དེ་ནས་དེ་རིང་ཡིན་ན་ད་ང་བལ་ཡུལ་ལ་དངོས་སུ་དེ་ནས་ད་ཐེངས་ཆེད་དུ་དེ་ནས་ཡོང་བ་དེ་ཡང་གཙོ་བོ་ཅིག་རོང་ཟོམ་བརྙན་འཕྲིན་དང་འབྲེལ་བའི་ཅིག་དེ་འདྲའི་གི་ཅིག་ལེ་ཚན་ད་ཅིག་སྐྱེས་བུ་དམ་པ་རྣམ་པ་དང་ནི་ཁོང་རྣམ་པ་ལ་ཅིག་དངོས་སུ་ཅིག་ཞལ་མཇལ་ནས་བཀའ་མོལ་ཞུ་ཡ་དེ་འདྲའི་གི་ལས་རིམ་ཞིག་གི་ཆེད་དུ་ཡོང་བ་ཡིན། ད་དེའི་ནང་ནས་དེ་རིང་ལྟ་བུ་ཞིག་ཡིན་ན་ཧ་ཅང་གལ་འགངས་ཆེན་པོ་ཞིག་དེ་དེ་ནི་ད་སྐྱབས་རྗེ་ནུབ་པ་རིན་པོ་ཆེ་མཆོག་དང་མཉམ་དུ་དེ་ནི་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ངོས་ནས་དེ་གི་གླེང་མོལ་ཞུ་ཡ་དེ་ཡིན། ད་དེ་འདྲ་བོ་ཡིན་ན་གཙོ་བོ་དེ་སྐྱབས་རྗེ་ནུབ་པ་རིན་པོ་ཆེ་མཆོག་ལྟ་བུ་ཞིག་ཡིན་ན་ཁོང་ད་ལྟའི་ཆ་ལ་དེ་ནི་ཅིག་ད་མཉམ་མེད་འབྲི་གུང་བཀའ་བརྒྱུད་ཀྱི་དེ་གི་ད་དེ་བསྟན་པའི་རྩ་ལག་ཆེན་པོ་ཞིག་ཡིན་པ་ཙམ་དུ་མ་ཟད། དེ་ནས་ཅིག་དགུང་ན་གི་བབ་ཀྱིས་ཡིན་ན་ཡང་ད་ཅིག་དགུང་ལོ་ཅུང་ཟད་མཐོན་པོར་ཡར་ཕེབས་སོང་བ་དེ་འདྲ་ཡིན་ན་ཡང་། ཡང་ཕྱོགས་གཞན་ཞིག་ནས་བསམ་བློ་བཏང་ན་དེ་གི་ད་ཀུན་མཁྱེན་བོད་པ་སྤྲུལ་སྐུ་གི་དེ་གི་དེ་ཞལ་སློབ་དེ་ར་ཆགས་ཀྱི་ཡོད་རེད། ད་ང་རང་འདྲ་བོ་ཅིག་ཡིན་ན་དེ་ད་ཅིག་སྤྱིར་སྔ་འགྱུར་རྙིང་མ་གི་བསྟན་པའི་རྗེས་འཇུག་ཅིག་དེའི་ཐོག་ནས་ཀྱང་ནི་དེ་ནི་ད་གསེར་རྟ་མཁན་ཆེན་པདྨ་ཆོས་དབྱིངས་ཁྱབ་བརྡལ་གྱི་ཅིག་སློབ་མ་ཞིག་ཡིན་པའི་ཆ་ནས་ད་མཁན་པོ་ཆོས་སྐྱབས་ཚང་གི་རྩ་བའི་བླ་མ་གཙུག་གི་ནོར་བུ་གཅིག་པོ་དེ་ད་བོད་པ་སྤྲུལ་སྐུ་རེད་དེ་ཡོད་རེད། ཁྱད་པར་དུ་འཇམ་མགོན་མི་ཕམ་རིན་པོ་ཆེ་གི་ཅིག་ཆོས་ཅིག་དམིགས་བསལ་གྱི་གྲུབ་མཐའ་གི་ངོས་ནས་བསམ་བློ་བཏང་ན་ཡང་ཡང་ཅིག་ད་དེ་གི་རྗེས་སུ་ཀླ་ཀླ་ཆོས་གྲུབ་དང་བོད་པ་སྤྲུལ་སྐུ་དེ་ཚོ་ཅིག་ད་གལ་ཆེ་ཤོས་དེ་འདྲ་ཆགས་ཀྱི་ཡོད་དེ་གི་ད་ལྟ་དངོས་སུ་ཞལ་བཞུགས་པ་ང་ཚོ་ཐད་ཀར་བཀའ་མོལ་ཞུས་ནས་དེ་འདྲའི་གི་དེའི་སྐོར་ལ་ད་བོད་པ་སྤྲུལ་སྐུའི་སྐོར་ལ་དེ་གི་བཅར་འདྲི་ཞུ་ཐུབ་ཡ་ཞིག་དེ་ཧ་ཅང་ཧ་ཅང་ཉུང་ཉུང་ཞིག་ད་དུས་ཚོད་ཀྱི་དབང་གིས་མེད་པའི་སྐབས་དེ་ལ་ད་དངོས་སུ་དེ་གི་སྐྱབས་རྗེ་ནུབ་པ་རིན་པོ་ཆེ་ལྟ་བུ་ཞིག་ཅིག་མཁས་གྲུབ་2་ལྡན་གྱི་སྐྱེས་བུ་དམ་པ་ཁོང་ལྟ་བུ་ཞིག་དེ་ཡང་དེ་གི་ཞལ་སློབ་རང་ཡིན་པ་ཞིག་ལ་དེ་ནས་གི་མཉམ་དུ་དེ་གི་ད་བཀའ་མོལ་ཞུ་ཡ་གི་གོ་སྐབས་ཐོབ་པ་དེ་ད་ཅིག་ང་ཚོ་རོང་ཟོམ་བརྙན་འཕྲིན་གྱི་ལས་ཀ་འདི་འགོ་བཙུགས་ནས་ཧ་ཅང་སྐལ་བ་བཟང་ཤོས་ཤིག་ཡིན་རིན་པོ་ཆེ། དེ་འདྲ་ཡིན་དུས་ད་དེ་རིང་གཙོ་བོ་དེ་དེ་གི་ད་འཇམ་མགོན་ཀུན་མཁྱེན་བོད་པ་སྤྲུལ་སྐུ་སྐུ་ཚེའི་སྨད་ལ་དངོས་སུ་ཕེབས་ཡ་གི་དེ་ནི་ས་ཆ་ད་འབྲི་གུང་ཉི་མ་ལྕང་ར་གི་བཤད་གྲྭ་དང་ནི་དེ་ནི་དེའི་སྐབས་སུ་བོད་པ་སྤྲུལ་སྐུ་གི་མཛད་པ་ད་སྐྱབས་རྗེ་རིན་པོ་ཆེ་མཆོག་གི་ཐུགས་དྲན་གྱི་དངོས་སུ་གང་ཡོད་པ་དང་ནི་དེ་ནི་རིན་པོ་ཆེ་མཆོག་ཉིད་དེ་གི་ད་ཅིག་དེ་ནས་བོད་པ་སྤྲུལ་སྐུ་བསྟེན་པའི་བརྒྱུད་རིམ་ལ་སོགས་པ་ད་གཙོ་བོ་གི་དེ་གི་བཀའ་མོལ་ཞུ་ཡ་གི་ཁ་བརྡ་གི་ནང་དོན་དེ་དེ་ཡིན། དེ་ནས་ཐོག་མར་ད་རིན་པོ་ཆེ་མཆོག་གིས་ང་ཚོ་གི་དེ་གི་གསོལ་བ་བཏབ་པ་དེ་དང་ལེན་གནང་བ་བཀའ་དྲིན་ཆེ་ཞུ་གི་ཡོད་རིན་པོ་ཆེ། དེ་ནས་རིན་པོ་ཆེ་ད་ཅི་ཁྱེད་ཀྱི་གཙོ་བོ་དེ་ཞུ་ཡ་དེ་ད་འདི་དེབ་ཀྱི་ནང་ལ་སྤྱིར་བཏང་གི་འཁོད་འདུག་ཡིན་ན་ཡང་ད་འབྲི་གུང་ཉི་མ་ལྕང་ར་གི་བཤད་གྲྭ་ཟེར་བ་ཞིག་ཡོད་རེད་བ་ལ། ང་ལུམ་མདོ་ན་ཡོད་དུས་དང་ད་ལྟའི་སྐབས་སུ་ཡང་རྗེས་སུ་བོད་པ་སྤྲུལ་སྐུ་འབྲི་གུང་ཉི་མ་ལྕང་ར་ཟེར་བ་དེ་ལ་ཕེབས་སོང་རེད་ཟེར་བ་ཞིག་དེ་འདྲ་ཞིག་གོ་རེད་ད། མ་གཏོགས་དེ་ལས་རྒྱ་ཆེན་པོ་འདྲ་བོ་གང་ཡང་འགོ་ཚུགས་ཡོད་མ་རེད་རིན་པོ་ཆེ་དེའི་སྐབས་སུ། དེ་འདྲ་ཡིན་ན་དེ་རིན་པོ་ཆེ་ངོས་ནས་འདིའི་སྐོར་ལ་ད་ཅིག་དང་པོ་ཉི་མ་ལྕང་ར་བཤད་གྲྭ་དེ་ག་དུས་བཙུགས་པ་དང་དེའི་སྐོར་ལ་ཅིག་གསུང་རོགས། ལགས་སོ། ས་གསུམ་འགྲོ་བའི་གཉེན་དང་སྐྱབས་གཅིག་པུ། ཐུབ་དབང་ཆོས་ཀྱི་རྒྱལ་པོའི་བསྟན་པ་འདི། བཤད་དང་སྒྲུབ་པའི་སྒོ་ནས་འཛུགས་མཛད་པ། བསྟན་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ད་དེ་རིང་འདི་མཁན་རིན་པོ་ཆེ་བཀྲ་ཤིས་ཚེ་རིང་ནས་ཆིབས་བསྒྱུར་གནང་། ཨ་ནི་ད་ང་ལ་ཡང་བཅར་འདྲི་ཁ་ཤས་ཤིག་གནང་གི་ཡིན་གསུང་གི་འདུག་རྩ་བའི་ང་རའི་ངོས་ནས་ཞུས་པ་ཡིན་ན་དེ་འདྲའི་གི་ཅིག་ལོ་ནའི་བབ་རེད། སོ་སོ་ཅིག་ཤེས་ཡོན་རེད། ཁ་ས་སྤྱི་སྟེང་ནས་དེ་འདྲའི་གི་བཅར་འདྲི་གནང་སའི་ཡུལ་རེད་པ་ཅིག་དང་བཅར་འདྲི་བྱེད་འོས་པ་ཅིག་ཅང་མ་རེད་དེ། ད་ཡིན་ན་ཡང་བོང་བ་གསེར་གཟིགས་ཀྱི་ཐོག་ནས་ད་ངས་ཅིག་རྩ་བའི་བླ་མ་དང་བླ་མ་ཡིད་བཞིན་ནོར་བུ། ད་དེ་འདྲའི་ཕུག་རོན་མདོ་སྔགས་བསྟན་པའི་ཉི་མ་ཞལ་མཇལ་གསུམ་ཐོས་མྱོང་ངས། ཨ་ནི་ཅིག་གདམས་ངག་གི་བདུད་རྩི་ཉམས་སུ་མྱོང་ཐུབ་པ། ད་དེ་འདྲའི་གི་ཅིག་ད་སྐལ་བ་བཟང་པོ་ཐོབ་པའི་གོ་སྐབས་ཅིག་གི་ད་ཅིག་མི་ཐེབས་ཆག་ཅིག་རེད་དེ། ཡིན་ན་ཡང་ད་ཁོ་ཅིག་ག་རེ་ཟེར་བ་རེད་ད། དེ་མཐོང་ཆེན་པོ་རེད་ཅིག་བརྩིས་གནང་རྗེས་ད་དེ་རིང་ཁ་སང་རིན་པོ་ཆེ་ད་སྐུ་དྲུང་རིན་པོ་ཆེ་ནི་ཞི་བར་གཤེགས་ཚར་རེད། ཨ་ནི་དེའི་རྗེས་སུ་ཞུགས་པའི་ད་ཅིག་ཁོང་གི་སློབ་བརྒྱུད། ཨ་ནི་མཁན་པོ་ཟླ་ཟེར་ལ་སོགས་པ་དང་དེ་འདྲའི་ཁོང་རྣམ་པ་ད་མང་པོ་ཅིག་ཞི་བར་གཤེགས་ཚར་ཡོད་ས་རེད། ད་དེ་འདྲ་ཡིན་དུས་ད་ང་ཅིག་ད་ལྟ་གསོན་པོར་གནས་བསྡད་པ་ང་ཡོད་དུས་ང་ལ་ཅིག་དེ་འདྲའི་གི་བཀའ་འདྲི་ཅིག་གནང་ཡག་གི་གོ་སྐབས་ཅིག་གནང་བ་དེ་ད་ང་རའི་ཅིག་སྐལ་བ་བཟང་པོ་རེད་བསམ་པ་རེ་ཅིག་འདུག་ག་རེ་ཟེར་ན། ད་ཕུག་རོན་རིན་པོ་ཆེ་གི་འབྲི་གུང་ཕྱག་ཕེབས་པ་དང་ཨ་ནི་དེ་འདྲའི་གི་གནས་ཚུལ་དེ་གའི་ཏོག་ཙམ་ཏོག་ཙམ་ཕྲ་ལ་ཕྲན་བུ་གི་སོ་སོའི་དྲང་པོའི་ལམ་ནས་རེད་པ། ད་ཅིག་སྐྱག་རྫུན་མ་ཡིན་པར་དྲང་པོ་དྲང་བཞག་ཅིག་ཞུ་དགོས་ཀྱི་རེད་པ། དེ་ཞུས་པ་ཡིན་ན་ཅིག་ནི་བླ་མའི་སྐུ་གསུང་ཐུགས་ཀྱི་ད་འཕྲིན་ལས་ལ་ཡང་ཕྲ་ལ་ཕྲན་བུ་གི་ ཞབས་ཏོག་རིན་པོ་ཆེ་རེད་བསམ་པ་ཅིག་དེ་འདྲ་ཞིག་འདུག་འདི་འདྲ་གི་དེ་རིང་འདུག་བཀའ་གནང་བ་དེ་དཔེ་དགའ་པོ་བྱུང་། ཨ་ནི་ད་ཅིག་མཁན་རིན་པོ་ཆེ་ཡིན་ནའི་རྩ་བའི་ཞལ་དངོས་སུ་མཇལ་ད་རེས་ཐེངས་དང་པོ་རེད། དེ་རེད། དེ་ཡིན་ན་ཡང་ཅིག་གླེང་སྟེགས་ཐོག་ནས་གསུང་ཐོས་མྱོང་། ཨ་ནི་ད་ག་ནང་བཞིན་གྱི་རོང་ཟོམ་གླེང་སྟེགས་དེ་དཔེ་དངོས་གནས་ཅིག་ཐོག་མར་འགོ་བཙུགས་ཡོང་དུས་ནས་སྐྱབས་འགྲོ་ནས་བྱས་ཅིག་སྐྱབས་འགྲོ་སྒྲ་དབྱངས་ཀྱི་ཐོག་ནས་ཨ་ནི་ཆོས་ཀྱི་དེ་དྲིལ་བསྒྲགས་རེ་བ་གནང་ཡག་རེད། དེ་འདྲ་ཡིན་དུས་ཨ་ནི་ལྷག་པར་དུ་ཅིག་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། ཨ་ནི་ལྷག་པར་དུ་ཅིག་ང་རང་ཚོ་ནང་བསྟན་གྱི་བོད་བརྒྱུད་ནང་བསྟན་གྱི་དེ་འདྲའི་ཐོག་ལ་ཡ་ད་འཛམ་བུ་གླིང་ལ་ཡ་འཛམ་གླིང་ཤར་ནུབ་གང་ས་ལ་ཅིག་ཕར་ཁྱབ་གདལ་གནང་ཡག་ལ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་དེ་ལ་སྙིང་ཐག་པ་ནས་ཨ་ནི་ཅིག་མཁན་རིན་པོ་ཆེ་བརྒྱུད་ནས་རོང་ཟོམ་གླེང་སྟེགས་ཀྱི་ཕྱག་ལས་གནང་མཁན་ཐམས་ཅད་ལ་ད་བོད་ཤིང་འབྲུག་ལོ་ལོ་གསར་པ་ཚེས་ཡོང་གི་ཡོད་རེད། དེ་འདྲའི་གི་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡག་དང་། ཨ་ནི་གླེང་སྟེགས་གཟིགས་མཁན་ཐམས་ཅད་ལ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡག་ཡིན། ཐ་མ་དེ། ལགས་སོ་ལགས་སོ། འདི་འདྲ་ཡིན་དུས་ད་མི་མཁན་རིན་པོ་ཆེ་དེ་རིང་འདིར་ཕེབས་པ་དེ་ང་གཉིས་ཅིག་བཀའ་མོལ་འདྲ་བོ་ཞིབ་ཕྲ་ཡོང་དུས་ལས་སྨོན་ལམ་གྱི་འབྲེལ་བ་ཤུགས་ཆེན་པོ་ཅིག་རེད་འདུག་ད་དེ་འདྲ་ཡིན་དུས་མཁན་རིན་པོ་ཆེ་ད་གཙོ་བོ་མཁན་པོ་ཆོས་སྐྱབས་ཀྱི་ཞལ་སློབ་རེད་པ་རེད་འདུག་ག་དེ་འདྲ་ཡིན་དུས་རེད་ལ། ད་ཕུར་སྤྲུལ་རིན་པོ་ཆེ་གི་ད་ཞལ་སློབ་ཀྱི་ནང་ནས་མར་བརྒྱུད་པ་ཅིག་རེད་འདུག་ད་ནི་ང་རང་ཅིག་ཕུར་སྤྲུལ་རིན་པོ་ཆེ་གི་ད་ཞལ་གྱི་བདུད་རྩི་མྱོང་མྱོང་བ་ཅིག་ཡིན་དུས་ད་སློབ་མ་འདྲ་བོ་བྱེད་དུས་ང་གཉིས་ཆོས་གྲོགས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་ཅིག་ད་ལོ་ན་ཚོད་ཐོག་ནས་ཧེ་བག་རེ་བཟོས་ཡོད་རེད་དེ། ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་རེད། ཆོས་ལུགས་ཀྱི་བརྒྱུད་པ་ནས་བྱས་པ་ཡིན་ན་མི་ཆོས་གྲོགས་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་དེ་རྗེས་ལ་ད་ང་རང་ངོས་ནས་རྒྱུན་དུ་ཅིག་སོ་སོའི་ཉམས་ལེན་རེད། དེ་འདྲའི་གི་ཐོག་ལ་སེམས་ཀྱི་ཉམས་ལེན་རེད། དེ་འདྲའི་ཐོག་ལ་གཙོ་བོ་ཅིག་སྐྱབས་བཅོལ་ས་ཟེར་ནའི་འདྲ། བཀའ་སློབ་ཞུ་ས་འདྲ་བོ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་རེད། དེ་འདྲ་ཡིན་དུས་མཁན་རིན་པོ་ཆེ་སྐྱབས་རྗེ་མགར་ཆེན་རིན་པོ་ཆེའི་ཞབས་ལ་གཏུགས། ཞལ་སློབ་དེ་འདྲ་རེད་འདུག་དེ་འདྲ་ཡིན་དུས་ད་ང་ཚོ་དངོས་གནས་ཆོས་གྲོགས་འདྲ་བོ་རེད། དེ་འདྲ་ཡིན་དུས་ད་ང་རང་ཅིག་དེར་ཆོས་གྲོགས་དང་ཆོས་གྲོགས་ནང་ཚུད་ཞལ་མཇལ་རེ་དེ་འདྲའི་གི་ཅིག་དགའ་བ་རེ་ཅིག་འདུག་དེ་ཡིན་དུས་ད་ང་རང་ཅིག་ད་དྲང་པོ་དྲང་བཞག་རེ་བོ་ཕར་གསལ་པོ་ཞུ་བསམ་གྱི་འདུག་ལགས་སོ། དེ་ཡིན་དུས་ད་ང་རའི་ངོས་ནས་ཅིག་ཐོག་མར་ང་རའི་ལོ་རྒྱུས་འདྲ་བིག་ཙམ་ཞུས་པ་ཡིན་ད་རེད་པ། ད་ཡང་ལགས་སོ། ངའི་མིང་ལ་ཡ་འབུས་པ་དཀོན་མཆོག་བསྟན་འཛིན་ཟེར་གྱི་ཡོད་རེད། ལགས་སོ། ཨ་ནི་ཅིག་སྐྱེས་ས་ནི་འབྲི་གུང་། འབྲི་གུང་གི་ད་ལྟ་ཅིག་འབྲི་གུང་ས་གནས་ལ་སྐྱེས་པ་རེད། ཨ་ནི་ལགས་སོ། དེ་འདྲའི་གི་ཐོག་ནས་ད་1942་ལོ་ལ་སྐྱེས་པ་རེད། ད་དེ་འདྲའི་བྱས་ནས་ད་ལྟ་ལོ་82་འདྲ་བོ་སླེབས་འགྲོ་གི་ཡོད། ལགས་སོ། ཨ་ནི་དེ་འདྲ་ཡིན་དུས་ད་ང་ཆུང་ཆུང་སྒང་ལ་ཅིག་འབྲི་གུང་སྐྱབས་མགོན་ཞི་བའི་བློ་གྲོས་ཀྱིས་ཕྱག་རྟགས་གནང་ནས་འབྲི་གུང་ནུབ་པ་སྤྲུལ་སྐུ་ཟེར་མཁན་ཅིག་གི་མིང་རེ་བོ་ཅིག་གནང་རེད། དེ་ལགས་སོ། གནང་ནས་ཨ་ནི་ཅིག་བླ་མའི་མིང་རེ་ཅིག་འཁྱེར། ཨ་ནི་ལོ་6་ཙམ་ནས་ཡང་དགོན་པ་ལ་ཆོས་ཞུགས་འདྲ་བོ་བྱས། ཨ་ནི་དགེ་རྒན་གྱི་རྩ་ནས་ཅིག་ཡི་གེ་བསླབ་ཡག་དང་དགོན་པའི་ཆོ་ག་ཆོས་སྤྱོད་ལ་བསླབ་ཡག་དེ་འདྲའི་རེ་བོ་བྱས་པ་རེད། དེ་ནས་བྱས་ནས་ངའི་རྒན་ལགས་དེ་ང་ལོ་13་ཙམ་ནས་ངའི་དགེ་རྒན་དགོངས་པ་རྫོགས་པ་རེད། ཨ་ནི་ལགས་སོ། དགོངས་པ་རྫོགས་ནས་ཨ་ནི་དེ་འདྲའི་ཅིག་སྐབས་ལ་དེ་ནས་ང་ད་མ་འབྲི་གུང་ཉི་མ་ལྕང་ར་ལ་ཡ། ཨ་ནི་ད་དེ་འདྲའི་བཤད་གྲྭ་ལ་ཡ་མ་ཅིག་སློབ་སྦྱོང་བྱེད་ཡག་གི་འདུན་པ་རེ་བོ་བྱུང་། ཨ་ནི་དེ་འདྲའི་ཅིག་དེ་དུས་ནང་ནས་མ་མི་གས་སྐྱེས། ཨ་ནི་དེ་བྱས་འབྲི་གུང་ཉི་མ་ལྕང་ར་སླེབས་རེད། ད་དེ་འདྲ་ཡིན་དུས་ད་འབྲི་གུང་ཉི་མ་ལྕང་ར་ཟེར་མཁན་དེ་ག་རེ་ཟེར་ན། ད་འབྲི་གུང་ཁུལ་ལ་བྱུང་ནས་ད་བཤད་གྲྭ་ཐེངས་དང་པོ་རེ་དེ་རེད་འདུག་ཨོ་ལགས་སོ། ད་སྔར་ནས་ད་ཅིག་དེ་འདྲའི་གི་རྩ་བའི་ད་མི་ཐོས་བསམ་གྱི་བཤད་གྲྭ་མེད་པ་ད་མ་རེད་དེ། ད་ཡིན་ནའི་གདན་ས་མཐིལ་ལ་སོགས་པ་དེ་ཚོ་ལས་ཅིག་གཞུང་ལུགས་ཀྱི་སྤྱི་དང་སྔ་མོ་འབྲི་གུང་སྐྱོབ་པའི་སྐབས་ནས་དབྱར་ཆོས་དང་དགུན་ཆོས་ཟེར་ནས་དེ་འདྲའི་གི་ཅིག་ཐོས་བསམ་སྒོམ་གསུམ་གྱི་ད་བྱ་བཞག་མེད་པ་མ་རེད་དེ། རྒྱ་ཆེན་པོ་ཡོད་ཐག་ཆོད་རེད། ད་རེད་དེ་ཡིན་ནའི་བར་སྐབས་ཅིག་ལ་ང་རང་ཚོ་ད་ཅིག་ཡང་བཤད་གྲྭ་བཤད་གྲྭ་ཟེར་མཁན་ཅིག་དེ་རིང་ཁ་སང་སློབ་གྲྭའི་འགྲོ་སྟངས་འདྲ་པོ་བྱས་རྗེས་ཨ་ནི་ལོ་5་ཡིན་ནའི་ལོ་10་ཡིན་ནའི་རེད། དེ་འདྲས་བྱས་ཡང་གཞུང་སློབ་སྦྱོང་བྱེད་ཡག་ཅིག་ཡོད་རེད་པ། ལགས་སོ། དེ་འདྲས་བྱུང་མི་འདུག་དེ་མེད་པ་ཡིན་དུས་ད་ཐོག་མ་ད་ལྟ་འབྲི་གུང་སྐྱབས་མགོན་ཞི་བའི་བློ་གྲོས། ལགས་སོ། གདན་རབས་34་པ། ལགས་སོ། ལགས་སོ། ཨ་ནི་སྐྱབས་མགོན་ཞི་བའི་བློ་གྲོས་དེ་ཁམས་ལ་ཕེབས་པ་འདྲ་འདུག་ཨང་། ཁམས་ནང་ཆེན་ལ་ཕེབས། ལགས་སོ། ལགས་སོ། ཨ་ནི་ཁམས་ནང་ཆེན་སྔོན་ཆད་དུ་བ་ཕེབས་དུས་ཨ་ནི་སྐྱབས་མགོན་ཞི་བའི་བློ་གྲོས་ཀྱིས་ད་ཁོ་རང་དགོངས་པ་ལ་ཡ་ཅིག་འབྲི་གུང་དེ་དེ་འདྲའི་བཤད་གྲྭ་ཅིག་དགོས་ཀྱི་འདུག་དགོངས་པའི་དགོངས་པ་ཡོད་ས་རེད། ལགས་སོ། དེ་ཡོད་དུས་ད་སྤྱི་བཏང་གི་དེ་དུས་ཁམས་སྔོན་ཆད་ལ་ཨ་ནི་མཁན་པོ་ཞལ་དཀར་རིན་པོ་ཆེ་གི་རྫོགས་ཆེན་ཤྲཱི་སིང་ཧ་གི་དེ་བཤད་གྲྭ་དེ་ཡོད་ས་རེད་པ། ཨོ་རེད་རེད། དེ་ཡོད་པ་འདྲ། རེད་རེད། དེ་ཡོད་པ་ཡིན་དུས་ཨ་ནི་དེའི་ཐོག་ལ་ཡ་སྐྱབས་མགོན་ཞི་བའི་བློ་གྲོས་ཀྱིས་མར་གསོལ་དཔོན་ཅིག་ཆེད་མངགས་བཏང་ནས་དེ་ལ་ཡ་ཆེ་རིགས་དེ་གི་གནང་བྱས་ཨ་ནི་ད་མཁན་པོ་ཞལ་དཀར་རིན་པོ་ཆེ་ཡ་ འབྲི་གུང་ཅིག་ཕེབས་རོགས་གནང་། དེ་འདྲས་སུ་གསོལ་བ་བཏབ་གནང་འདུག་ག་ལ། དེ་འདྲས་གསོལ་བ་བཏབ་གནང་དུས་ད་དེའི་ཁ་ཐུག་དེ་མཁན་པོ་ཞལ་དཀར་རིན་པོ་ཆེ་གིས་ད་མི་སྒེར་དེ་དུས་བཤད་གྲྭའི་ཕྱག་ལས་རྒྱ་ཆེན་པོ་ཡོད་ས་རེད། ལགས་སོ། ཨ་ནི་སློབ་ཚོགས་མང་པོ་བྱས་ཨ་ནི་སྐུ་ནས་ཡར་ཙམ་ཕེབས། རེད། དེ་འདྲས་ཀྱི་བབ་ལ་བསྟུན་ནས་ཡར་འབྲི་གུང་ལ་ཕེབས་ཐུབ་མི་འདུག་ཨོ་ལགས་སོ། ཕེབས་མ་ཐུབ་ནས་ཡར་ཨ་ནི་ད་འབྲི་གུང་ལ་ཡར་ཅིག་མ་འོངས་པར་བཤད་སྒྲུབ་ཀྱི་བསྟན་པ་དར་སྤེལ་ཡོང་བའི་ཐུགས་སྨོན་གནང་གི་ཡིན། ཨ་ནི་ཁོ་རང་མེད་ནས་ཁོ་རང་དང་འདྲ་བ་ཅིག་ཡར་ཨ་ནི་སྐུ་ཚབ་ཅིག་བཏང་གི་ཡིན་གསུངས། ལགས་སོ། དེ་འདྲའི་རེ་བ་ཅིག་ཆེ་རིང་འབྱོར་འདྲ་ལ། ལགས་སོ། དེ་འབྱོར་རེད་ཟེར་གྱི་འདུག་ལགས་སོ། ད་མ་གཞི་འདི་དེབ་འདི་ནང་ལ་གཟིགས་དང་དེའི་ནང་ལ་ཞིབ་ཕྲ་ཡོད་རེད། ལགས་སོ། ཨ་ནི་མཁན་རིན་པོ་ཆེ་ཞིབ་ཕྲ་གཟིགས་རོགས་གནང་རེད་བ་ལ། ལགས་སོ་ལགས་སོ། དེ་འདྲའི་རེ་རེད་འདུག་ད་ཡང་བརྒྱུད་རིམ་ཞིབ་ཕྲ་ཞིབ་བཤད་ཀྱི་བསྡད་ན་ཡང་དུས་ཚོད་འདང་གི་མ་རེད་བ་ལ། ལགས་སོ་ལགས་སོ། བྱས་ཙང་ལགས་སོ། དེ་དེ་འདྲའི་རེད། ལགས་སོ། དེ་བྱུང་ནས་ད་དེ་ནས་དེ་ཆགས་འདུག་ག་ལ། ད་ལྟ་ག་རེ་ཟེར་རེད་བ་ནི། ཞི་བའི་བློ་གྲོས་ཡར་ཕེབས་ཚར་ནས་ད་དེ་འདྲའི་ཅིག་ལ་ཡ། དེ་བྱུང་འདུག་ད་འབྲི་གུང་ཉི་མ་ལྕང་རའི་བཤད་གྲྭ་ཚུགས་ཡག་གི་ཅིག་ད་རྒྱུ་རྐྱེན་རེད་བ། རྟེན་འབྲེལ་དེ་ག་ནས་བྱུང་རེད་ཟེར་ན། དེ་དུས་ཁམས་ངོས་ཕྱོགས་ལ་ཡ། ད་བོད་ཀྱི་འདི་ནས་མ་དེ་ཡོད་ས་འདྲ། སྡེ་དཔོན་ཁྱུང་རམ་ཟེར་མཁན་ཅིག་ཨོ་ལགས་སོ། བྱུང་རེད་འདུག་བ། སྡེ་དཔོན་ཁྱུང་རམ་བྱུང་ནས་ད་སྡེ་དཔོན་ཁྱུང་རམ་དེ་ཁམས་ངོས་ཕྱོགས་ལ་མར་དམག་བརྒྱབ། དེ་ནས་སྡེ་དཔོན་ཁྱུང་རམ་གྱི་མུ་ག་མ་ཁམས་ལ་ཅིག་སྡེ་དགེ་དགོན་ས་རེད། དགོན་པ་རྫོགས་ཆེན་དགོན་པ་སྡེ་དགེ་དགོན་པ་རེད། དེ་འདྲའི་ཅིག་མེ་རྒྱག་ཡག་གི་འཆར་གཞི་འདྲ་པོ་བྱས་པས་ཅིག་དེ་བྱུང་ར། དེ་འདྲའི་བྱུང་དུས་དེ་གས་དེ་ཨེ་ནི་གཞུག་གུ་མཁན་པོ་ཞལ་དཀར་བཀའ་སློབ་གནང་ནས་བཀག་སྡོམ་ཐུབ་པ་འདྲ་བ། དེ་ནས་དེ་བྱས་འདུག་ད་འདི་ད་ལྟ་འདི་ང་ཚོ་འདི་ནང་ལ་ད་ངས་འདི་རྒྱུས་མེད་དེ་ང་ཡང་ད་ལྟ་མཁན་པོ་རྟོགས་གྲོལ་གསུངས་སོང་བ་དེ་ལོ་རྒྱུས་དེ། ལགས་སོ། འོ་ད་དེ་བྱེད་དུས་དེ་ནི་སྡེ་དཔོན་ཁྱུང་རམ་གྱི་དེ་ནང་ག་རེ་ཟེར་གི་འདུག་བ་ལ། མཁན་པོ་ཞལ་དཀར་མཇལ་རེད་ས། མཁན་པོ་ཞལ་དཀར་མཇལ་དུས་དང་པོ་ད་མི་ཁོ་རང་སྡེ་པ་གཞུང་གི་སྐུ་ངོ་རེད་བ། རེད་རེད། ཅིག་ད་སྐུ་དྲག་གི་ཅིག་སྤོབས་ཉམས་རེ་བ་ཡོད་རེད་བ། རེད་བ་རེད། དེ་མཐོ་པོ་རེ་ཅིག་ག་དེ་བསྡད་བྱས་ཨེ་ནི་ཡི་གེ་ཅིག་འདྲ་འདྲ་ཉུང་ཉུང་རེ་བྱས་བསྡད་ག་བྱས་པ་འདྲ་འདུག་བ། ད་དེ་ནས་ཨེ་ནི་མཁན་པོ་ཞལ་དཀར་མར་ཅིག་བཀའ་སློབ་གནང་དུས་དེ་ནས་ལས་རྒྱུ་འབྲས་ཀྱི་འགྲོ་སྟངས་དང་དེ་གས་ཅིག་གསུངས་དུས་དེ་ནས་ཁོ་སེམས་ཀྱི་གཏིང་ནས་དད་པ་སྐྱེས་ནས། དེ་ནས་མར་བབས། དེ་ག་ནས་མར་བབས། ཕྱག་དེ་ཚོ་འཚལ། དེ་ནས་དཔེ་ཁོ་རང་འགྱོད་བཤགས་བྱས་བཤགས་པ་ཕུལ་བྱས་འདུག་ག་ད་དཔེ་དེ་འདྲའི་གི་དེ་ཅིག་འདུག་ད་ནི་དེ་ནས་ད་ཁྱེད་རང་འགྱོད་པ་བཤགས་ཡག་སྡིག་པ་བཤགས་ཡག་གི་ཆེད་དུ་ཨེ་ནི་དེ་བྱེད་དགོས་རེད། ཁྱེད་རང་སྒྲུབ་གྲྭ་ཅིག་དང་བཤད་གྲྭ་ཅིག་བཙུགས་དགོས་རེད་གསུངས་འདུག་ག་ལགས་སོ། གསུངས་ནས་ད་ཨེ་ནི་གཞུག་གུ་དེ་དེ་བྱེད་དུས་ཐོག་མར་ད་ལྟ་ད་མཁན་པོ་ཞལ་དཀར་རིན་པོ་ཆེ་གི་ཞལ་སློབ་རེད་བ། ད་ལྟ་དེ་ཆུ་ཀླུང་ནང་ལ་བཞུགས་པའི་འབྲི་གུང་ར་ཧོར་ཆོས་གྲགས་ཞུ། ར་ཧོར་ཆོས་གྲགས། ར་ཧོར་ཆོས་གྲགས་ཡོད་རེད་བ། ལགས་སོ་ལགས་སོ། ར་ཧོར་ཆོས་གྲགས་འདི་ན་སྐུ་པར་ཡོད། ཨ་འདུག་འདུག་འདུག་ད་ ར་ཧོར་ཆོས་གྲགས། རེད། ར་ཧོར་ཆོས་གྲགས། ར་ཧོར་ཆོས་གྲགས་ཞུ་བ་རེད། ལགས་སོ། ར་ཧོར་ཆོས་གྲགས། དེ་དུས་ན་ཡང་མཁན་པོ་ཞལ་དཀར་དེ་ནང་འདྲ། ར་ཧོར་ཆོས་ ཆོས་གྲགས་རྣམ་པ་བཞི་ཟེར་གི་འདུག་ལགས། ད་དེ་ཡང་ག་སང་ལ་ཆོས་གྲགས་ཟེར་དེ་མང་པོ་ཅིག་ཡོད་རེད་བ། གཅིག་འདུག་ལགས་སོ། དེ་ནང་ནས་ར་ཧོར་ཆོས་གྲགས་གཅིག་རེད་བ། ར་ཧོར་དེ་རེད། ར་ཧོར་ཆོས་གྲགས་དེ་ནང་ནས་ར་ཧོར་ཆོས་གྲགས་ཡང་བཤད་གྲྭའི་མཁན་པོའི་ཚུལ་དུ་ཁོང་ཕེབས་རྒྱུ་བྱས། ཨ་ནི་དེ་ནས་ད་ཁོང་གིས་དེ་འདྲ་ཡང་བཤད་གྲྭ་ཞིག་བཙུགས་ཡག་གི་འཆར་གཞི་འདྲ་པོ་བྱས། ད་དེ་དུས་སྒྲུབ་གྲྭ་ཅིག་བཙུགས་ཡག་འཆར་གཞི་ཡོད་པ་འདྲ། དེ་ཡང་མཁན་པོ་ཞལ་དཀར་རིན་པོ་ཆེ་ཞལ་སློབ་བླ་མ་ཆོས་བཟང་རིན་པོ་ཆེ་ཞུ་མཁན་ཅིག་ད་གནང་འདྲ། ལགས་སོ། དེ་གཞུག་གུ་འབྲི་གུང་གསེར་རི་རོང་ཟེར་མཁན་དེ་བཞུགས་པ་རེད་ཟེར་གྱི་འདུག་ད་དེ་ངས་ཆུང་ཆུང་སྒང་ནས་གཅིག་ཁྱུག་ཙམ་མཇལ་ཡོད་མེད་ཀྱི་བསམ་བློ་འཁོར་གྱི་མ་གཏོགས་ཅང་དངོས་སུ་ཞལ་མཇལ་མ་མྱོང་། ད་ལགས་སོ། བླ་མ་ཆོས་གྲགས་རིན་པོ་ཆེ་ངས་མཇལ་མྱོང་རེད། ལགས་སོ། ཞལ་མཇལ་གསུང་ཐོས། རིན་པོ་ཆེ་སྐུ་མདུན་ནས་བཀའ་ཆོས་ཞུས་མྱོང་། འོ་དེ་འདྲས་བྱས་འདུག་ས་རེད། ཨ་ནི་དེ་བླ་མ་ཆོས་གྲགས་རིན་པོ་ཆེ་གིས་ཁྱུང་རམ་ལ་དེ་གསུངས་འདུག་ཨ་ལ་སྡེ་དཔོན་ཁྱུང་རམ་ལ་ད་ཁྱེད་རང་གཏན་ཁྱིམ་པ་ཅིག་རེད་ཟེར། ཨ་ནི་ཅིག་དེ་འདྲའི་སྐུ་དྲག་ཅིག་རེད། མི་ཚང་ཁྱིམ་པ་ཅིག་གིས་བཤད་གྲྭ་རྒྱུན་སྐྱོང་ཐུབ་ཟེར་མཁན་དེ་ཁག་པོ་རེད་ཟེར། ད་འབྲི་གུང་སྐྱབས་མགོན་ཞི་བའི་བློ་གྲོས་ཀྱིས་བཤད་གྲྭ་ཅིག་བཙུགས་ཡག་དགོངས་གཞི་གནང་གི་ཡོད་རེད་ཟེར། ཁྱེད་རང་གིས་ཅིག་མཐུན་རྐྱེན་ག་རེ་ཡོད་པ་དེ་གས་དེ་འབྲི་གུང་སྐྱབས་མགོན་ལ་ཡར་ཕུལ། ཨ་ནི་ཁྱེད་རང་དེ་ཡར་བཤད་གྲྭ་ཡར་དུ་བ་ཡར་ཞབས་ཕྱི་ག་རེ་ཞུ་ཐུབ་ཀྱི་འདུག་ན་ཁྱེད་རང་ཞུས། དེ་བྱས་ན་ཨ་ནི་དགེ་འདུན་གྱི་སྡེ་ཅིག་ཡོང་གི་རེད། དགེ་འདུན་གྱི་སྡེ་ཅིག་ཡོང་ན་ཨ་ནི་གཞི་ནས་མར་ག་ལེ་ག་ལེ་བྱས་བཤད་གྲྭ་དེ་རྒྱུན་སྐྱོང་ཐུབ་འགྲོ་གི་རེད། དེ་མ་གཏོགས་ཁྱེད་རང་གཅིག་པོ་གཅིག་གི་སྐུ་དྲག་ཅིག་གི་བཤད་གྲྭ་བཙུགས་པའི་ཁུངས་ཟེར་ན་ཁྱོད་ཁག་པོ་རེད་གསུངས་འདུག་ཨ་ལ། དེ་དངོས་གནས་རེད་རེད་བ་ལ། དེ་རེད། དཔེ་མི་སྲིད་གཟིགས་རྒྱང་རིང་པོ་གི་ལམ་སྟོན་རེད། དེ་བྱེད་དུས་ཨ་ནི་མི་སྡེ་དཔོན་ཁྱུང་རམ་གྱིས་འབྲི་གུང་ཉི་མ་ལྕང་རའི་སྒོའི་སྒོ་ཆེན་དེ་ཚོ་རེད་བ་ལ། དེ་གའི་ཐམས་ཅད་སྡེར་ཁའི་གསེར་ཚག་ཟེར་མཁན་དེ་རེད། ལྕགས་ལ་ཡ་ཨེ་ནི་ཚག་བརྒྱབ་ནས་ཨོ་ཡོད་རེད། ཡ་གསེར་བྱུག་བཞག་པ་དེ་རེད་འདུག་བ། སྡེར་ཁའི་གསེར་ཚག་དངུལ་ཚག་ཟེར་ཡོང་བ་ལ། ཡོད་འདུག་འདུག་ཨོ་གསེར་ཚག་དེ་འདྲས་རེད། དེ་འདྲས་བྱས་ནས་དཔེ་དུག་དུག་ངས་ཐོག་ཡ་སྒང་གི་དུག་དང་དེ་གའི་ཐམས་ཅད་སྡེ་དགེ་དེ་ནས་ཡ་འཁྱེར་ཡོང་འདུག་བ། འཁྱེར་ཡོང་། སྡེ་དཔོན་ཁྱུང་རམ་མཛད་རྗེས་ཆེན་པོ་རེད་མི། ཨོ་ལགས་སོ། ཨ་ནི་ཁོ་རང་གིས་དེ་རོགས་རམ་ར་བ་ཞུས། ཨ་ནི་འབྲི་གུང་ཉི་མ་ལྕང་ར་ལ་ཡ་གཞུང་ཆེན་13གྱི་པར་ཤིང་བརྐོས། ཨོ་ལགས་སོ། ཨ་ལས། ཨ་ནི་ད་ག་ནང་བཞིན་ད་སྡེ་དཔོན་ཁྱུང་རམ་ཁོ་རང་སྡིག་པ་ག་ཅི་བསགས་རག་འདུག་བ། སྡིག་བཤགས་ཡང་ཡག་པོ་ སྡིག་བཤགས་ཡོད་རེད། ད་སྡིག་བཤགས་དེ་ལ་ཡ་ག་རེ་ཟེར་ན་ ཉི་མ་ལྕགས་རི་ལ་ཡ་སྔོན་མ་དེ་ཅིག་ཚོགས་ཡོད་རེད། བཤད་གྲྭ་ལ་ད་ལྟ་ཀ་གླིང་ཞི་ཁྲོ་ཅིག་དཀར་མོ་ཞི་ཁྲོ། ཀ་གླིང་ཞི་ཁྲོ། ཀ་གླིང་ཞི་ཁྲོ་ཉི་མ་བདུན་ཞིག་ཚོགས་རེད། དེ་འདན་མ་ཁྱུང་རབ་ཀྱི་སྡིག་བཤགས་ཀྱི་ཚོད་དེ་རེད། ད་དེ་འོ་འདུག་སེ་བྱས་ཡོད་རེད། ད་དེ་འདྲས་བྱས་ད་འབྲི་གུང་ཉི་མ་ལྕགས་རི་དེ་བྱས་ནས་ད་དེ་ནས་གཞུག་གུ་དེ། ད་དངོས་སུ་འབྲི་གུང་ཉི་མ་ལྕགས་རི་དེ་བཙུགས་གནང་ཡག་དེ་ད་མི་ནས་ཡ་ཉག་རོང་གི་སྤྲུལ་སྐུ་འཇམ་དབྱངས་དབང་རྒྱལ་ཞུ་མཁན་ཅིག་ལགས་སོ། ཉག་རོང་དགོན་པ་ནས་ཡར་ཕེབས་འདུག་བ། ལགས་སོ། དེ་ད་མཁན་པོ་ཤན་ཁ་རིན་པོ་ཆེ་ཞལ་སློབ་རེད་འདུག་སྤྲུལ་སྐུ་འཇམ་དབྱངས་དབང་རྒྱལ་ཟེར་ད་དཔེ་དེ་དུས་དགུང་ལོ་དེ་ཞེ་དྲག་ཆེན་པོ་ཡིན་ས་མ་རེད། སྤྲུལ་སྐུ་འཇམ་དབྱངས་དབང་རྒྱལ་ཕལ་ཆེར་འདི་ཡར་ཕེབས་དུས་ཐོག་མར་བཤད་གྲྭའི་མཁན་པོ་གནང་དུས་དགུང་ལོ་22ཙམ་ཅིག་རེད་ཟེར། ཨོ་ལགས་སོ་ལགས་སོ། འདི་ནང་ལ་སྐུ་པར་ཡོད་རེད། ལགས་སོ་ལགས་སོ། དགུང་ལོ་ཆེན་པོ་རེད་མི་འདུག་ཨ་ནི་ད་ཁོང་མི་ནས་ཡར་ཕེབས་ཁོང་རེད་བ། འོ་དེ། རེད་རེད་རེད། མི་ནས་ཡར་ད་ལྟ་འབྲི་གུང་མཐིལ་གྱི་ད་སྔོན་མ་འབྲི་གུང་མཐིལ་གྱི་གྲྭ་པ་དེ་འདྲ་མར་ཁམས་ལུང་ཕྱོགས་ལ་མར་ཕེབས་ནས་དེ་ནས་ཡར་སློང་མོར་དེ་འདྲ་བྱོན། ད་འབུལ་སྡུད་ཟེར་མཁན་དེ་ཕེབས་ནས། དེ་འདྲ་དུས་ནི་ཡར་ཕེབས་འབྲི་གུང་མཐིལ་གྱི་དུ་བ་ཅིག་མ་ཎི་ཚོགས་ཡག་དང་དེ་འདྲའི་གི་གཏོང་སྒོ་བཏང་གནང་གི་ཡོད་ས་རེད་བ། ལགས་སོ། དེ་འདྲའི་ཅིག་གི་འབུལ་སྡུད་ཀྱི་བླ་མ་ཅིག་མཉམ་དུ་ཡར་ཕེབས་པ་རེད་ཟེར་གི་འདུག་ད་ཕེབས་ཡོང་དུས་ཙང་ནས་དེ་ནས་ཡར་ཕེབས་དུས་དེ་ནས་ཁོང་མི་ནས་ཡར་ཕེབས་ཡོང་དུས་ཅིག་ན་བཟའ་འདྲ་བོ་དེ་ཕྱིང་པའི་ན་བཟའ་ཅིག་མཆོད། ཨ་ནི་ཅིག་ཨར་ཅོ་རང་གནས་སྐོར་རེ་སོར་ཅིག་ཕེབས་ཡོད་ས་རེད་བ། དེ་རེ་འདན་ཇོ་རུ་ཆེ། འོ་ཕེབས་ཡོད་ས་རེད། ད་ཕེབས་ཡོང་ནས་དེ་ནས་ཡར་བྱས་ནས་ད་ཡར་འབྲི་གུང་ཡང་རི་སྒང་ལ་ཕེབས། ཨ་ནི་འབྲི་གུང་ཡང་རི་སྒང་ལ་ཡར་གྲུ་ཤག་ཟེར་མཁན་ཅིག་གྲུ་ཤག་བླ་བྲང་ཟེར་མཁན་ཅིག་ཡོད་རེད། དེའི་ནང་དེ་བཞུགས། ཨ་ནི་དེ་ནས་ཡར་ཅིག་དེ་རོགས་པ་ཅིག་བཏང་རྗེས་ཨ་ནི་དེ་དུས་འབྲི་གུང་སྐྱབས་མགོན་ཞི་བའི་བློ་གྲོས་དེ་འབྲི་གུང་རྫོང་གསར་ཟེར་མཁན་དེ་བཞུགས་ཡོད་ས་རེད། ཨ་ནི་དེ་ཡང་མཇལ་ཁ་བཅར་རེ་རེད་ས་རེད་བ་ལ། ཨ་ནི་མཇལ་ཁ་བཅར་གནང་དུས་ཙང་ནས་ཨ་ནི་ཕེབས་ནས་སྐྱབས་མགོན་ཞི་བའི་བློ་གྲོས་མཇལ་ཁ་གནང་དུས་ད་སྐྱབས་མགོན་ཞི་བའི་བློ་གྲོས་ལ་ཡ་ད་ལྟ་མཁན་པོ་ཤན་ཁ་རིན་པོ་ཆེ་གི་ཕྱག་བྲིས་ཡོད་ས་རེད། ལགས་སོ་ལགས་སོ། ད་ཁྱེད་རང་དེ་བཤད་གྲྭ་བཙུགས་གནང་གི་ཡིན་ན་ངའི་མཁན་པོའི་ཁོང་ཡིན། ལགས་སོ། བཀའ་གནང་ཡོད་ས་རེད་བ། ལགས་སོ། ད་ཡིན་དུས་ཙང་ནས་ད་དང་པོ་མི་ནས་ཡར་ཕེབས་དུས་ཨར་ཅོ་གནས་སྐོར་རེད་བ་ལ། རེད་རེད། ཕྱིང་པའི་ན་བཟའ་མཆོད་ཕེབས་བསྡད་པ་རེད་བ། རེད། ད་དེ་ནས་ཧི་གེ་ཡར་ཕེབས་ཚར་དུས་ཙང་ནས་དེ་ནས་སྐྱབས་མགོན་ཞི་བའི་བློ་གྲོས་ཀྱིས་དེ་ཨ་ནི་མཁན་པོ་ཤན་ཁ་རིན་པོ་ཆེ་ཕྱག་བྲིས་དེ་གསན་དཔེ་ཐུགས་མཉེས་པོ་བྱུང་། མཐོང་ཆེན་པོ་གནང་ནས་ཨ་ནི་ལམ་སང་ད་ག་ན་བཟའ་རྦད་དེ་ཁོ་ར་གྲྭ་ཆས་ཆ་ཚང་བྱས་ཏེ་ན་བཟའ་བརྗེ་རུ་བཅུག་རེད་ས། ན་བཟའ་བརྗེ་རུ་བཅུག་པའི་ལ་ཆས་རང་མཆོད། ཨ་ནི་མཆོད་ནས་ཡི་གེ་ཡར་དེ་ནི་བཞུགས་གནས་དེ་ཚོ་སྐྱོང་སོ་སོའི་བཤད་གྲྭ་དེ་ཚོ་བཀྱག་ཨ་ནི་དཔེ་ད་དཔེ་མི་སྲིད་པའི་རྟེན་འབྲེལ་བྱུང་སོང་། ཨ་ནི་དེ་འདྲའི་གི་ཐུགས་མཉེས་པོ་ཞེ་པོ་བྱུང་འདུག་ཞི་བའི་བློ་གྲོས་བྱུང་ནས། ཨ་ནི་ད་དེ་ནས་ད་ད་ཅི་མི་གེ་མ་རིན་པོ་ཆེ་ང་བླ་མ་ཡིན་གསུང་རེད་དེ་གསུང་གི་མེད་པ་འདྲ་འདུག་བ། ད་ད་ཅི་མི་གེ་རོགས་པ་ཡོང་མཁན་དེ་ནི་ཁྱད་མཚར་ཡར་འགྲོ་དུས་ནི་ཨར་ཅོ་ཅིག་ཡོད་མ་ཡིན་འདུག་བླ་མ་རྫིག་པོ་ཞིག་ཐོན་ཡོང་གི་འདུག་བསམ་པར་གཟིགས་ན། དེ་ནི་ད་དེ་ནས་མ་བས་ད་དེ་ནས་དེ་ནང་བཞིན་དེ་ནས་ཐོག་མར་དེ་དེ་དུས་ནམ་འབྲི་གུང་ཨེ་མ་རེད་ཟེར་མཁན་ད་འབྲི་གུང་ཡང་རི་སྒང་གི་ཐོད་དེ་རེད་རེད། རི་ཁྲོད་ཅིག་ཡོད་རེད། ད་དེ་ནས་དེ་འདུག་ད་ཐོག་མར་དེ་རེད། ལགས་སོ། ད་དེ་དེ་ལ་ཡང་ཐོག་མར་འབྲི་གུང་གི་དེ་རྩ་དཀར་མཐིལ་གསུམ་དང་ཨེ་ནི་ད་ག་ནང་བཞིན་གྱི་འཕོ་བ་འབྲི་གུང་བྲག་དཀར་སྔོན་ཕྱོགས་ལ་དགོན་པ་ཁ་ཤས་ཡོད་རེད། དེ་གས་དེ་ནས་གྲྭ་པ་35ཞིག་བསྡུ་རུབ་གནང་འདུག་ཨོ་ལགས་སོ། བསྡུ་རུབ་གནང་ཨེ་ནི་དེ་གས་དེ་ཐོག་མར་ཁོང་རྣམ་པ་བྱས་ནས་ཐོག་མར་འབྲི་གུང་ཨེ་མ་རེ་ལ་ཡ་བཤད་གྲྭ་ཐེངས་དང་པོ་དེ་བཙུགས་གནང་འདུག་ཨོ་ལགས་སོ། དེ་བཙུགས་དུས་མཁན་པོ་དེ་འཇམ་དབྱངས་དབང་རྒྱལ་རང་གིས་གནང་འདུག་ཨོ་ལགས་སོ། འཇམ་དབྱངས་དབང་རྒྱལ་གནང་། ལགས་སོ། ཨ་ནི་ད་དེ་ནས་དེའི་སྐབས་དུ་དེ་འབྲི་གུང་ཉི་མ་ལྕང་ར་ཟེར་མཁན་དེ་སྔ་མོ་དེ་འབྲི་གུང་སྐྱབས་མགོན་ཆོས་ཀྱི་ཉི་མ་བཞུགས་མཁན་དེའི་སྐབས་ཀྱི་ད་དེ་ག་རེ་ཟེར་དགོས་རེད། ད་འཆམ་འཆམ་གནང་ས་ཟེར་དགོས་རེད། ད་གླིང་ག་འདྲ་པོ་ཅིག་སྤྲོ་སྐྱིད་གནང་སའི་གླིང་གའི་བཟོ་འདྲ་ཅིག་ཡོད་ས་རེད། དེ་ཡང་ཨེ་ནི་གཞི་ནས་རྒྱ་སྐྱེད་རུ་གནང་། ཨེ་ནི་དེ་ལ་ཡང་ཨེ་ནི་འབྲི་གུང་ཉི་མ་ལྕང་ར་ཅིག་གཙུག་ལག་ཁང་རྟེན་དང་བརྟེན་པ་བཅས་པ་ཆ་ཚང་གསར་བཞེངས་གནང་རེད། ལགས་སོ་ལགས་སོ། གནང་རྗེས་དེ་ནས་ཨེ་མ་རེ་ལ་ཡང་དེ་ནས་ལོ་གསུམ་ཙམ་བཞུགས་པ་ཡིན་པ་འདྲ། ལགས་སོ། དེ་བྱས་ནས་ཨེ་ནི་དེ་ནས་ཁོང་རྣམ་པ་མར་སྤོས་པ་རེད་ཟེར་གི་འདུག་ལགས་སོ་ལགས་སོ། དེ་ནས་ཨེ་མ་རེའི་སྐབས་ཀྱི་ཐོག་མར་སྐབས་དེའི་འདུས་པ་དང་པོ་དེ་ཚོ་ད་དཔེ་བསམ་གྱིས་མི་ཁྱབ་པ་ཞེ་དྲག་རེ་བྱུང་འདུག་ད་ལྟ་འབྲི་གུང་གི་གྲུབ་དབང་དཔའ་ཆུང་རིན་པོ་ཆེ་དང་ཁོང་རྣམ་ཚང་མ་ལོ་འདུས་པ་དང་པོའི་སྐབས་དེ་རེད་འདུག་ལགས་སོ། མཁན་ནོར་བུ་རྒྱལ་མཚན་ཞུ་ད་འདི་ཚོའི་གྲས་དེ་རེད། ལགས་སོ། ད་དེའི་སྐབས་ཀྱི་དེ་བཤད་གྲྭའི་མཁན་པོ་དེ་སྤྲུལ་སྐུ་འཇམ་དབྱངས་དབང་རྒྱལ། སྤྲུལ་སྐུ་འཇམ་དབྱངས་དབང་རྒྱལ་གནང་གི་ཡོད་རེད་བ། གནང་གི་ཡོད་རེད། རེད་འདུག་ལགས་སོ། སྤྲུལ་སྐུ་འཇམ་དབྱངས་དབང་རྒྱལ་མཁན་ཐོག་དང་པོ་དེ་རེད་བ། རེད་རེད་དེ་བྱས། སྤྲུལ་སྐུ་འཇམ་དབྱངས་དབང་རྒྱལ་དེ་གནང་ནས་དེ་ནས་གཞུག་གུ་མ་སྤྲུལ་སྐུ་འཇམ་དབྱངས་དབང་རྒྱལ་ཁོང་རྣམ་པ་མར་འབྲི་གུང་ཉི་མ་ལྕང་ར་སྤོས་གནང་། འབྲི་གུང་ཉི་མ་ལྕང་ར་སྤོས་གནང་ནས་དེ་ནས་ད་བཤད་གྲྭ་རུ་དེ་མུ་མཐུད་གཉེར་གནང་རྗེས་ད་སྤྱིར་བཏང་གི་འབྲི་གུང་ཉི་མ་ལྕང་རའི་ད་ཅིག་ཕྱག་དཔེ་གཟིགས་ཡག་རུ་དེ་གཙོ་བོ་དེ་མཁན་པོ་ཤན་ཁ་རིན་པོ་ཆེ་གི་མཆན་འགྲེལ་རང་གི་ཐོག་ནས་རེད། རེད། དེའི་ནང་ནས་ད་ནམ་རྒྱུན་ང་རང་ཚོ་ གཞུང་ཆེན་13ཅིག་གསུང་གི་ཡོད་པ། རེད་རེད་རེད། ག་རེ་ཡིན་པ་ད། རྩ་འཇུག་ཤེས་བྱ་ཟབ་མོ་ལྟ་བའི་རྒྱུད་ཟེར་མཁན་ཅིག་ད་དེ་འདྲ་ཅིག་ཡོད་པ། རྩ་འཇུག་འོ་ད་དེ་གས་དེ་ཆ་ཚང་ཡོད་རེད། ལགས་སོ། དབུ་མ། ཨེ་ནི་ཅིག་ད་ག་ནང་བཞིན་བྱམས་ཆོས་སྡེ་ལྔ། ཨེ་ནི་དེ་འདྲ་ཅིག་ཆ་ཚང་ཡོད་རེད། ལགས་སོ། ད་དེ་ནས་མར་ཅིག་གཞུག་གུ་ལོ་གཞུག་གུ་དུ་བ་སླེབས་འགྲོ་དུས། ད་དེ་ནང་གི་དུ་བ་ཡང་ཀློང་ཆེན་སྙིང་ཐིག་གི་ཆོས་སྐོར་དེ་ཆ་ཚང་གནང་གི་ཡོད་རེད། ཨོ་ལགས་སོ། ད་ལྟ་ཐོག་མ་དེ་ཀུན་བཟང་བླ་མའི་ཞལ་ལུང་གནང་གི་རེད། དེ་ནས་ཡང་ཅིག་ཁྲིད་ཡིག་དྲན་པ་ཉེར་བཞག་ཟེར་མཁན་འདྲ་བོ། ད་ད་ག་ནང་བཞིན་གྱི་ཨ་ནི་ཆོས་དབྱིངས་མཛོད་ད་ཆོས་དབྱིངས་མཛོད་མ་རེད། ད་ག་ས་ཡེ་ཤེས་བླ་མ་ད་དེ་གས་ཀྱི་ཁྲིད་དེ་ཚོ་དཔེ་ཆ་ཚང་གནང་གི་རེད། ལགས་སོ། གནང་བྱས་འོ་ད་དེ་འདྲའི་རེད་ཅིག་རེད། ལགས་སོ། ད་དེ་བྱས་ནས་ད་ལོ་ལྔ། སློབ་གྲྭའི་དུས་ཡུན་འདྲ་བོ་དེ་ལོ་ལྔ་རེད། ཨོ་ལགས་སོ། ད་ལོ་ལྔ་བྱེད་དུས་ད་དེ་དུས་ཅིག་འབྲི་གུང་ཉི་མ་བྱང་རེད། སྒྲིག་དེ་ཡང་དཔེ་དམ་པོ་ཅིག་ཡོད་རེད། ཨོ། སྒྲིག་དེ་དཔེ་དམ་པོ་རེད། ལགས་སོ། ད་སྤྱིར་བཏང་གི་རྫོང་སར་ཁམས་ཆེན་རྫོང་སར་བཤད་གྲྭ་དང་ད་ཚང་མ་སྤྱིར་བཏང་ཁམས་ཆེན་རྫོང་སར་བཤད་གྲྭ་ཡང་ད་ལགས་སོ། ཞལ་དཀར་རིན་པོ་ཆེ་མཁན་ཐོག་དང་པོ་རེད་འདུག་ལགས་སོ། ཁོང་རྣམ་པ་སྤྱིར་བཏང་གི་ཡང་འགྲོ་སྟངས་ཀྱི་སྒྲིག་དམ་པོ་ཡོད་ས་རེད། སྒྲིག་དམ་པོ་ཡོད་རེད། སྒྲིག་དམ་པོ་དཔེ་རེད། རྫོགས་ཆེན་ཤེས་རབ་གསང་སྔགས་དང་ད། སྤྱིར་བཏང་གི་དེ་ཅིག་ང་ཚོ་དེ་དུས་ད་དེ་རིང་ཁ་སང་རྩིས་བྱས་ན་ད་དེ་དུས་ཀྱི་གྲྭ་པ་རྣམ་པ་ཚོ་བཤད་གྲྭ་བ་ཚོ་ཐམས་ཅད་འཚོ་བའི་ཆ་རྐྱེན་སྐྱོ་པོ་རེད་ལ། རེད་བ་རེད། ད་ཡོད་མ་རེད། ག་གེ་དེ་འདྲའི་ཅི་ཐབས་བྱས་ནས་ཞེ་སྡང་ཆོས་དེ་ཅི་ད་ཡོད་མ་རེད། སོ་སོ་རྩམ་པ་ཟ་རྒྱུ་རེད། ང་ཚོ་ཡང་ཡོད་མ་རེད། ང་ཚོ་དང་པོ་བཤད་གྲྭ་འདྲ་བོ་མ་མཁན་པོ་ཆོས་སྐྱབས་སྒར་འགྲོ་རེད་བ་ལ། ང་ལ་སྒོར་མོ་གཅིག་ཁུར་ཡ་མེད་ལ། རྩམ་པ་སློང་མོ་བརྒྱབ་ནས་བྲག་འགོ་རྫོང་ནས་སློང་མོ་བརྒྱབ་ནས་རྩམ་པ་རྒྱ་མ་བཅུ་གྲངས་ཤིག་ཁུར་ཡ་ཡོད། དེ་རེད། ང་ཚོ་ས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 ོ་དེ་ནི་དབྱར་ཁ་ཅིག་སློང་མོ་བརྒྱབ་དེ་འདྲ་རེད། ད་དེང་སང་ད་ཚང་མ་འགྱུར་བ་ཚར་ཡོད། ཕ་ཡུལ་ལ་ཡང་ར་བཤད་གྲྭ་ཚང་མ་ལ་ཕོགས་རྒྱག་ཡ་ཚང་མ་འདུག་ཨོ་དེ་རེད། ལགས་སོ་རེད། ཉི་མ་བྱང་ར་ལས་ད་ག་རེད། ཨེ་ནི་ང་ཚོ་ཅིག་དེ་ནང་གི་འདུག་བ་ཞོགས་ཀས་དེ་ཕལ་ཆེར་ཆུ་ཚོད་5་པ་ཙམ་ཡིན་ས་རེད། ད་4་པ་5་པ་དེ་འདྲ་ནས་ཨེ་ནི་དགེ་བསྐོས་ཀྱི་ལྟོ་ཐུན་གཏོང་གི་རེད། ཨེ་ནི་དེ་ནས་ཡར་ལ་ཨེ་ནི་ཐམས་ཅད་དཔེ་ཆ་སྐྱོར་དགོས་རེད། ཨེ་ནི་དེ་འདྲས་སྐྱོར་ཚར་ནས་དེ་ནས་གང་འཚམ་ཅིག་ནས་ཆོས་གོས་ཤིག་བཏང་གི་རེད་ད། ཨོ་ལགས། ཐབ་ཚང་ནས་ཆོས་གོས་ཤིག་བཏང་གི་རེད། ཆོས་གོས་ཚ་པོ་ཅིག་འདི་ཆོས་གོས་དེ་ལེན་ག་འགྲོ་བ་སོ་སོ་ཆོས་གོས་ནས་ཨེ་ཚུར་ཡོང་དེ་ཙ་སྐྱོ་མ་འདི་ད་པ་ལི་སེ། རེད། ད་ག་རེ་མ་གཏོགས་ཁའི་ཚལ་ཟེར་ནས་རུབ་དེ་འདྲ་ག་གེ་ཡོད་མ་རེད། ཡོད་མ་རེད། ད་དེ་འདྲས་ཅིག་དེ་ནས་ཡར་ཕྱིན་ད་དེ་ནས་མཁན་པོ། ད་འབྲི་གུང་ཉི་མ་བྱང་རའི་བཤད་གྲྭའི་ལུགས་སྲོལ་འགྲོ་དེ་ཐམས་ཅད་ད་གདིང་ཆོས་དེ་གའི་ཆ་ཚང་དགོས་རེད། གདིང་བ་དང་ཆོས་གོས་ཆ་ཚང་གནང་དགོས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ཤོག་ཀ་ལི་དགོས་རེད། ལགས། དཔེ་ཆ་གང་བྱུང་མང་བྱུང་འདུག་ཟེར་མཁན་ཡོད་མ་རེད། ལགས། ཤོག་ཀ་ལི་གནང་ཤོག་ཀ་ལི་དཔེ་ཤོག་ཀ་ལི་ཆ་ཚད་ལྡན་དེ་འདྲ་འདུག་འདི་པར་ཆས་ནང་ལ། ཤོག་ཀ་ལི་ཆ་ཚང་དགོས་རེད། ལགས་སོ། ཤོག་ཀ་ལི་དགོས་རེད། ཨ་ནི་འདི་ཆ་ནས་ཨ་ནི་འདི་ཅིག་མཁན་རིན་པོ་ཆེ་ཕེབས་ནས་ཚུར་དགེ་སློང་གི་གདན་འདྲེན་ཞུ་ཕེབས་ཡོང་གི་རེད། ཨ་ནི་དེ་ཕེབས་དུས་ཙ་ནས་བཤད་གྲྭ་བ་ཐམས་ཅད་མི་སྒེར་དཀོན་མཆོག་འོག་ལ་ཡར་འདི་འདྲས་སྒུག་བྱས་བསྡད་ཀྱི་རེད། ལགས་སོ། ཨ་ནི་ཕྱག་རྒྱ་བྱས་ཏེ་ཨ་ནི་དེ་ནས་ཡི་གེ་ཕེབས། མཁན་པོ་ཡི་གེ་ཕེབས་ཚར་ད་ཨ་ནི་ཐམས་ཅད་ཡར་འཛུལ་ཕྱག་འཚལ། ཨ་ནི་དེ་ནས་མར་ཕྱིན་ཏེ་ཨ་ནི་ཐམས་ཅད་ལ་ཡང་མཎྜལ་རེ་རེ་དགོས་རེད། ཨ་ནི་ཆོས་གསུང་རིམ་བཞིན་དུ་མཎྜལ་ཆ་ཚང་རེ་རེ་ཕུལ་དགོས་རེད། མཎྜལ་རེ་རེ་ཕུལ། ཨ་ནི་དེའི་གཞུག་གུ་དེ་མར་དེ་ནི་མཁན་པོས་ཆོས་ཅིག་གསུང་དགོས་རེད། ད་མཁན་པོས་ཆོས་གསུངས་ནས་དེ་ནས་མར་ཅིག་ཉི་མ་རེ་རེ་ད་ཤོག་གུ་གཉིས་གཉིས་གསུང་གི་འདུག་ཤོག་གུ་གཉིས་གཉིས་གསུང་གི་རེད། ལགས་སོ། དེ་གསུང་། ད་དེ་ལ་ཡ་ཅིག་དང་པོ་མདོར་བསྟན་གསུངས། དེ་ནས་རྒྱས་བཤད་བྱས། དེ་ནས་དོན་བསྡུ་བྱས། ད་དེ་འདྲའི་བྱས་ནས་ཁྲིད་ཞིབ་ཕྲ་གནང་གི་རེད་བ། རེད། ཡང་ཅིག་མཁན་པོས་མར་གྲོལ་གི་རེད། ད་དེ་ནས་མཁན་པོ་གྲོལ་ཚར་ནས་དེ་ནས་མར་ཕྱིན་ནས་སྐྱོར་དཔོན་ཡོད། ཁ་ལག་རེ་ཅིག་བཏུང་ཅིག་ཆུ་རུ་བཏུང་གིན་བཏུང་བཏུང་ཚར་ད་ལམ་སང་དུང་ཅིག་བཏང་གི་རེད། ལགས་སོ། དུང་བཏང་གི་ད་ག་ནས་དེ་ནས་འགྲོ་གི་རེད། ད་དེ་ནས་ཕེབས་ནས་སྐྱོར་སྦྱང་ཁང་ཅིག་ཡོད་རེད། ལགས་སོ། དེ་འགྲོ། སྐྱོར་སྦྱང་ཁང་དེ་ཕྱིན་ནས་སྐྱོར་དཔོན་གྱིས་ཡང་ད་ཅི་མཁན་པོ་མར་གསུངས་པ་དེ་ཆ་ཚང་ཅིག་ཁྲིད་གནང་གི་རེད། ད་སྐྱོར་སྦྱང་དེ་བྱས་ཚར་ད་ག་ནས་དེ་ནས་སོ་སོ་སོ་རང་སྦྱོང་བྱེད་གར་འགྲོ་རྒྱུ་རེད་བ། ལགས་སོ། སོ་སོ་སྦྱང་གར་འགྲོ་གི་རེད། ད་སོ་སོ་མར་འདོན་གི་རེད། ད་དཔེ་འདོན་བྱས་དེ་བྱེད་གི་རེད། དེ་བྱེད་དུས་ཙ་ནས་ཨ་ནི་ང་ཚོ་དེ་དུས་ཉི་མ་བྱང་ར་ང་བསྡད་པའི་ཁ་ཐུག་དེ་ད་དགེ་རྒན་བཞི་ཡོད་རེད། ལགས་སོ། དགེ་རྒན་བཞི་པོ་དེ་དགེ་རྒན་སོ་སོའི་དགེ་ཕྲུག་10་15་དེ་འདྲ་ཡོད་རེད། ཨ་ནི་དེ་གས་དེ་ཁྲིད། ཨ་ནི་སོ་སོ་སོ་ཡང་ཅིག་དབྱར་ཁ་ཡིན་ན་ཞིང་ཁའི་དཀྱིལ་དུ་བ་ཕེབས་ཀྱི་རེད། དགུན་ཁ་ཡིན་ན་ཅིག་བྲག་ཕུག་འོག་དེ་འདྲ་འགྲོ་གི་རེད། ཨ་ནི་དེ་འདྲ་སྐྱོར་སྦྱང་བྱས། ཨ་ནི་དེའི་གྲོལ་ཚར་སོང་ན་ཡང་སོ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 ་ཕྱིན་ནས་སོ་སོ་གཅིག་པོ་དེ་དཔེ་ཆ་ཀློག་དེ་སྐྱོར་སྦྱང་བྱེད་དགོས་རེད། ལགས་སོ། ད་གང་ལྟར་ཉི་མ་གཅིག་ལ་དེ་རིང་ཁྲིད་བཞིན་པའི་ཤོག་གུ་གཉིས་པོ་དེ་ཕལ་ཆེར་ཚར་30་40་ཀློག་དགོས་ཀྱི་ཡོད་ཀྱི་རེད། ལགས་སོ། དགོང་དག་མིག་ནང་ལ་ཡི་གེ་རེ་དེ་ཚོ་ཁྲ་ཆེམ་ཆེམ་བསྡད་མཁན་རེ་བྱེད་ཀྱི་འདུག་ལགས་སོ། འོ་འདུག་སེ་ཀློག་དགོས་འདུག་ད་དེ་ཀློག་ད་དེ་ནས་ཚུར་ཡོང་ནས་ད་ཆུ་ཚོད་ཕལ་ཆེར་3་དང་ཕྱེད་ཀ་ཙམ་4་པ་ཙམ་མེད་འགྲོ། དེ་འདྲ་ལ་ཡང་དབྱར་ཁ་ཡིན་ན་ཡང་ཞོ་པ་ཟེར་མཁན་ཅིག་ཡོད་རེད། ཞོ་པ་དེས་ཞོ་ཅིག་བཏང་གི་རེད། ཞོ་ཅིག་བཏང་ཡ་ཡོད་རེད། ལགས་སོ་ལགས་སོ། ཞོ་དེ་མཆོད། དེ་ནས་མར་ ཡང་སྐྱོར་སྦྱང་ཚོགས་རེད་དེ། སྐྱོར་བ་གི་ཡང་སྐྱོར་སྦྱང་ཚར་གཅིག་གནང་གི་རེད། ང་ཚོ་རྫ་ཆུ་ཁ་གི་དེ་བ་ཐུར་མཁན་པོ་ཐུབ་དགའ་ཡི་ལྕང་མ་རི་ཁྲོད་ཡོད་རེད་བ། རེད། ཡང་དེ་ལ་ཡང་དེ་འདྲ་ཞོ་རྒྱུག་ཡ་ཡོད་རེད་ཟེར་གི་འདུག་ལགས་སོ། ཞོ་གི་ལགས་སོ་ལགས་སོ། དབྱར་ཁ་དེ་འདྲ་ཞོ་དང་འབྲོག་པ་དེ་ཚོ་ཞོ་ཡོད་རེད། ཨོ་ད་དེ་ནས་ཀྱི་ཨ་ནི་དེ་ནས་ཚུར་ཡོང་ནས་ད་སོ་སོ་སོ་ཁ་ལག་འདྲ་ཟ་དགོས་ཡིན་ན་ཟེར་ལྟོ་འདྲ་ད་པག་འདྲ་ཟེར་ཨ་ནི་དེ་ཟེར་ཚར་ད་ཨ་ནི་དེ་ནས་དགོང་དག་མཚན་ལ་སྐྱོར་སྦྱང་ཞིག་ཚོགས་གི་རེད། ད་ཡང་དགེ་བསྐོས་ཀྱིས་ད་ཏིང་ཏིང་ཅིག་གཏོང་གི་རེད། དེ་བཏང་སོང་ན་ཨ་ནི་ཐམས་ཅད་སོ་སོ་སྐྱོར་སྦྱང་བྱེད་དགོས་རེད། ད་དགེ་བསྐོས་ཀྱིས་སྐྱོར་སྦྱང་བྱེད་ཀྱི་འདུག་མི་འདུག་ལྟ་གི་རེད། ལགས་སོ། འདི་བྱས་ནས་ད་དེ་ནས་ད་མ་མཚམས་འདྲ་པོ་བཞག་ནས་ད་ཅིག་སོ་སོ་དཔེ་ཆ་དོ་ཁུར་བྱས་དེ་ཚོ་ཡིན་ན་མུ་མཐུད་ནས་ལྟ་གི་རེད། ཡིན་ན་མེད་ན་ད་དེ་ནས་མཚམས་བཞག་དེ་ནས་མ་ངལ་གསོ་བརྒྱབ་ད་ཉལ་བསྡད་ཀྱི་རེད། ད་དེ་འདྲས་རེད་ཅི་རེད་ལ། ད་ཉིན་གྱི་འགྲོ་སྟངས་འདྲ་པོ་དེ་འདྲས་རེད། ཨ་ནི་གཞུང་གི་ཁྲིད་ཡག་འདྲ་པོ་དེ་གི་ནི་གཞུང་ཆེན་13་དང་ཨ་ནི་ཀློང་ཆེན་སྙིང་ཐིག་ཆ་ཚང་དང་བཅས་པ་ཅིག་བཀའ་ཁྲིད་གནང་གི་ཡོད་རེད། ལགས་སོ། དེ་འདྲས་བྱས་ད་དེ་ནས་ད་འབྲི་གུང་འཇམ་དབྱངས་དབང་རྒྱལ་གྱི་གཞུག་གུ་དེ་འབྲི་གུང་གི་ཉི་མ་ལྕང་རའི་མཁན་ཐོག་དང་པོ་དེ་ཨ་ནི་མཁན་པོ་ནོར་བུ་རྒྱལ་མཚན་ཞུ་བ། མཁན་ཐོག་གཉིས། མཁན་ཐོག་གཉིས་པ་དེ། རེད། ད་ཉི་མ་ལྕང་ར་སྤུངས་པའི་མཁན་ཐོག་དེ་དང་པོ་ཆགས་ཀྱི་རེད། རེད་རེད། ཕལ་ཆེར་དེ་འདྲ་ཡིན་ས་རེད། འོ་ད་དེ་འདྲའི་རང་མ་རེད། ལགས་སོ། ཉི་མ་ལྕང་ར་འདི་མི་གི་མར་སྤོས་ཚར་བའི་རྗེས་ལ་འབྲི་གུང་འཇམ་དབྱངས་དབང་རྒྱལ་གྱིས་གནང་འདུག་ག་ལགས་སོ། ཡིན་ནའི་མར་ལོ་གསུམ་ཅིག་ནས་མར་སྤོས་པ་རེད་བ། རེད་རེད། དེ་གཞུག་གུ་དེ་འབྲི་གུང་འཇམ་དབྱངས་དབང་རྒྱལ་གྱིས་གནང་རེད། ད་དེ་གནང་ཚར་ནས་གཞུག་གུ་དེ་དེ་ནི་བསྐྱར་དུ་ཕལ་ཆེར་ད་དུང་ལོ་ལྔ་ཙམ་ཅིག་གནང་རེད། ལོ་10་ཙམ་ཕྱིན་ཚར་ནས་དེ་ནི་མཁན་པོ་དང་པོ་དེ་ཁོང་རྣམ་པ་ད་འདི་བྱས་ཆོག་གི་རེད་ལ། སོ་སོ་མོས་མཐུན་ཡོད་པ་ཡིན་ན་ལོ་ལྔ་དེ་ཚར་ནས་མུ་མཐུད་ནས་ལོ་ལྔ་བཞུགས་ནའི་འགྲིག་གི་ཡོད་རེད། ལགས་སོ། ཨ་ནི་ཁ་ཤས་ལོ་15་ཙམ་བཞུགས་མཁན་བྱུང་བ་རེད། མུ་མཐུད་ནས་བཞུགས་ཀྱི་ཡོད་རེད། འོ་དེ་ཀུ་སོ་སོ་གུས་ཞབས། རེད་རེད་རེད། ད་ཡིན་ནའི་ཁོ་རང་སློབ་གྲྭའི་མཐོ་ཡག་རེད་འབྱོར་བ་རེད། དེ་ལོ་ལྔ་ནས་མཐོ་འགྲོ་བ། རེད་རེད། འོ་དེ་རེད། ལགས་སོ་ལགས་སོ། རེད་རེད་རེད། འོ་དེ་འདྲ་རེད། ལགས་སོ། ད་དེ་བྱས་ནས་དེ་ནས་ད་མཁན་པོ་ནོར་བུ་རྒྱལ་མཚན་བཞུགས་པ་རེད། རེད། ད་མཁན་པོ་ནོར་བུ་རྒྱལ་མཚན་འདི་དཔེ་མི་སྲིད་ད་ཡང་མདོ་སྔགས་རིག་གནས་དང་བཅས་པ་མཁས་བསྡད་པ་ཅིག་རེད། ལགས་སོ། སྨན་ནི་མཁྱེན་གྱི་རེད། རྩིས་ནི་མཁྱེན་གྱི་རེད། ད་ལྷ་རིས་ནི་མཁྱེན་གྱི་རེད། ལགས་སོ་ལགས་སོ། ད་བསམ་གྱིས་མི་ཁྱབ་རེད། ལགས་སོ། ང་ད་ནས་མཁན་པོ་ནོར་བུ་རྒྱལ་མཚན་གྱི་ནང་དེ་བྱས་འདུག་ཨ་ནི་མཁན་པོ་ནོར་བུ་རྒྱལ་མཚན་འདི་ཡང་བཞུགས་ས་གསང་བ་བཀའ་བརྒྱུད་པ་དང་ཡང་དེ་འདྲའི་ཡང་མ་ཐུགས་འདྲིས་ཆེན་པོ་ཆགས་འདུག་ལགས་སོ། གསང་བ་བཀའ་བརྒྱུད་པ་དང་ཐུགས་འདྲིས་ཆེན་པོ་བྱས་བྱས་དེ་ནི་ཅིག་གྲྭ་སའི་ད་ལྟ་ཅིག་ས་རཱ་འབྲས་སྤུངས་དེ་འདྲའི་དགེ་བཤེས་དེ་འདྲ་དང་ཕར་ཚུར་ཡང་ཅིག་ཕར་ཚུར་འབྲེལ་མཐུན་འབྲེལ་བ་ཡག་པོ་བྱུང་ཡོད་ས་རེད། དེ་བྱས་དེ་འདྲའི་རྩ་ནས་ཚུར་ཡང་སློབ་སྦྱོང་རོགས་པ་དེ་འདྲ་གནང་། ཡང་མཁན་པོ་ནོར་བུ་རྒྱལ་མཚན་ཅིག་དཔེ་རྟགས་གསལ་བཏང་ཡག་དང་དེ་འདྲའི་ལ་དཔེ་ཐུགས་མཉེས་པོ་ཡོད་རེད། གཞི་མེད་ཡང་ཉི་མ་ལྕང་ར་ཡང་རྟགས་གསལ་བཏང་ཡག་དེ་ཡོད་མ་རེད། རེད་རེད། སྔ་མོ་ད་རྙིང་མ་བཤད་གྲྭ་ཡང་མང་ཆེ་ད་ག་རང་རེད་བ་ལ། རེད། རྟགས་གསལ་བཏང་ཡག་ཡོད་མ་རེད། རེད་རེད་རེད། དེང་སང་རེད་བ། ད་ཚང་མ་ཡོད་རེད། འོ་ན་དེ་འདྲའི་རེད་ཅིག་རེད། དེ་ནས་མར་ཕེབས་ནས་མཁན་པོ་ནོར་བུ་རྒྱལ་མཚན་གནང་ཚར་རེད་རྗེས་ལ་ཨ་ནི་མཁན་པོ་ད་ལྟ་ནམ་ལངས་ཟེར་མཁན་ཅིག་ཡོད་རེད། ལགས་སོ། མཁན་པོ་ནམ་ལངས་ཞུ་མཁན་འདི་ད་ཡིན་ཡང་ཁོང་ཚོ་བཤད་གྲྭ་འདུས་པ་དང་པོའི་སྐབས་ཀྱི་རེད་འདུག་འདུས་པ་དང་པོའི་སྐབས་ཀྱི་སློབ་མ་བྱས་ནས་དེ་མཁན་པོ་ནམ་ལངས་ཀྱི་གནང་རེད། མཁན་པོ་ནམ་ལངས་ཀྱི་གནང་ནས་དེ་ནས་འདི་མར་བྱས་ནས་མཁན་ཐོག་རིན་པོ་ཆེ་བྱེད་དུས་མཁན་པོ་མཚན་ལྡན་བཟང་པོ་ཟེར་མཁན་ཅིག་ཡོད་རེད། ཞུ་མཁན་ཅིག་ཡོད་རེད། དེའི་གནང་རེད། དེ་ནས་མཁན་པོ་མཚན་ལྡན་བཟང་པོ་གནང་བའི་རྗེས་ལ་དེ་ནས་ཡང་ད་ལྟ་ཨ་འབོད་ལགས་ཞུ་མཁན་ཅིག་བྱུང་རེད། ད་ཁོ་རང་གི་མཚན་དངོས་གནས་ལ་དཀོན་མཆོག་ཆོས་གྲགས་ཞུ་གི་འདུག་བ། ཨོ་ལགས་སོ། འོ་ད་ཁོང་གིས་ཡང་མཁན་པོ་ལོ་གསུམ་བཞི་ཞིག་གནང་རེད། དེ་ནས་ཁོང་མར་ཡུན་ནན་ལ་མར་གདན་འདྲེན་ཞུས་པ་རེད་ཟེར་གི་འདུག་ལགས་སོ། གདན་འདྲེན་ཞུས། ཨ་ནི་དེའི་གཞུག་གུ་དེ་ཡང་བསྐྱར་དུ་མཁན་པོ་མཚན་ལྡན་བཟང་པོ་གནང་རེད། ཨོ་ལགས་སོ། ཨ་ནི་ད་འོ་དེ་ནས་གཞུག་གུ་དེ་ང་བཤད་གྲྭ་ལ་འགྲོ་དུས་ད་མཁན་པོ་མཚན་ལྡན་བཟང་པོའི་སྐབས་ལ་རེད། ཨོ་ལགས་སོ། ཨ་ནི་མཁན་པོ་མཚན་ལྡན་བཟང་པོའི་སྐུ་མདུན་ནས་དེ་ནས་ད་གང་ལ་གང་འཚམ་ཅིག་ཞུ་དགོས་བྱུང་རེད། ད་སྙིང་ཐིག་སྐོར་དེ་ག་ཆ་ཚང་རག་རེད། ལགས་སོ། དེ་ནས་འདི་བྱེད་དུས་ཙ་ནས་ད་དེ་ནས་ད་མར་སླེབས་དུས་ད་མཁན་ཐོག་དེ་བོད་པ་སྤྲུལ་སྐུ་ལ་ཕེབས་ཡོད་རེད། ད་ལགས་སོ། བོད་པ་སྤྲུལ་སྐུ་ད་ཡ་ཅིག་འབྲི་གུང་ནང་ལ་ཕེབས་ཡག་གི་རྒྱུ་རྐྱེན་རྟེན་འབྲེལ་རེད་བ། དེ་གནས་ཚུལ་དེ་འདྲས་བྱུང་འདུག་ལགས་སོ། ད་མི་ནས་ཡང་དེ་དུས་ཁམས་ལ་ཡ་ད་50་ཐམ་པའི་རྗེས་ལ་ད་དེ་ནས་བཅིངས་འགྲོལ་བཏང་ཚར། ད་དེ་ནས་ཡང་ཁམས་ངོས་ཕྱོགས་ནས་ཡང་དེ་འདྲ་དམག་མི་ཡོང་གི་ཡོད་རེད། ཡོང་གི་ཡོད་རེད་ཟེར། ད་དེ་བཅིངས་འགྲོལ་ད་དངོས་སུ་བཏང་ཡོད། ད་ཁ་ཤས་ཁ་ཤས་པ་རྣམས་འབའ་ཐང་འདྲ་བོ་དང་ད་ས་ཆ་ནས་ག་ལེ་ག་ལེ་སླེབས་ཡོད་ཟེར། བྱས་དེ་ནས་ཡང་བྱས་དེ་ནས་མི་ནས་ཡང་ཕེབས་ཡོང་འདུག་བ། ལགས་སོ། ད་བོད་སྤྲུལ་རིན་པོ་ཆེ་ཁོ་རང་གི་སྐུ་འཁྲུངས་ས་དེ་དྭགས་པོ་ལ་རེད་འདུག་བ། རེད་རེད་རེད། ཤཱཀྱའི་དགེ་སློང་ཤར་ཕྱོགས་དྭགས་པོ་བ་གསུངས་ཡོད་བ། རེད་རེད། དྭགས་པོ་ནས་རེད་འདུག་རེད་རེད། བྱས་ཙང་ཨ་ནི། བོད་པ་སྤྲུལ་སྐུ་དེ་དྭགས་པོ་ན་བྱས་དེ་ནི་ཆུང་ཆུང་གི་སྐབས་སུ་དེ་ཚོང་པ་དང་མཉམ་དུ་བསྡེབས་ནས་དེ་རྫ་ཆུ་ཁ་ཡོང་རེད་ཟེར། ཨོ་ད་དེ་རེད་གསུངས་རེད། རྫ་ཆུ་ཁ་ཕེབས་དུས་ཀྱི་ངས་དེ་འདྲ་ཅིག་གོ་མྱོང་། འདི་མི་ཕམ་རིན་པོ་ཆེ་ད་མཚན་སྙན་གོ་རེད་བ། འཇམ་མགོན་མི་ཕམ་མཇལ་དགོས་བསམ་ནས་དཔེ་དེ་འདྲ་ཡོང་དུས། ཐག་རིང་པོ་ནས་ཡོང་དུས་མི་ཕམ་འདི་རྫ་ཆུ་ཁ་ཐག་ཉེ་ལ་ཉེ་ལ་སླེབས་དུས་མི་ཕམ་ཧ་མ་གོ་མཁན་མང་རུ་མང་རུ་འགྲོ་གི་འདུག་ལ། ལགས་སོ། ཐག་ཉེ་གི་མི་དེ་དེ་འདྲ་དེ་ཡིན་སྲིད་གི་རེད། དེ་ཡིན་སྲིད་གི་རེད། འབྲོག་པ་དང་མི་མང་ནང་ལ་ད་ཁོང་མཁས་དབང་ཁོང་སྐད་གྲགས་ཞེ་དྲག་མེད་ཟེར་བ་དེ་གི། ད་གང་ལྟར་དེ་ནི་དེ་སྤོ་བོ་སྤྲུལ་སྐུ་རྫ་ཆུ་ཁ་ཕེབས་ནས་ད་མཁན་པོ་ཀུན་དཔལ་ད་སློབ་ཆེན་འདྲ་དེ་མཇལ་ནས་ད་དེ་བཞུགས་རེད་བ། དེ་རང་རེད། དེ་ནི་དགེ་གོང་ནས་བཞུགས། ད་དེ་འདྲ་ཅན་མཁན་པོ་ཆོས་སྐྱབས་རྐྱང་པ་གི་ད་ལོ་16་ལ་བསྟེན་བཞག་རེད། ལགས་སོ། དེ་ནི་ཡར་ཕེབས་སོང་རེད་ཟེར། དེ་ཕེབས་པའི་སྐབས་སུ་ད་སུ་དང་མཉམ་དུ་ཕེབས་རྒྱུ་རྐྱེན་ག་རེ་ཞིབ་ཆ་ཤེས་ཀྱི་ཡོད་མ་རེད་ལ། ལགས་སོ། ད་དེ་རིང་བཀའ་མོལ་གཙོ་བོ་དེ་གཉིས་མ་རེད་སོང་རེད་བ། དེ་ད་གཙོ་བོ་འགྲུབ་བདེ་བ་བྱས་སོང་། ད་མོ་བ་དུས་མ་བསྟན་འགྲུབ་ཆགས་པ་ཡིན་དུས་དེ་ནས་ཡང་ཁམས་ནས་ཡར་ཕེབས་ཡོང་འདུག་བ་ལ། ལགས་སོ། དང་པོ་ཕེབས་ཡག་གི་དགོངས་གཞི་འདྲ་བོ་དེ་ཕར་དྭགས་པོ་ལ་ཕེབས་ཡག་དགོངས་པ་རེད་འདུག་ཨོ་ལགས་སོ། དྭགས་པོ་ལ་ཕེབས་འདྲ། མ་ཡུམ་ཐུགས་ལ་ཅིག་དགོངས་རེ་ཟེར་ཡག་འདྲ་བོ་ཅིག་ཡོད་རེད་བ། དྭགས་པོ་ལ་ཡང་རིན་པོ་ཆེ་སྐུ་མཆེད་འདུག་ག། ལགས་སོ། ད་ལྟ་ཡང་དེ་ཁོང་གི་ལྕམ་སྲིང་ཡིན་ན་གཅིག་ན་གཉིས་ཀྱི་གཉིས་འདུག་ད་སྐུ་མཆེད་ཅིག་དེ་དུས་བུ་གཅིག་འདུག་གཅིག་ཡོད་རེད། གཞུག་གུ་ཉི་མ་ལྕང་ར་ལས་ཚུར་ཕེབས་སོང་། རིན་པོ་ཆེ་གི་སྐུ་ཚ་ཡིན་ན་ཅིག་ད་སྲིང་མོ་བུ་གུ་ཡིན་ན་ཅིག་ཡིན་ས་རེད། ལགས་སོ་ལགས་སོ། དེ་འདྲའི་གཅིག་འདུག་ལགས་སོ་ལགས་སོ། ད་གཞུག་གུ་ད། ད་དང་པོ་དེ་ལ་ཕེབས་ཡག་དེ་ཕེབས་ཡག་རེད། ད་ཕེབས་ཡག་ཡིན་དུས་ཙ་ནས་ཡར་ཕེབས་དུས་ཙ་ནས། ད་ལྟ་དབུ་རུ་ཞྭ་ལྷ་ཁང་ཡོད་རེད་བ། རེད་རེད་རེད། དབུ་རུ་ཞྭ་ཡི་སྟག་རྩེ་དེ་ཡར་གྲིབ་ནག་ཟེར་མཁན་ལུང་པ་ཅིག་ཡོད་རེད། ཨོ་ལགས་སོ། ད་འདི་ཅིག་ས་ཆ་དེ་སྤང་ཡག་པོ་བྱས་རྩྭ་ཁ་ཡག་པོ་ཡོད་རེད། ལགས་སོ། དེ་ད་ཁོང་རྣམ་པ་མི་ནས་ཕེབས་ཡོང་དུས་མོ་ཊ་དང་གནམ་གྲུ་དེ་འདྲ་གང་ཡོད་མ་རེད་བ། ཡོད་མ་རེད། གཡག་དེད་ནས་ཕེབས་ཀྱི་རེད་བ། རེད་རེད་རེད། ཕེབས་ནས་དེ་ནས་སེམས་ཅན་དེ་འདྲ་ཕལ་ཆེར་20་30་རུ་ག་ཚོད་ཅིག་ཡོད་ས་རེད། དེ་ཅིག་དེ་ད་འདི་གས་དེ་ད་ཨ་ནི་ཡི་གེ་གུར་གྱོན་ཅིག་བཞུགས་འདུག་ག། དེ་བཞུགས་དེ་དུས་ང་ཚོ་དེ་དུས་ཉི་མ་ལྕང་ར་ད་དཔེ་ཆ་རེད། ཁ་ཤས་ཀྱིས་འོ་ད་ཁམས་ནས་བླ་མ་རྩ་ཆེན་པོ་ཅིག་ཕེབས་ཤག་བསམ་སོང་། ད་སུ་ཡིན་ཅི་རེད། ད་དེ་ནས་ང་ཚོ་ཁ་ཤས་ཡི་གེ་ཕྱིན། ཁོང་ཚོ་ཁ་ཤས་ང་ཚོ་རྒན་པ་དེ་འདྲས་ཕེབས་སོང་། ཁོང་ཚོ་ལ་ཕེབས་ཅིག་བླ་མ་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག། དེ་དབུ་རུ་ཞྭའི་ལྷ་ཁང་དེ་ད་ལྟ་འབྲི་གུང་ཐག་ག་ཚོད་ཡོད་རེད། ཐག་ཉེ་འདྲ་བོ་རེད། ཐག་ཉེ་རེད་ལ། ཨོ་ལགས་སོ་ལགས། འབྲི་གུང་ཉི་མ་ལྕང་ར་ནས་དབུ་རུ་ཞྭའི་ལྷ་ཁང་ད་དེ་ནས་ཕར་གོམ་པ་སྤོས་ཕེབས་ནས་ཆུ་ཚོད་ཕལ་ཆེར་སྐར་མ་15་20་ཅིག་ལ་ཕེབས་པ་མ་རེད། ཨོ་ད་ཁྱོད་ནི་ཧ་གོ་མེད་ལ། ད་ང་གཉིས་ཀ་སླེབས་མྱོང་མ་རེད་པ། རེད་རེད། ད་ཞུ་ད་འབྲི་གུང་ཅིག་ཕེབས་པ་རེད། དེ་ནས། ལགས་སོ་ལགས་སོ། གནས་སྐོར་ལ། ད་གིན་རེད། གང་ཟེར་ན་སྔ་ཕྱི་དབུ་རུ་ཞྭའི་ལྷ་ཁང་རྩ་ཆེན་པོ་རེད། ཁྱད་པར་དུ་ཀུན་མཁྱེན་ཀློང་ཆེན་གྱི་དབུ་རུ་ཞྭའི་ལྷ་ཁང་གི་གཙིགས་ཀྱི་ཡི་གེ་ཆེན་མོ་ཡོད་རེད་བ། དེ་ངས་མང་པོ་བཀླགས་མྱོང་བ། དེ་དབུ་རུ་ཞྭ་གི་ལྷ་ཁང་དཔེ་ཧ་གོ་གི་ཡོད་རེད། དེ་ནི་འབྲི་གུང་ཉི་མ་ལྕང་ར་ཧ་གོ་གི་ཡོད་རེད། ཐག་ཉེ་བོ་ཡིན་པ་ཧ་གོ་གི་ཡོད་མ་རེད། ཐག་ཉེ་བོ་རེད། ལགས་སོ་ལགས་སོ། དེ་ཐག་ཉེ་བོ་རེད། ད་འོ་འདུག་སེ་ན་ནི་དེ་བཞུགས་འདུག། ད་དེ་འདྲའི་བཞུགས་ཨེ་ནི་དེ་བ་ཆོས་ཞུ་གི་རེད་འདུག་ཅེས་ཨེ་ནི་ཆོས་འདྲི་དེ་དེ་ཞུས། ད་དེ་ནས་ཕར་ཅིག་ཕེབས་ཡར་བྱེད་དུས་ཙ་ནས་ཨེ་ནི་དེ་བྱས་སོང་ང་ལ། གངས་འདྲ་བོ་ཅིག་བཏང་བྱས་དེ་ནས་ཡང་དེ་ནས་ཕར་ལ་ཅིག་སྐྱོན་དགོས་ས་རེད། དེ་ཕེབས་མ་ཐུབ་རེད། ད་དེ་དེ་བཞུགས་རེད། བཞུགས་ད་དེ་མཁན་པོ་ནོར་བུ་རྒྱལ་མཚན་གྱིས་གསུང་གི་འདུག། ད་ཁོ་རང་གིས་བཞུགས་ས་ང་ཚོ་ལ། ཨོ་ད་བོད་སྤྲུལ་རིན་པོ་ཆེ་འདི་ད་འབྲི་གུང་ཨ་ཕྱི་གདན་འདྲེན་ཞུས་ཡོང་པ་རང་རེད་གསུང་གི་འདུག། དེ་ནས་ཡང་ཞི་བའི་ལ་ཁ་ཞིང་ད་ནས་ཕེབས་དེ་ཕེབས་ཡག་སྐལ་བ་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། དེ་ཕེབས་ཡག་དེ་བྱུང་བྱུང་བ་རེད་བ། ད་དེ་ནས་ཨ་ནི་དེ་རིན་པོ་ཆེ་སྐུ་མདུན་བཅར་མཁན་མང་རུ་མང་རུ་ཕྱིན། དེ་ནས་མར་ཅིག་རིན་པོ་ཆེ་དེ་ལས་ཕེབས་རེད། ར་ཧོར་ཆོས་གྲགས་རིན་པོ་ཆེ་དེ་དུས་བཞུགས་ཡོད་རེད། ཨོ་ད་ལྟ་མཁན་པོ་ཤང་གི་སློབ་ཆེན་རེད། ར་ཧོར་ཆོས་གྲགས་དེ་སྐབས་སུ་བཤད་གྲྭ་ནང་ལ་བཞུགས་ཡོད་རེད་ད། མ་རེད། ཁོ་རང་ཡ་ཆུ་ལུང་ཟེར་མཁན་ཅིག་ཡོད་རེད། ད་ད་ལྟ་འབྲི་གུང་གཡུ་སྒྲ་རིན་པོ་ཆེ་གི་བཞུགས་ས་དེ་རེད་བ། དེའི་ཆུ་ལུང་དེ་ཨ་ནི་བཙུན་དགོན་ཅིག་ཡོད་རེད། ཨོ་དེ་བཞུགས་ཡོད་རེད། ཨོ་དེ་བཞུགས་རེད། ལགས་སོ་ལགས་སོ། ཨ་ནི་བས་ད་རིན་པོ་ཆེ་ད་བས། དུས་རྒྱུན་དུ་དབྱར་དགུན་སྟོན་གྱི་ཡོད་མ་རེད། པགས་ཚག་ཅིག་མ་གཏོགས་ག་གེ་ཆོད་ཡོད་མ་རེད། དབྱར་ཁའི་པགས་ཚག་ད་ག་རེད། དགུན་ཁའི་པགས་ཚག་ད་ག་རེད། ད་ད་ར་ཧོར་ཆོས་གྲགས་ཧང་ད་ག་ར་རེད། ད་ཁྱོད་ནི་བསམ་གྱིས་མི་ཁྱབ་པའི་རྣལ་འབྱོར་ཅིག་རེད། རེད་རེད། བསམ་གྱིས་མི་ཁྱབ་རེད། འོ་ད་དེ་འདྲས་ཅིག་རེད་ལ། འདི་ཚོ་རྗེས་འདི་ནས་ད་བུ་ཕྲུག་རིན་པོ་ཆེ་ད་ཅིག་རྒྱུས་མངའ་ཡོང་མཁན་མང་རུ་མང་རུ་མང་རུ་ཅིག་ད་དེ་ནས་དེ་ཞུས་སོང་ང་ལ། བུ་ཕྲུག་རིན་པོ་ཆེ་ད་ཕ། འབྲི་གུང་སྐྱབས་མགོན་རྣམ་པ་གཉིས་བཤད་གྲྭ་ལ་ཕྱག་དཔེ་གཟིགས་ཀྱི་ཡིན་ཟེར། ཨེ་ནི་དེ་ཡིན་དུས་ད་འབྲི་གུང་ཉི་མ་ལྕང་རའི་བཤད་གྲྭའི་མཁན་པོ་ལ་བཞུགས་རོགས་གྱིས། ལགས་སོ། དེ་མཚམས་བཅད་གསོལ་བ་བཏབ་རེད། འབྲི་གུང་བླ་བྲང་གིས་ཞུས། ཨེ་ནི་དེ་ཅིག་ཉི་མ་ལྕང་རའི་དུ་བ་ཁོང་རྣམ་པ་བགྲེས་པ་ཚོ་ཡར་ཕེབས་ཞུས་དེ་འདྲས་བྱས། ལགས་སོ། ཨེ་ནི་རིན་པོ་ཆེ་གི་ཞལ་བཞེས་འདྲ་པོ་ཐོབ་རེད། ད་ཨེ་ནི་རིན་པོ་ཆེ་ཕར་དྭགས་པོ་ལ་ཕར་ཅིག་ཕེབས། ཨེ་ནི་དེ་ནས་དྭགས་པོ་ནས་ཚུར་ཁོ་རང་སྐུ་མཆེད་དེ་གས་གཏུགས། ཨེ་ནི་ཕལ་ཆེར་ཡུམ་དེ་དེ་དུས་དགོངས་པ་རྫོགས་ཚར་མེད་འགྲོ། མཇལ་རེ་བཀའ་བསྒོ་ཟེར་མཁན་མི་འདུག་ལགས་སོ་ལགས་སོ། ཨ་ནི་དེ་ནས་ཚུར་ཕེབས་རེད། ཕེབས་ནས་ད་དེ་ནས་ད་རིན་པོ་ཆེ་འབྲི་གུང་ཉི་མ་ལྕང་རའི་མཁན་པོ་གནང་རེད་བ། ལགས། མཁན་པོ་གནང་རེད། ཨ་ནི་དེ་དུས་འབྲི་གུང་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཕ་གིའི་ཕྱག་དཔེ་གཟིགས་ག་ཕེབས་རེད། ལགས་སོ། ད་ལྟ་ང་ཚོ་ད་ཡིད་བཞིན་པ་ཆེ་ཚང་རིན་པོ་ཆེ་བ། རེད་རེད། ད་བུ་ཕྲུག་རིན་པོ་ཆེ་སྐུ་མདུན་ནས་ཕྱག་དཔེ་དེ་གསན་པ་རེད། ལགས་སོ་ལགས་སོ། དེ་ཚོ་བྱས་ཟིན། ཨ་ནི་ད་འོ་ད་བུ་ཕྲུག་རིན་པོ་ཆེ་གི་དེ་དུས་ང་ཚོ་ལ་ཡ། ད་ འབྲི་གུང་ཉི་མ་ལྕང་རའི་བཤད་སྲོལ་འདྲ་པོ་བྱེད་དུས་ཐོག་མ་དེ་རྩ་འཇུག་བཞི་གསུམ་ད་ཐོག་མ་དེ་ད་སྤྱོད་འཇུག་ཁྲིད་གནང་གི་རེད། སྤྱོད་འཇུག་ཁྲིད་གནང་རེད། ཨེ་ནི་དེ་ནས་མར་ཕྱིན་ནས་དབུ་མ་རྩ་བ་ཤེས་རབ། ཨེ་ནི་དེ་ནས་དབུ་མ་བཞི་བརྒྱ་པ་དེ་ཚོ་བཀའ་ཁྲིད་གནང་རེད། ལགས་སོ། ཨེ་ནི་དེའི་བཀའ་ཁྲིད་གནང་བའི་རྗེས་ལ་དེ་ནས་བུ་ཕྲུག་རིན་པོ་ཆེ་ཁོ་རང་ཕར་བཞུགས་ནས་གཟིམ་ཤག་ལ་ཡར་ད་ཡང་ང་ཚོ་དེ་འདྲའི་ཕར་བཅར་བྱས་ཟུར་ཁྲིད་གནང་ཡག་དེ། དེ་ནས་བུ་ཕྲུག་རིན་པོ་ཆེ་ཁོ་རང་གི་ལྟ་གྲུབ་ཤན་འབྱེད་ཡོད་པ། ཨོ་ལགས་སོ། ལྟ་གྲུབ་ཤན་འབྱེད་དང་དེ་གའི་ཆ་ཚང་བཀའ་ཁྲིད་གནང་རེད། ལྟ་གྲུབ་ཤན་འབྱེད་བྱས། ཨ་ནི་ད་ལྟ་དེ་ག་རེ་ཡིན་དགོས། མངའ་རིས་པཎ་ཆེན་གྱི་སྡོམ་གསུམ། ལགས་སོ། ཨ་ནི་ད་ག་ནང་བཞིན་གྱི་བུ་ཕྲུག་རིན་པོ་ཆེ་གི་ཤེར་ཕྱིན་ཞིག་འདུག་ཨང་། ཤེར་ཕྱིན་འགྲེལ་པ་དེ་བྱས། ཨ་ནི་དེ་ནས་དབུ་མ་བཞི་བརྒྱ་པ་བྱས། ད་ག་དེ་ཚོའི་སྐོར་དེ་རིན་པོ་ཆེ་གིས་བཀའ་ཁྲིད་གནང་རེད། ལགས་སོ། དེ་ནས་དེ་རྗེས་དེ་དུས་མ་གཏོགས་ང་ནི་ཚད་མ་ཟེར་དེ་དེ་དུས་མ་གཏོགས་ལྟ་ཡ་མ་མྱོང་། དེ་དུས་བུ་ཕྲུག་རིན་པོ་ཆེ་གིས་དེ་དུས་དེ་ཅིག་བཀའ་ཁྲིད་གནང་སོང་། ཟུར་ཁྲིད་གནང་ཡ་དེ་ཚད་མ་རིགས་གཏེར་ཟེར། ཚད་མ་རིགས་གཏེར་རེད། ཚད་མ་རིགས་གཏེར་ཅིག་ཁྲིད་གནང་སོང་། རིགས་གཏེར་རྩ་བའི་དང་སོང་སོང་དང་འགྲེལ་པ་དང་སོང་སོང་དེ་དྲན་གྱི་འདུག་ལགས་སོ། འཇམ་དབྱངས་བློ་གཏེར་དབང་པོ་ཟེར་ཅིག་འགྲེལ་པ། རེད་རེད། ཡོད་རེད་ཡོད་རེད། འདི་ཅིག་ངས་ཡང་ལུང་མདོ་ནས་བློ་གཏེར་དབང་པོ་འགྲེལ་པ་དང་ལྟ་ཡིན། ཅིག་ཁྲིད་གནང་སོང་། ལགས་སོ། འདི་ཁྲིད་འདི་དུས་དཔེ་ཆ་དཀོན་པོ་རེད་བ། རེད། ང་ཅིག་ད་འདི་དཔེ་ཆ་དཀོན་རེད་བ། སོ་སོ་ལག་པས་ཅིག་བཤུས་མྱོང་། ད་དེ་འདྲའི་རེད་བ་བྱས། དེ་ནས་ད་དེ་འདྲའི་རེད་བ་བྱས། ང་ཚོ་ལུང་མདོ་ན་ཡོད་དུས་བླ་མ་གི་ཆོས་ཁྲིད་སོང་རེད་བ་ལགས། ད་བརྒྱད་ཅུ་གྱ་གྲངས་དགུ་བཅུ་གོ་གྲངས་རེད་བ་ལགས། ལགས་སོ། དེ་སྐབས་སུ་ཡང་ང་ཚོ་མཚམས་མཚམས་གསེར་རྟ་བླ་རུང་སྒར་སོང་ནས་དཔེ་ཆ་གཡར། ལགས་སོ། མི་གསུམ་རེ་གི་དཔེ་ཆ་རེ་རེ་ད། ད་དེ་དུས་དཔེ་ཆ། བོད་པ་སྤྲུལ་སྐུ་ད་ལྟ་མཁན་པོ་ཆོས་སྐྱབས་ཚང་གི་དེ་སྐབས་སུ་ཐེག་ཆེན་ཚོན་གཅིག་གསུང་གི་འདུག་ལགས་སོ། དེ་ནས་ང་དཔེ་ཆ་མེད། ང་ཚོ་མི་གསུམ་སྔ་དྲོ་ངས་ལྟ། མི་གཅིག་གིས་ཕྱི་དྲོ་ལྟ། དེ་འདྲ་བྱས། ཨ་ལེ། ཨ་ནི་བླ་མའི་བཀའ་ཁྲིད་གསུང་བའི་སྐབས་སུ་སྔོན་གྱི་རྒྱབ་ལོགས་ལ་འདུག་མཁན་གྱི་མི་དེ་གི་རྒྱབ་ལོགས་ལ་ཤོག་ལྷེ་དེ་བཞག་དེ་ནས་མི་གསུམ་གྱིས་དེ་ནས་ཕར་མཉམ་ལྟ། ཨ་ལེ། ད་དེང་སང་དང་འབེལ་དྲགས་ནས། དཔེ་ཆ་འབེལ་དྲགས་པའི་ཆ་རེད་དེ། ལགས་སོ་ལགས་སོ། རེད། ད་ཁྱེད་རྣམ་པའི་སྐབས་སུ་སོ་སོ་གི་ཤེས་ཡོད་རེད་བ། ད་སོ་སོ་ཤེས་རྒྱུ་རེད། དེ་སྐབས་སུ་ད་སྣུམ་པར་རྒྱབ་པའི་འོ་ཙི་ཡོད་རེད་བ་ཡ། སྣུམ་པར་ཡོད་མ་རེད། དེ་སྐབས་དེ་བ་ཅི་ད་ག་བ་ག་ལགས་སོ། ད་སོ་སོ་ལག་པས་བཤུ་རྒྱུ་རེད། ཨ་ནི་ད་ད་དེ་སྐབས་ཤོག་ཡང་དཀའ་ངལ་ཆེན་པོ་ཡོད། དཀའ་ངལ་ཆེན་པོ་ཡོད་རེད། འདི་དུས་སྟབས་ཡག་གི་ཅིག་ལ་ཡང་འབྲི་གུང་ཉི་མ་ལྕང་རའི་ཁྲིད་དེ་ཅིག་ཡོད་རེད། ཅིག་གི་ད་ཡིག་མཁན་ཐར་པ་ཟེར་ཅིག་ཟེར་མཁན་ཅིག་ཡིག་མཁན་ཅིག་ཡོད་རེད། ཨོ། ད་འདི་ཡང་ཁོ་ག་རེ་ཟེར་ན་ཆེད་མངགས་ཁོ་རང་མི་ཡི་གེ་བཤུ་གི་རེད། བཤུས་ཨ་ནི་ཁོ་རང་ལ་གླ་ཆ་སྤྲད་པ་རེད་བ། ཁོ་ཡི་གེ་བཤུས། ད་འདི་དཔེ་བཀའ་དྲིན་ཆེན་པོ་རེད་ཁོ། ལགས་སོ་ལགས་སོ་ལགས་སོ། ཁོ་ཡི་གེ་མགྱོགས་པོ་ཡོད་རེད། དཔེ་ཡག་པོ་བཤུ་གི་རེད། ཡིག་མཁན་ཐར་པ་ཟེར་ཅིག་ཡོད་རེད། མི་སྐྱ་རེད་པ་ཅིག་རེད། ཡིན་དུས་ཁོ་རང་། འོ་འདི་ཁོང་གི་དེ་བྱས་དེ་བ་ལས་སྐྱེས་ཨ་ནི་སོ་སོའི་བཤུས་དེ་འདྲ་ཅིག་ཁ་ཅིག་རེད། ལགས་སོ། ད་དཔེ་ཆ་དཀོན་པོ་རེད་པ་རེད། འོ་ད་དེ་འདྲའི་འདྲ་པོ་བྱས་དེ་ན་ཨ་ནི་དེ་ནས་བུ་ཕྲུག་རིན་པོ་ཆེ་ད་མཁན་པོ་གནང་ནས་ད་ང་ཚོ་ཡི་གེ་ལོ་གཅིག་དང་ཕྱེད་ཀ་ལོ་གཉིས་མན་ཙམ་ཅིག་ལོ་གཉིས་ལྷག་ཙམ་ཅིག་བཞུགས་ཡོད་ཀྱི་རེད། དེ་འདྲའི་ཅིག་ལ་དེ་ནས་ད་དེ་དུས་ང་ཚོ་བུ་ཕྲུག་རིན་པོ་ཆེ་སྤྱན་འདི་ཡག་པོ་མི་འདུག་བ། ཨོ། སྤྱན་འདི་མ་ཅིག་སྨན་ཁང་ལ་ཡ་དེ་གནང་ག་ལྷ་ས་ལ་མར་ཕེབས་རེད། ཨོ་ལགས་སོ། ལྷ་ས་ལ་ཕེབས་ནས་དེ་ནས་ལྷ་ས་ལ་ཡ་ད་ལྟ་མི་དམངས་སྨན་ཁང་ཟེར་གི་རེད་བ། ད་རྒྱ་མིའི་སྨན་ཁང་ཅིག་ཡོད་རེད། དེ་ཕེབས་སྤྱན་དེ་ཚོ་ཅིག་གཤག་བཅོས་རུ་གནང་ཡོད་ནས་སྤྱན་སྨན་བཅོས་གནང་ག་ཕེབས་རེད། ལགས་སོ། སྤྱན་སྨན་བཅོས་གནང་ཨ་ནི་དེ་ནས་ཡ་དེ་དུས་སྤྱན་སྨན་བཅོས་གནང་དུས་བཞུགས་ས་དེ་ལྷ་ས་ད་ལྟ་ངའི་ཨ་ཞང་ཅིག་ཡོད་རེད། དེ་སྡེ་པ་གཞུང་གི་རྩེ་དྲུང་དེ་འདྲ་རེད། ཨོ་ལགས། དེ་དུས་ང་ཚོ་ནང་དེ་བཞུགས་པ་རེད། ལགས། སྡེ་པ་མཚན་ག་རེ་ཡིན་ན། ཐུབ་བསྟན་འཇམ་དཔལ་ཟེར་རེད། ཨོ་ལགས་སོ་ལགས་སོ། ཨོ་དེ། ཐུབ་བསྟན་འཇམ་དཔལ། ཨོ་དེ་དེ་བཞུགས། ཨ་ནི་དེ་ནས་དེ་དུས་རིན་པོ་ཆེ་ཁོ་རང་གི་མི་གི་ཡང་ཁམས་དབང་ཕྱོགས་ནས་ཡང་དེ་དུས་ད་དེ་འདྲའི་ད་བོད་ཟིང་འཁྲུག་ཡོང་དུས་རྩ་ནས་ད། འདུ་བ་ཆུ་བཞི་སྒང་དྲུག་དེ་འདྲའི་ཚུགས་ཀྱི་ཡོད་རེད་བ། རེད། དེ་འདྲའི་ཁམས་པའི་ཚོང་པའི་བཟོ་འདྲ་དེ་འདྲའི་རིན་པོ་ཆེ་སྐུ་མདུན་བཅར་མཁན་མང་པོ་ཡོང་གི་འདུག་ད་ཁམས་དབང་ཕྱོགས་ལ་འདུ་བ་ད་རིན་པོ་ཆེ་ཞེས་སོགས་དེ་འདྲ་ཡིན་གྱི་རེད་བ། རེད། དེ་འདྲའི་འདྲ་བྱས་ཀྱི་འདུག་འོ་ད་དེ་བྱས་ད་དེ་དུས་རིན་པོ་ཆེ་མི་གིས་ཞུ་དུས་ད་ངས་དེ་དུས་རིན་པོ་ཆེ་གི་གསུང་གཅིག་བདེ་གཤེགས་སྙིང་པོ་ཀུན་གྱི་སྟོང་ཐུན་ཅིག་ཡོད་བ་ལ། ལགས་སོ་ལགས་སོ། སྟོང་ཐུན་ཟིན་ཐུན་ཅིག་ལགས་སོ་ལགས་སོ། དེ་དུས་ཅིག་ཡོད་རེད། ལགས་སོ། འོ་དེ་དེ་དུས་ངས་ང་རའི་སྦྱིན་བདག་རེ་ཅིག་ཁ་བྱས་པ་རེད། ད་ང་རའི་དེ་བྱས་ཨེ་ནི་མི་གི་ནང་ལ་ཡར་སྐོར་རོགས་ལབ་བྱས་དེ་པར་ཤིང་ཅིག་བརྐོས་པ་རེད། ཨོ་དེ་ལགས་སོ། པར་ཤིང་ཅིག་བརྐོས་བྱས་གཞུག་གུ་ཉི་མ་ལྕང་ར་བཞག་པ་རེད། ལགས་སོ། དེ་སྟོང་ཐུན་ཟིན་ཐུན། ལགས་སོ། ད་འོ་ད་དེ་འདྲའི་རེ་བ་ཅིག་རེད་ལ། ལགས་སོ། དེ་ཅིག་ད་ཅིག་ང་རའི་ཡང་ཅིག་སྤུ་གུ་ཆུང་ཆུང་སྒང་ནས་རང་ང་བདེ་གཤེགས་སྙིང་པོ་ཟེར་མཁན་དེ་ཞེ་པོ་ཅིག་དགའ་གི་ཡོད་པ་དེ། ཨོ་ལགས་སོ། སྐད་ཆ་དེ། དགའ་པོ་རེ་བྱུང་བདེ་གཤེགས་སྙིང་པོ་ཟེར་ཡིན་དུས་ཅིག་སོ་སོའི་སེམས་ནང་ལས་ཅིག་རེ་བ་རེ་ཅིག་ཡོད་བསྡད་པའི་བཟོ་འདྲ་ཅིག་ལགས་སོ་ལགས་སོ། དེ་འདྲས་ཅིག་ཡོང་གི་འདུག་བ། ཨ་ནི་བ་དེ་ཅིག་གོ་དེ་འདྲས་རེ་བྱས། ཨེ་ཆོས་འཁོར་རིན་པོ་ཆེ་59གོང་སུ་འདུག་བ། ད་ང་ཚོ་ནང་ལ་ཡར་གདན་འདྲེན་ཞུས། ཨེ་དེ་ཡི་གེ་ཡར་སྐུ་རིམ་འདྲ་པོ་དེ་འདྲས་ཚོགས་པ་རེད། དེ་དུས་བླ་མ་མང་པོ་ཡོད། ལགས་སོ། དེ་ཚོགས། འོ་ད་དེ་འདྲའི་རེད་པ་བྱས། ད་དེ་དུས་ཙང་ནས་ང་དེ་དུས་ཁྱད་མཚར་ཅིག་བྱུང་རོགས། དེ་ག་རེ་དངོས་གནས་བླ་མའི་བྱིན་རླབས་རེད་འདུག་ལགས་སོ། ད་དེ་བྱེད་དུས་ཙང་ནས་ད་སྙིང་ཐིག་གི་ཚོགས་འཁོར་དེ་འདྲ་གསུངས། ད་དེ་བྱེད་དུས་ཙང་ནས་རྩི་མར་རེད་དེ་གསོལ་ཁ་གསུང་གི་རེད་པ། རྩི་མར་གྱི་གསོལ་ཁ། རྩི་མར་གྱི་གསོལ་ཁ་གསུང་གི་རེད་པ། ད་རེད་རེད། གསོལ་ཁ་ན་རྩི་མར་གསོལ་ཁ་ཡོད་རེད་པ། རེད་རེད། དེ་ཟེར་དུས་ཅིག་ང་ཚོ་ཕྱི་ལོགས་དེ་ནས་མར་ཅིག་མེ་དམར་པོ་དེ་འདྲ་རྒྱུག་འགྲོ་གི་ཡོད་བཟོ་མཐོང་ནས། ཨོ་ལགས་སོ། ཨ་ནི་ཅིག་ང་རའི་འདི་མཛུབ་གུ་དུ་བ་ལས་ཅིག་འབུད་ཡོང་མཁན་འདྲ་ཅིག་བྱེད་ཀྱི་འདུག་ཁྱད་མཚར་པོ་ཅིག་དེ་ནས་བཟུང་སྟེ་ད་ང་ནི་ད་དངོས་གནས་ལྷ་ཆོས་སྐྱོང་སྲུང་མ་དེ་ད་ཡོད་ངེས་རེད་བསམ་པ་རེ་ཆགས་སོང་ང་། ལགས་སོ། ད་དེ་གཞུག་གུ་ང་རང་ལ་དཔེ་ཕན་ཐོགས་བྱུང་འདུག་ལགས་སོ། ད་གཞུག་གུ་ང་ཚོ་ད་59རྗེས་ལ་ཡ་ད་ངོ་རྒོལ་གསུམ་དང་ཆག་ཡང་གཉིས་ཟེར་མཁན་ཆབ་སྲིད་ལས་འགུལ་མང་པོ་བྱས་པ་རེད། ལྷ་མེད་ཚུལ་འདྲེ་མེད་ཚུལ་མང་པོ་བཤད་པ་རེད་པ། ལགས་སོ། ཅིག་ལམ་སང་དེ་ཤི་མི་ལོ་ཆུང་ཆུང་རེད་ག་ཞེ་དྲག་ག་དེ་གི་མ་རེད་པ། དེ་ཨ་འོ་ད་ལྷ་འདྲེ་ཟེར་མཁན་དེ་ད་ཡོད་ཐག་ཆོད་རེད། དཀོན་མཆོག་ཟེར་མཁན་ཡོད་ཐག་ཆོད་རེད་བསམ་བཟོ་རེད། ཅིག་དེ་དཔེ་ཕན་ཐོགས་བྱུང་སོང་། ལགས་སོ། དེ་ཁོ་རང་དེ་དངོས་གནས་ཡང་བླ་མའི་བྱིན་རླབས་ཅིག་འདྲ། ལགས་སོ། ཁོ་རང་དེ་འདྲའི་རེ་བྱུང་སོང་། ད་དེ་འདྲའི་རེ་བྱས། དེ་དུས་འོ་ད་རིན་པོ་ཆེ་ལ་ཡ་འབྲི་གུང་ཨ་ཕྱི་ཞལ་གཟིགས་ཐོབ་འདུག་བ། ཨ་ཕྱི་ཞལ་གཟིགས་ནས་ཨ་ནི་རིན་པོ་ཆེ་ལམ་སང་དེ་གཉིས་ཀ་ཕྱག་བྲིས་ཅིག་བྲིས་བཞུགས་སོང་། ཨ་ནི་ཨ་ཕྱི་དེ་ཞུས་ནས་དེ་གཞུག་གུ་དེ་མར་བྱེད་དུས་ཙང་ནས་དེ་ནི་ཁོང་ཚོ་ཕ་ལོ་རིན་པོ་ཆེ་དང་ཁོང་ཚོ་རྣམ་པ་ཚོ་གསུངས་འདུག་དེ་དུས་རིན་པོ་ཆེ་ཨ་ཕྱི་ཞལ་གཟིགས་སོང་ཟེར་ཏེ་རིན་པོ་ཆེ་གིས་དེ་ཨ་ཕྱི་གསོལ་མཆོད་བསྡུས་བསྡུས་གསུངས་ན་ཡང་། ལགས་སོ་ལགས་སོ། སྐྱེ་གནས་གཡུ་སྒྲ་གི་ཡོངས་ཀྱི་སོགས་ཡེ་ཤེས་དབྱིངས་ནས་གར་བསྒྱུར་མ་ཟེར། ད་ལྟ་བཞུགས་རོགས། བཞུགས། ད་འདི་ངས་བློར་འགྲོ་གི་ཡོད། ལགས་སོ། དེ་ཕལ་ཆེར་ཡོད་ཀྱི་རེད། ལགས་སོ། འོ་ད་དེ་དེ་འདྲས་ཅིག་གསུངས་ཡོད་རེད། དེ། དེ་ཁྱེད་ཚར་གཅིག་གསུངས་ད་ལ། ལ། ད་ཁྲིག་ཁྲིག་ཁྲིག་སྐྱེ་གནས་གཡུ་སྒྲ་གི་ཡོངས་ཀྱི་སོགས་ཡེ་ཤེས་དབྱིངས་ནས་གར་བསྒྱུར་མ། སྨིན་མཚམས་ཨ་ཕྱི་ཆུ་བོའི་གྲོང་། སྐུ་མདོག་དཀར་ལ་མཛེས་འཛུམ་གྲུབ། ཕྱག་གཡས་ཅང་ཏེའུ་སྙན་གྱིས་གྲུབ། རྡོ་རྗེ་ལྟ་བུ་སྤྱན་ཡངས་ཀྱིས། གཡོན་པ་རིག་གནས་ཐུན་མོང་མཛེས། ཚངས་དབྱངས་ལྟ་བུ་དངོས་གྲུབ་དང་། སྐུ་ལ་དེ་ནི་རིན་ཆེན་དང་། སྣ་ཚོགས་དར་གྱི་ན་བཟའ་གྱོན། དབྱར་ཁ་ཕྲ་བའི་འཕྱང་འཕྲུལ་ཅན། འཇའ་སྤྲིན་མེ་ཏོག་རླུང་གིས་ནི། དབུ་སྐྲ་ལན་ཚར་ཐེམས་སུ་བཏང་། མགུལ་རྒྱན་སྙན་ཆ་ཀྱི་ལི་ལི། ཕྱག་ཞབས་སོར་གདུབ་སི་ལི་ལི། རྡོ་རྗེ་དགའ་ཐབས་ཕྱོགས་སུ་རྒྱུ། མཁའ་སྤྱོད་དག་པའི་གནས་སུ་སོང་། གར་བཞུགས་གནས་ནས་སྤྱན་འདྲེན་གྱི། འཁོར་དང་ཡང་འཁོར་ཚོགས་དང་བཅས། ཐུགས་རྗེ་ཁོང་གནས་སུ་གཤེགས། ག་རེ་ཡོད་ད། དགེ་ཕྲུག་རྣམས་ཀྱི་བག་ཆགས་བཞག་ད་དེ་ནས་མ་ངས་དྲན་མ་སོང་། ལགས་སོ། ད་འདི་འོ་དེ་འདྲས་ཅིག་རེད། ལགས་སོ། ད་ཡང་མཚམས་མཚམས་དྲན་གྱི་འདུག་ད་དེང་སང་སྡོམ་པ་དེ་འདྲས་དེ་འདྲས་བྱེད་ཀྱི་འདུག་བ་ལ་ང་ཡི། སྡོམ་པ་ནམ་རྒྱུན་ཀློག་འགྲོ་གི་ཡོད་ཅེས་བ་ར། མང་ཅིག་འདུག་ཡིན་དུས་མཚམས་མཚམས་བརྗེད་འགྲོ་གི་འདུག་དེ་ནས་ཡང་གང་འཚམ་སོང་ད་བརྗེད་པ་རེད་བསམ་དུས་ཡང་གང་འཚམ་བརྗེད་ནས་ཚོད་སོ་ཡོང་གི་འདུག་རེད། དེ་འདྲས་ཅིག་རེད། དེ་འདྲས་ཡོང་གི་འདུག་ད་ལོ་རྒན་འཁོགས་བྱས་དུས། ལྷག་པར་དུ་ཅིག་དཔེ་ཆ་རེ་བ་དེ་འདྲའི་གི་ལུང་གི་སོར་དེ་འདྲའི་ཚིགས་བཅད་ཚིགས་བཅད་དེ་འདྲ་ཡིན་ནས་མཚམས་གཅིག་དུས་སོབ་སོབ་ལ་དྲན་གྱི་འདུག་ལགས་སོ། མཚམས་གཅིག་དུས་རྦད་དེ་བརྗེད་བསྡད་ཀྱི་འདུག་ལགས་སོ། ཨ་ད་ག་རེ་ཡིན་ན་རྡོ་རྗེ་ཤུགས་ཀྱིས་སྒྲོལ་མ་སོགས། གཙོ་བོར་ཡོངས་རྫོགས་ཐོབ་པའི་དྲི་ཞིམ་སོགས་ལ་སེམས་ཀྱི་རྒྱུད། དགེ་ཕྲུག་རྣམས་ཀྱི་བག་ཆགས་བཞག་སྔོན་གྱི་ཐུགས་རྗེ་ཀུན་ལྡན། སྣོད་བཅུད་དཔལ་གྱི་ཆ་ཡང་ཀུན། དགྲ་བགེགས་ཚར་གཅོད་ཕྲིན་ལས་མཛོད་སོགས། ད་ལགས་སོ་ལགས་སོ། ད་དེ་འདྲས་ཅིག་ཡོད་རེད། ད་དེ་ངས་ཡི་གེ་བྲིས་བཞག་པ་ལ། དེ་ཡི་གེ་ཅིག་ཡོང་ཡོད། ཡི་གེ་ཅིག་ཡོད། ད་ལྟ་ངེས་པར་དུ་དགོས་ཀྱི་འདུག་ལ། ད་ལྟ་མི་ཕམ་དུ་བོད་པ་སྤྲུལ་སྐུ་གསུང་རྩ་ཆེན་པོ་ཞིག་གི་ཆ་ཞིག་ཆགས་ཡོད་རེད། ད་དེ་དུས་དུས་རིན་པོ་ཆེ་རེད་ཟེར། ད་དེ་ནི་འོ་དེ་འདྲའི་རེ་བྱུང་རེད། ད་དེ་བྱས། ད་དེ་ནས་རིན་པོ་ཆེ་གིས་མར་ཚེ་ནི་དབུ་མ་འཇུག་པ་བཀའ་ཁྲིད་གནང་རེད། ལགས་སོ། དབུ་མ་འཇུག་པ་བཀའ་ཁྲིད་གནང་ནས་དེ་ནི་སེམས་བསྐྱེད་ལྔ་པ་རེ་གཅིག་སྒང་སླེབས་པའི་ཁ་ཐུག་དེ། དེ་ནི་59འི་ལྷ་སའི་ཟིང་ཆ་ལངས་རེད་བ། ལགས་སོ། འོ་ད་དེ་ནས་དེ་འཐོར་རེད་ད། དེ་ནས་བཟུང་ནས་དེ་ནི་བཤད་གྲྭའི་དེ་གའི་འཐོར་རེད། དེ་ནས་རིན་པོ་ཆེ་ཕར་འབྲི་གུང་ལ་བཞུགས་ཡོད་མ་རེད། ཕར་བ་ག་ས་ཟེར་གོང་ཆོས་དེ་འབྲི་གུང་གི་འབྲོག་སྡེ་ཅིག་ཡོད་རེད། འབྲོག་སྡེ་ལ་ཕར་ཕེབས། ཨ་ནི་ཕར་འབྲོག་པའི་ཕ་གིར་ཕར་ཕེབས། ཨ་ནི་གཞུག་གུ་དེ་ཕ་གིར་འབྲི་གུང་བྲག་དཀར་སྔོན་ཆོས་ལ་ཕར་ཕེབས། ཨ་ནི་ཕ་གིར་དགོངས་པ་རྫོགས་འདུག་ག་ལ། ལགས་སོ། ཕ་གིར་དགོངས་པ་རྫོགས་པ་འདྲ། 60 ཕལ་ཆེར་61 62 63ཅིག་རྫོགས་མི་འགྲོ། དེ་འདྲ་ཅིག་ལ་དགོངས་པ་རྫོགས་པའི་སྐད་ཆ་ཅིག་འདུག་ལགས་སོ། ད་ཡིན་ནའི་འོ་ད་དེ་ནས་ནི་ད་ང་ཞལ་མཇལ་ཡོད་མ་རེད། ཨ་ནི་འབྲེལ་བ་གང་བྱུང་ཡོད་མ་རེད། དེ་ནས་ང་ནི་མར་ཆུང་ཆུང་སྒང་ལ་མར་ད་ལྷ་ས་ལ་མར་ཕྱིན། དེ་བ་ལྷ་ས་ལ་སློབ་གྲྭ་དེ་འདྲ་ཕྱིན། གནས་ཆུང་ནང་བསྟན་སློབ་གྲྭ་ལ་ཕྱིན། ད་དེ་ནས་ཡང་ཨ་བོ་རི་དེ་འདྲ་རྒྱུག་ད་འདྲ་མི་འདྲ་ཆགས་རེད། ལགས་སོ། སྐད་དེ་སྐད་མི་ཚེ་འདྲ་བོ་དེ་ཁྲ་ཁྲ་བ་ཁྲ་རེད། རེད་རེད། ད་དེ་ནས་ད་དེ་ནས་བོད་པ་སྤྲུལ་སྐུ་ད་ཐ་མ་གྲོངས་ས་དེ་ཡང་ཅིག་འཐབ་རྩོད་འདྲ་བོ་དེ་འདྲ་ཉེས་རྡུང་འདྲ་དེ་འདྲའི་གི་ད་དཀའ་ངལ་གི་རེད། ད་ན་ད་འབྲོག་པ་གི་ནང་ནས་དེ་ད་ལྷོད་ལྷོད་འདྲ་བོ་ད་ཡང་དེ་སྐབས་སུ་འབྲོག་པ་རྒྱ་ཆེན་པོ་རེད། ལགས་སོ། དེ་འདྲ་དུ་བྱུང་མི་འདུག་ལགས་སོ། དེ་འདྲ་དུ་བྱུང་མི་འདུག་ཕར་འབྲོག་ས་ལ་བཞུགས། ཨ་ནི་ད་འགྲོ་དེ་བྱས། ཨ་ནི་གཞུག་གུ་དེ་ཕལ་ཆེར་དེ་རིན་པོ་ཆེ་གིས་དེ་རྣམ་ཐར་བིག་བིག་ཅིག་བྲིས་གནང་འདུག་ལགས་སོ། དེ་ནང་ལ་གསུངས་དུས་ཅིག་དགོངས་པ་རྫོགས་འགྲོ་དུས་དཔེ་ཁོ་རང་དཔེ་རང་དབང་འདུས་པ་བྱས་སྐུ་ལྷོད་ལྷོད་ངང་ནས་དགོངས་པ་རྫོགས་པ་རེད། ལགས་སོ་ལགས་སོ། ཨ་ནི་ཅིག་ཕྱག་དཔེ་དག་དེ་འདྲའི་གལ་ཆེན་ཅིག་བསྣམས་ཡོད་ས་རེད། ད་གཙོ་བོ་ཕྱག་དཔེ། ཨ་ནི་ཕྱག་དཔེ་དེ་ཚོ་ཅིག་བོད་པ་འབྲོག་པའི་དེ་བ་ཅིག་ཅིག་ལ་སྦས་མེད་འགྲོ། སྦས་ནས་ དེ་གཞུག་གུ་ཅིག་ཕལ་ཆེར་བསྡད་ཡོད་པའི་བཟོ་ཅིག་བཤད་ཀྱི་འདུག་ལགས་སོ་ལགས་སོ། ཡང་དེ་འདྲས་ཅིག་ད་དེ་ནས་དགོངས་པ་རྫོགས་པ་རེད་ཟེར། ད་དེ་ད་ལྟ་གཅིག་གི་རྣམ་ཐར་ཅིག་བྲིས་གནང་འདུག་རིན་པོ་ཆེ་གིས། ལགས་སོ་ལགས་སོ། རྣམ་ཐར་ཅིག་འདུག་རེད། དེ་ངས་ཅིག་མཇལ་སོང་། ད་དེ་ག་འདྲ་ཡིན་ན་ཅིག་བྱས། ལགས་སོ། ད་དེ་འདྲའི་རེ་བ་ཅིག་རེད། ད་དེ་ནས་ད་གཙོ་བོ་འདྲ་བོ་ད་རྒྱ་གར་ཚུར་བཤད་པ་ཡིན་ན་ད་ལྟ་དེ་ཡོད་རེད་བ། ད་ལྟ་རྒན་སྐུ་ངོ་གི་ཁོང་རྣམ་པའི་ད་རྩ་བའི་བླ་མ་རེད། མཁན་པོ་ཐུབ་བསྟན། ཨོ་རེད་རེད་ར། རེད་རེད་རེད་རེད། མཁན་པོ་ཐུབ་བསྟན་ད་ལྟ་འདི་མི་ན་ལི། འདི་མི་ན་ལི། རེད་རེད། འདི་ན་རིན་པོ་ཆེ་ཞབས་ཕྱི་ཞུས་གནང་སོང་ང་། ལགས་སོ། ཁོང་དེ་སྐབས་སུ་སྤོབས་པ་སྤྲུལ་སྐུ་མཉམ་དུ་ཡོད་རེད་པས་ལགས། རེད་རེད། ལགས་སོ། དེ་ད་ལྟ་དེ་དེ་དུས་དེ་ནས་ཕེབས་མཁན་དེ་ལ་ཡོད་རེད། མཁན་པོ་ཟླ་ཟེར་ཞུ་མཁན་དེ། རེད་རེད། མཁན་པོ། མཁན་པོ་ཟླ་ཟེར་ཡོད་པ། མཁན་པོ་ཟླ་ཟེར་ཡོད་ར། ཟླ་ཟེར་དང་དེ་ནས་གཅིག་ལ་ཡ་ག་རེ་ཡིན་པ་ད་ཐུབ་ཆོས་ས་གཅིག་བཞུགས་ཡོད། སྐུ་གཟུགས་ཆུང་ཆུང་ཅིག་ཡོད་རེད། ལགས་སོ་ལགས་སོ། རེད། ཁོང་རྣམ་པ་ཡོད་རེད། ལགས་སོ། ཨ་ནི་མཁན་པོ་ཟླ་ཟེར་གྱིས་ད་གཞུག་གུ་ང་མཇལ་མ་སོང་། ལགས་སོ། ད་དེ་འདྲས་རེད། ད་དེ་དུས་ང་ཚོ་ད་ལྟ་འབྲི་གུང་གི་སྤྲུལ་སྐུ་འདྲ་བོ་འདི་གས་འདི་གས་འདི་དུས་དེ་ད་བོད་སྤྲུལ་རིན་པོ་ཆེ་ཞབས་ལ་གཏུགས་མྱོང་རེད་ཅི་རེད། ཁ་ཤས་ལ་དྭགས་རྟོགས་ལྡན་རིན་པོ་ཆེ་དང་། རེད། འོ་ད་འདི་འདི་གས་འདི། འོ་ལགས་སོ། འོ་འདི་འདུག་ག་སྟག་ཚང་རིན་པོ་ཆེ། སྟག་ཚང་རིན་པོ་ཆེ་དང་། འབྲུག་པ་སྤྲུལ་སྐུ། བ་ལོག་རིན་པོ་ཆེ། རྒྱ་ཆུ་རིན་པོ་ཆེ། རྒྱ་ཆུ་སྤྲུལ་སྐུ་རིན་པོ་ཆེ། སྤྲུལ་སྐུ་འཇམ་དབྱངས་རྗེ་ཀྱི་ཡང་སྲིད་ཨ་དབང་རིན་པོ་ཆེ། ནུབ་སྤྲུལ་དཀོན་མཆོག་བསྟན་འཛིན་རིན་པོ་ཆེ། རིགས་རྒྱན་རིན་པོ་ཆེ། ལགས་སོ་ལགས་སོ། ད་ཇུ་ཆེན་རྟོགས་ལྡན་རིན་པོ་ཆེ། ལགས་སོ། ད་ང་ཚོ་དེ་ནས་ཡིན་གྱི་ཡོད་རེད། རེད་རེད། ད་ཁྱེད་རྣམ་པ་མཉམ་དུ་རེད་ད། རེད། ང་ཚོ་མཉམ་དུ་རེད། ལགས་སོ། ད་དེ་དཔེ་རྩ་ཆེན་པོ་གི་ལོ་རྒྱུས་རེད་འདུག་བ། རིན་པོ་ཆེ་དེ་འདི། འདི། ང་འདི་ཚོ་དེ་སྔོན་མ་ཉི་མ་ལྕགས་ར་ཞུ་མྱོང་ངེས་དེ་རེད། རེད་བ་རེད། དེ་ད་ལྟ་སྐྱབས་མགོན་ཆེ་ཚང་མ་གཏོགས་ཆུང་ཚང་ཚང་དེ་བོད་པ་སྤྲུལ་སྐུ་བཞུགས་དུས་ཡོད་རེད་བ། བཞུགས་དུས་ཡོད་རེད་དེ། དེ་དུས་ཚུར་ཕྱག་དཔེ་གཟིགས་ག་ཕེབས་མེད་དེ། ཨོ་ལགས་སོ། དེ་ཕལ་ཆེར་ག་བ་རེ་ཕེབས་ཡིན་ན་ཅིག་བྱེད་དེ་དུས་ཕེབས་མེད། ལགས་སོ། ཕལ་ཆེར་ཉི་མ་ལྕགས་ར་ཕྱག་དཔེ་གཟིགས་ག་ད་ལྟ་ཆེ་ཚང་རིན་པོ་ཆེ་ཕེབས་སོང་། ལགས་སོ། ཆེ་ཚང་རིན་པོ་ཆེ་ཕེབས་དུས། བོད་པ་སྤྲུལ་སྐུས་ག་རེ་གསུང་གི་ཡོད་པའི་སྐབས་ཡིན་ན། བོད་སྤྲུལ་རིན་པོ་ཆེ་གིས་ཆེ་ཚང་རིན་པོ་ཆེ་གཟིམ་ཆུང་ལ་ཡར་ཕྱག་དཔེ་ཕུལ་ག་ཕེབས་ཀྱི་འདུག་ཨོ་ལགས་སོ་ལགས་སོ། ད་བོད་སྤྲུལ་རིན་པོ་ཆེ་འདི་དངོས་གནས་བསམ་གྱིས་མི་ཁྱབ་པ་དེ་ཁྱོན་ནས་ད་སྐུ་ཡོན་ཡོན་ཏན་ཆ་བཞག་ན་ད་ག་ར་བོ་ཅིག་ཡོད་རེད་དེ། དཔེ་གྲྭ་པ་སྙིང་ཆུང་ཅིག་ནང་བཞིན་ཅིག་བཞུགས་མཁན་ཅིག་རེད། དེ་ལྟ་ཡིན་པས། འདི་འདྲའི་ཅིག་ཕྱག་ཅིག་ད་བྱས་ཅིག་ད་གུ་གུ་ཅིག་འདུག་སེ་ཅིག་ལགས་སོ། གྲྭ་ཆུང་གཅིག་ལས་གུ་གུ་རེ་བྱས་ན་འདུག་སེ་ཕེབས་འགྲོ་མཁན་ཅིག་རེད། ལགས་སོ། བསམ་གྱིས་མི་ཁྱབ་པ་ཅིག་སྐྱབས་སུ་ཅིག་དེ་འདྲ་རེད། ད་དེ་ད་གཞུག་གུ་བ་ད་སྤྱན་འདི་བྱས། ད་གཞུག་གུ་ད་མང་ཆེ་འགྲོ་ཕྱག་དཔེ་མང་ཆེ་ཐུགས་ཐོག་ལ་རེད་དོ། རེད། ད་དེ་ཡིན། ཐུགས་ཐོག་རེད་དོ། ད་དེ་ནས་ཡང་ཅིག་མ་གཞུག་གུ་ཤེར་ཕྱིན་དེ་ཚོ་གསུང་དུས་མགོ་དེ་ནས་མ་བལྟས་ཅིག་ད་ཁོ་རྣམ་པ་ཅིག་གིས་འགྲེལ་པ་ཅིག་གིས་ཡ་དེ་མགོ་དེ་དེ་ནས་ཞུས་པ་དང་དེའི་གཤམ་དེ་ག་དེ་རིན་པོ་ཆེ་ཁོ་རང་མཚམས་ཅིག་ཐུགས་ལ་གསུངས། དེ་ནས་མ་གཤམ་དེ་སླེབས་སོང་ན་ཡང་དེ་ནས་མ་དུམ་བུ་ཅིག་ཀློག་དང་དེའི་གཤམ་དེ་ནས་མ་ཆ་ཚང་ཁོ་རང་ཐུགས་ལ་གསུངས། ད་དེ་རེད། ད་དེ་འདྲའི་ཤ་སྟག་རེད་འདུག་ལགས་སོ། དཔེ་རེད་བསམ་གྱིས་མི་ཁྱབ། ད་བོད་པ་སྤྲུལ་སྐུ་གི་ཤེར་ཕྱིན་དེ་ངས་ད་མཁན་པོ་ཆོས་སྐྱབས་ཚང་གི་སྐུ་མདུན་དངོས་སུ་ཤེས་ཐུབ་ཡོད་རེད། ལགས་སོ། ཤེར་ཕྱིན་གྱི་ད་ད་ལྟ་དངོས་གནས་ཀྱི་ད་ཚིག་དོན་གྱི་འགྲེལ་ཟེར་ན་འདྲ་ཅིག་ཡོད་རེད་བ། ད་རུང་སྤྱི་དོན་ཅིག་ཡོད་རེད་ཟེར་ཡོད་རེད་བ། ད་དེ་ད་དུང་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ཕྱག་དཔེ་ཁ་ཤས་ཕལ་ཆེར་ཡོད་ས་མ་རེད། ལགས་སོ། མེད་འདྲ། ལགས་སོ། ད་དེ་ད་ལྟ་བྱང་ངོས་ཕྱོགས་ལ་ཕྱག་དཔེ་སྦས་བཞག་པ་རེད་ཟེར་ས་དེ་དེ་འདྲའི་ལ་བཞུགས་ས་ཅིག་སོང་ཅིག་རག་གི་ཡོད་ན་ཡོད་རེད་མ་གཏོགས་ཅིག་ད་ཁག་པོ་རེད་བ་ལ། རེད་རེད་རེད། རེད། ད་དེ་དུས་ཙམ་ནས་ད་ལྟ་ཞུ་ཞུ་པར་སྐྲུན་གྱི་ཆ་རྐྱེན་ནི་གང་ཡོད་མ་རེད། ཡོད་མ་རེད། ད་ལག་པས་བཤུས་ཡ་རེད། ལག་པས་བཤུས་པ་དེ་ གཅིག་གཉིས་ཤིག་ཡོད་ན་ གཅིག་གཉིས་ལས་ཡོད་ན་ཨེ་འདི་ཀོ་ཡོད་ན་ཡོད་པ་རེད། མེད་ན་མེད་པ་རང་རེད་མ་གཏོགས་ཐབས་ཤེས་སུ་མི་འདུག་བ། རེད། འོ་ད་དེ་འདྲའི་རེད་བ་ཅིག་རེད། དེ་ཁོང་ཡ་ད་དཔེར་ན་ད་ལྟ་ཨ་ཕྱི་ཆོས་སྒྲོན་གྱི་གསོལ་མཆོད་ཅིག་བརྩམས་གནང་འདུག་བ། དེ་འདྲ་བོ་ནང་བཞིན་ཡང་ཅིག་བོད་པ་སྤྲུལ་སྐུ་གི་དེའི་སྐབས་སུ་ཡང་ཅིག་ད་སྤྱན་གྱི་དམག་གཟིགས་དེ་ག་ལ་དེ་ཚོ་ཡོད་རེད་བ། རེད་རེད། ཅིག་གསར་རྩོམ་ཕྱག་དཔེ་དེ་འདྲའི་ཅིག་གསུང་རྩོམ་དེ་འདྲ་གསར་པ་གནང་བ་འདྲ་བོ་དེ་འདྲའི་ཁྱེད་ཀྱིས་དྲན་གྱི་འདུག་བས་ད། དེ་འདྲའི་ད་ངས་ད་ལྟ་ཅིག་དྲན་གྱི་མི་འདུག་ལ། ལགས་སོ། ད་དེ་དུས་ང་ཡང་ལོ་ཆུང་ཆུང་རེད་བ་ལ། ལགས་སོ། དགུང་ལོ་ག་ཚོད་ནས་ག་ཚོད་རེད། ང་ལོ་14 15ཙམ་ཡིན་གྱི་རེད། 15 16ཡིན་གྱི་རེད། ལགས་སོ་ལགས་སོ་ལགས་སོ། དེ་རེད། དེ་དུས་ང་ལོ་ཆུང་ཆུང་རེད། ལགས་སོ། དེ་དུས་ཁོང་རྣམ་པ་བར་ལོག་རིན་པོ་ཆེ་དང་ཁོང་རྣམ་པ་འབྲེལ་བའི་གྲས་རེད་བ་ལ། ལགས་སོ་ལགས་སོ། བར་ལོག་ད་གཙོ་བོ་བར་ལོག་རིན་པོ་ཆེ་དེ་དུས་ད་ང་ཚོའི་དགེ་རྒན་གྲས་རེད། ལགས་སོ། དཔེ་ཕྱག་དཔེ་ཡག་པོ་ཡོད་རེད། ལགས་སོ་ལགས་སོ། འོ་དེ་འདྲས་རེད་པ་རེད་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ་ལགས་སོ། དེ་ནས་ད་བོད་པ་སྤྲུལ་སྐུ་གི་ཅིག་གསུང་ཆོས་གསུང་སྟངས་ཤིག་ཡོད་རེད་བ་ད། རེད་རེད། ཅིག་ནམ་རྒྱུན་ཅིག་དེང་སང་བཤད་སྟངས་ཡིན་ན་བཀའ་སློབ་ཟེར་ཡོད་རེད་བ་ད། རེད། ཅིག་མར་ཅིག་རྩལ་འདོན་གནང་ནས་སློབ་མ་དེ་ཚོ་ལ་གསུང་བ་ཡང་ཁྱེད་ཀྱི་ཅིག་ཐུགས་ལ་ ད་ནམ་རྒྱུན་གཙོ་བོ་འདི་འདྲ་ཞིག་གསུང་གི་རེད་གསུང་ཡ་འདྲ་བོ་ཞིག་ཡང་ཅིག་ཐུགས་ལ་ཅིག་བག་ཆགས་འདྲ་བོ་ཞིག་དེ་དུས་ད་ང་ཚོ་ད་དཔེ་ཆ་སུ་ཞེ་དྲག་ཡག་པོ་ཤེས་ཀྱི་ཡོད་མ་རེད། ལགས་སོ་ལགས་སོ། ད་མི་ཁོང་རྣམ་པ་མཁྱེན་མཁན་ཚོ་དེ་ཞེ་པོ་ཅིག་འདུག་གསུང་གི་འདུག་བ། ལགས་སོ་ལགས་སོ། ད་ང་ཚོ་ནི་སོ་སོ་གི་གནས་ཚད་རེད་བ། དེ་དམའ་པོ་ཡིན་དུས། དེའི་མཁས་པའི་རྣམ་དཔྱོད་ག་གི་སུ་ཡོད་མིན་དེ་ཤེས་ཀྱི་མ་རེད་བ། ལགས་སོ། མ་རེད་དེ་ཡིན་ན་ཡང་སྤྱིར་བཏང་གི་རིན་པོ་ཆེ་དཔེ་གང་ས་ག་ནས་ཅིག་ག་རེ་ག་ནས་བཀའ་འདྲི་ཞུས་པ་ཡིན་ནའི་དཔེ་ལན་ཐོགས་པ་མེད་པ་གསུང་མཁན་ཅིག་རེད་འདུག་དེ་འདྲ་ཅིག་ཡོད་རེད། ལགས་སོ། ད་ཡོད་ཐག་ཆོད་རེད། ལགས་སོ། ཨ་ནི་དེང་གི་ནི་དཔེ་ཅིག་ཐུགས་རྒྱུད་ཀྱི་ཐོག་ནས་དངོས་གནས་ཐམས་ཅད་ལ་ཡང་བྱམས་བརྩེ་ཆེན་པོ་དཔེ་དག་སྣང་སྦྱང་ངེས་དེ་འདྲའི་ཅིག་རེད་འདུག་བ། ལགས་སོ་ལགས་སོ། རེད་འདུག་དཔེ་ཡང་ཅིག་ཁོ་རང་ཅིག་མཁས་པ་ཡིན་མདོག་མདོག་གི་སྦོམ་ཉམས་རེད་བ། དེ་འདྲ་ཁྱོན་ནས་ཡོད་མ་རེད། ལགས་སོ་ལགས་སོ། ཁྱོན་ནས་མི་འདུག་ལགས་སོ། ད་གཞན་མེད་དུ་མི་ཞིབ་ཞིབ་གནང་གི་རེད་བ་ལགས། རེད། ཡོད་ཡོད་རེད་བ་འདུག་གོ། རེད། དེ་ཚོ་ནི་གཞན་རེད་དེ་ཁྱོན་ནས་ཡོད་མ་རེད། ལགས་སོ། ཐུགས་རྗེ་ཆེ། ཨ་ནི་འོ་ད་དེ་འདྲའི་རེད་ཅི་རེད། ད་ད་ལྟ་བྱས་ཙང་སྐྱབས་མགོན་རིན་པོ་ཆེ་ཇི་ལྟར་ལས་འབྲི་གུང་སྐྱབས་མགོན་རིན་པོ་ཆེ་ལ་ཕྱག་དཔེ་ཡར་ཕུལ་ག་ཕེབས་ཀྱི་འདུག་ལགས་སོ་ལགས་སོ། མར་ཞུ་ག་ཕེབས་སོང་། ལགས་སོ། ཁོ་རང་ཡར་ཕེབས་ཡི་གེ་ཕེབས་ཕྱག་དཔེ་ཕུལ། ལགས་སོ། དེ་གནང་གི་ཡོད་ས་རེད། ཨ་ནི་དེ་དུས་ང་ཚོ་ད་མ་འདུ་ཁང་ལ་མཁན་པོ་ནི་མཁན་པོའི་བཞུགས་ཁྲི་ལ་ཕེབས་ནས་གསུང་གི་རེད་བ། རེད་རེད། དེ་རེད། ཨ་ནི་གཟིམ་ཤག་ལ་བཞུགས་དུས་ནི་ཨ་ནི་འོ་ད་ལྟ་ང་ཚོ་བཞུགས་སྒར་འགྲོ་མཁན་ཚོ་ཡི་གེ་བཅར་སོང་ནས་ཨ་ནི་རིན་པོ་ཆེ་ཁོ་རང་ཡ། ཟུར་ཁྲིད་གནང་གི་ཡོད་རེད་བ། ཟུར་ཁྲིད་ཟུར་ཁྲིད་རེད། ཟུར་ཁྲིད་ཟེར་བ་ད་ཟུར་ལ་ད་ང་ཚོ་བཤད་གྲྭ་དེ་ཡང་ཁོ་རང་དེང་སང་གི་འདུག་བ། སློབ་ཚན་ནང་བཞིན་རེད། ཁོ་གཅིག་འགྲོ་རེད་བ། འགྲོ་སྟངས་ཤིག་ཡོད་རེད་བ། དུས་ཚོད་གཅིག་འགྲོ་རེད་བ། རེད། དེ་ཁོ་འགྲོ་རེད་བ། ད་ཟུར་ལ་ཡ་གསུང་ཡ་དེ་གི་དེ་རིན་པོ་ཆེ་དུས་ཚོད་ཚད་ནི་རིན་པོ་ཆེ་དུས་ཚོད་ཡོད་དུས་ཙང་ནས་ང་ཚོ་མར་ཚུར་ཟུར་གནང་གི་ཡོད་རེད་བ། ལགས་སོ། རིན་པོ་ཆེ་བཀའ་ཆོས་དེ་ག་དེ། སྤྱིར་བཏང་གི་དཔེར་ན་འདི་ལྟ་གྲུབ་ཤན་འབྱེད་དང་འདི་ཚོའི་གྲས་དེ་ཉི་མ་ཆ་རེ་ཁོ་རེ་སློབ་ཚན་གྱི་བཤད་གྲྭ་ནང་ཡོད་མ་རེད། ག་རེ་རེད་རེད། ཟེར་ན་གསར་པ་རེད་བ་ལ། རེད་རེད་རེད། ཡོད་མ་རེད། ཡང་འདི་སློབ་ཚན་ནང་ལ་ཡོད་པ་དེ་ཁོ་གཞན་དགའ་རིན་པོ་ཆེ་གི་གཞན་དགའི་མཆན་འགྲེལ་གྱི་དེ་ག་དེ་མ་གཏོགས་ཡོད་མ་རེད། ལགས་སོ་ལགས་སོ། འདུག་སེ་རེད་ལ། ལགས་སོ་ལགས་སོ། ཁོང་གིས་དགོངས་གཅིག་གསུངས་མྱོང་རྒྱུ་མ་རེད་བ། དེ་སྐབས་སུ་ཕལ་ཆེར། དགོངས་གཅིག་གསུངས་པ་ཅང་དྲན་གྱི་མི་འདུག་ལགས་སོ། དེ་དམིགས་བསལ་དྲན་མི་འདུག་ད་ཡིན་ནའི་དགོངས་གཅིག་ལ་ཡ་གཙོ་བོ་དོ་སྣང་གནང་མཁན་དེ་མཁན་པོ་ནོར་བུ་རྒྱལ་མཚན་རེད། ལགས་སོ། ད་མཁན་པོ་ནོར་བུ་རྒྱལ་མཚན་གྱིས་དཔེ་ད་དགོངས་གཅིག་དེ་ཞེ་པོ་ཅིག་དོ་སྣང་གནང་གི་རེད་མ། ལགས་སོ་ལགས་སོ། ཨ་ནི་ཉི་མ་ལྕང་ར་ལས་མཁན་པོ་ནོར་བུ་རྒྱལ་མཚན་ཁོ་རང་གིས་དཔེ་འགྲོ་སོང་བཏང་ན་ཨ་ནི་ང་ཚོ་དགོངས་གཅིག་ཉི་མ་བདུན་བདུན་གསུམ་རེ་ཅིག་རེད། བདུན་གསུམ་21གི་སོར་ཅིག་དེའི་རིང་ག་གི་ད་དེ་ཅི་ཞུ་རྒྱུ་རེད། བཤད་གྲྭ་ལ་ཡང་སྤྱི་ཐབ་དང་དེ་འདྲའི་གང་ཡོད་མ་རེད་བ། རེད་རེད། རྒྱུ་སོ་སོ་ཁ་ལག་བཟོ་རྒྱུ་རེད་བ། རེད། ད་དགོངས་གཅིག་ཉི་མ་བདུན་གསུམ་21རིང་ག་དེ་མི་ནས་ཡང་ཞལ་ལག་ཅིག་ཡོད་རེད་ད། ཉིན་གུང་ཞལ་ལག་ཅིག་དེའི་ག་དུས་དེ་ཅིག་ཞལ་ལག་རྒྱས་པོ་ཅིག་ཡོད་མ་རེད། ཞོག་ཁོག་དང་ལ་ཕུག་རིལ་བུ་དེ་འདྲའི་ཅིག་དེ་འདྲའི་ཅིག་ཁ་ལག་རིལ་བུ་དེ་འདྲའི་ཅིག་ཟ་ཡ་ཡོད་རེད། ལགས་སོ། དེ་འདྲའི་རེ་ཅིག་ཁ་ལག་ཅིག་བཏང་གི་རེད། དེ་པགས་ཅིག་བཏང་གི་རེད། དེ་བྱེད་དུས་དགོངས་གཅིག་དེ་བྱས། ཨ་ནི་ད་འོ་ད་གཞུག་གུ་ཉི་མ་ལྕང་ར་ལ་ཡ་ཅིག་ཐོག་མ་རྟགས་གསལ་རེ་བ་ཅིག་འགོ་བཙུགས་ཡ་དེ་མཁན་པོ་ནོར་བུ་རྒྱལ་མཚན་བཙུགས་པ་རེད། ལགས་སོ་ལགས་སོ། མཁན་པོ་ནོར་བུ་རྒྱལ་མཚན་ཁོ་རང་རྟགས་གསལ་ལ་མཉེས་པོ་འདུག་བ་ལ། ཨ་ནི་མར་གྲྭ་སའི་དགེ་བཤེས་དེ་ཚོ་དང་ཐུགས་འདྲིས་ཆེན་པོ་ཆགས་ཏེ་བྱས་རྟགས་གསལ་མཉེས་པོ་ཞིག་ཡོད་རེད། དེ་ནི་བྱས་ཨ་ནི་དགོངས་གཅིག་ཉི་མ་བདུན་གསུམ་ཡི་གེ་དགོངས་གཅིག་ལོགས་ཀ་ཚོགས་རེད། ད་ཡང་དེའི་བཤད་གྲྭ་ཐམས་ཅད་ཡོད་མ་རེད། ཅིག་བཤད་གྲྭའི་ནང་ནས་རིག་པ་རྣོ་བ་རྣོ་བ་རེད་བ། གྲགས་ཀ་གྲགས་ཀ་རེད། ཅིག་གྲངས་ལྡན་སྐྱོན་ཅིག་མི་20རྩ་གྲངས་ཅིག་མེད་འགྲོ། དེ་གས་ཅིག་བདམས། དེ་གས་དེ་དགོངས་གཅིག་ཅིག་ད་མཁན་པོས་མར་བཀའ་དྲིན་གནང་དེ་གསུངས་དེ་བྱས། ཨ་ནི་ཡ་འོ་ད་དེ་གས་དེ་རྟགས་གསལ་རེ་ཅིག་དང་དམ་བཅའ་རེ་ཅིག་བཞག་ཅིག་ཁ་ཅིག་རེད། ལགས་སོ། ཨ་ནི་དེ་ཚར་འགྲོ་དུས་ཨ་ནི་འབྲི་གུང་རྫོང་གསར་ལ་ད་ཡང་མིན་ན་ཡ་རི་ཀ་ལ་ཡར་ཕྱིན། སྐྱབས་མགོན་རྣམ་པ་གཉིས་ཡ་རི་ཀ་ལ་བཞུགས་ཡོད་ན་ཡ་རི་ཀ་ལ་ཡར་ཕྱིན། ཨ་ནི་ཡ་རི་ཀ་ལ་ཕྱིན་ནས་ཡི་གེ་སྐྱབས་མགོན་སྐུ་མདུན་ལ་ཡ་རྒྱུགས་སྤྲོད་རེ་ཅིག་ཕུལ་དགོས་རེད། རྩོད་རྒྱུགས་འདྲ་བོ་ཅིག་ལགས་སོ། ཡི་གེ་དམ་བཅའ་ཞུ་མཁན་ཅིག་ཞུ། ཨ་ནི་དེ་རྟགས་གསལ་བཏང་མཁན་ཅིག་བཏང་ག་ཅིག་བྱེད་དགོས་རེད། ལགས་སོ། ད་དེ་མཁན་པོ་ནོར་བུ་རྒྱལ་མཚན་གྱིས་ད་དེ་འདྲའི་བྱས་ནས་དགོངས་གཅིག་དེ་དཔེ་དེ་གནང་གི་རེད། ད་མཁན་པོ་ནོར་བུ་རྒྱལ་མཚན་གྱིས་ད་དགོངས་གཅིག་དེ་དཔེ་རེད་གསུང་གི་འདུག་ག་རེད་རེད། ཞེ་པོ་ཅིག་རེད་ཟེར་ད། ལགས་སོ། ད་དེ་ཨ་བུ་ད་འདི་དཔེ་དེ་རྡོ་རྗེའི་ཚིག་རེད། ད་རྡོ་རྗེའི་ཚིག་དཔེ་དེ་འགུལ་སྐྱོད་བཏང་ཐུབ་ཡ་ཡོད་མ་རེད་གསུང་གི་འདུག་ག་དེ་རེད་རེད། རྡོ་རྗེའི་ཚིག་ཞིག་ད་རེད་ཟེར། ང་སྔ་མོ་བོད་ན་ཡོད་དུས་སྤྲུལ་སྐུ་སྤྱན་སྔ་རིན་པོ་ཆེ་རེད་བ། ད་སྤྲུལ་སྐུ་སྤྱན་སྔ་རིན་པོ་ཆེ་སྐུ་མདུན་ནས་དགོངས་གཅིག་གི་ལུང་ཞུས་ཡིན། ལགས་སོ། ད་ལྟ་ཁོང་རྒྱ་གར་ཕེབས་ནས་ད་འདི་འདྲ་བོ་པར་སྟངས་དེ་ཚོ་ཡིན་པ་མང་པོ་ཅིག་ད་ཁྱེད་རྣམ་པ་འདི་གི་ཕལ་ཆེར་སྐབས་དེ་པར་སྐྲུན་བྱས་ཡིན་ས་རེད། སྔ་མོ། ལགས་སོ། 2000་འདི་འདྲའི་མང་པོ་ཞིག་བསྣམས་ཕེབས་སོང་ཨ། དེ་གི་ཅིང་གུ་འདི་དང་གཅིག་པ་རེད་ཤག་ལགས་སོ། ང་ལ་དེ་འདྲ་ངའི་སྤང་དེ་འདྲ་ཨ་རིག་སྒར་ན་ཡོད། ཨ་རིག་བཤད་གྲྭ་ཡོད་རེད། ལགས་སོ། ལགས་སོ། ངས་ཁོང་འདི་ནས་དེ་གི་ལུང་དེ་རིག་འཛིན་ཆོས་གྲགས་ཀྱི་འགྲེལ་པ་གི་ལུང་ཞིག་ཡིན་པ། ཨོ་རེད་རེད། ལགས་སོ། དེ་འདྲ་ཡིན། ད་ང་ཡང་དཔེ་མི་སྲིད་པའི་དགོངས་གཅིག་ལ་དགའ་བོ་ཡོད། ཨོ་ལགས་རེད། ཉེ་ཆར་དེ་དང་མཁན་ཆེན་ཉི་མ་རྒྱལ་མཚན་ལགས་དེའི་སྐོར་བཅར་འདྲི་ཅིག་ཞུས། ང་ཚོ་རང་བཟོ་བརྙན་འཕྲིན་སྟེང་ལ་བཞག་ཡིན་པ། ལགས་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་འདི་ད་བོད་པ་སྤྲུལ་སྐུ་ད་དེ་ནས་ཆོས་སོང་། དེ་ནས་ཡུན་རིང་པོ་ད་དེ་འདྲའི་བཞུགས་རེད་བ། རེད་རེད། བཞུགས་ཀྱི་རང་དེ་དེ་ནས་ཅིག་ད་ཁོང་གི་ད་ལྟ་ཐ་མ་གི་སྐུ་མྱ་ངན་ལས་འདས་ས་འབྲོག་པ་ཅིག་ཡོད་རེད་བ། རེད་རེད། དེ་འབྲོག་པ་གི་ས་ཆ་དེ། ད་དེ་ཡིན་རྒྱུ་འབྲི་གུང་བྲག་དཀར་ཟེར་ས་དེ་རེད། ཨོ་ལགས་སོ། འབྲི་གུང་བྲག་དཀར་ས་ཆ་རེད་དོ། ཨོ་ལགས་སོ། ད་ཡིན་ནའི་བྲག་དཀར་ས་ཆ་དེ་ཞིབ་ཕྲ་ག་བ་ཡིན་མིན་ཡང་ཨོ་ལགས་སོ། གསལ་པོ་ཞུ་ཡ་མེད། ལགས་སོ་ལགས་སོ། ད་ཡིན་ནའི་དེ་ཚོ་རང་ད་ངས་ད་ ཕལ་ཆེར་དེ་རྣམ་ཐར་ནང་ན་ཡོད་ཀྱི་རེད། རྣམ་ཐར་དེ་ནང་ལ་ཅིག་ལགས་སོ། གཟིགས་དང་། ལགས་སོ། རྣམ་ཐར་དེ་རག་གི་རེད། ལགས་སོ། ངས་དེ་འདྲ་ཅིག་བྱས་སོང་། ད་དེ་དཔེ་ཆ་དེ་ང་ཡོད་ན་མེད་ན། ད་ལྟ་ཁྱེད་ཀྱིས་གསེར་ཁྲི་གི་སྐོར་གསུངས་ཡོང་དུས་གི། བོད་པ་སྤྲུལ་སྐུ་རྫ་ཆུ་ཁ་ན་བཞུགས་དུས་ཡང་ཆོས་ཁྲིད་དངོས་གནས་བྱེད་མཁན་དེ་དཔེ་ཉུང་ཉུང་རེད་འདུག་ལ། ཁྱད་པར་དུ་ཐེངས་མ་གཅིག་ལ་ཚད་མ་རྣམ་འགྲེལ་གསུངས་དུས་བྱེད་མཁན་གཅིག་ཡོད་རེད། གཅིག་དེ་གཉིད་ཁུག་སོང་རེད་ཟེར་ཡ་འདྲ་བ་དེ་འདྲའི་ཆོབ་འདྲ་བོ་ལངས་ནས་མཁན་པོ་ཆོས་སྐྱོང་གིས་གསུངས། ཨ་ལས་ལགས་སོ། ད་དེ་ལྟ་གང་ཞིག་དང་མཁན་པོ་ཆོས་སྐྱོང་ཁོང་རྣམ་པ་ཟླ་ཟེར་དང་དེ་རྣམ་པ་ཁོང་རྣམ་པ་ཡོད་དུས་10 20 30་དེ་འདྲའི་ཡོད་ས་རེད་ད། ཨ་རེད་རེད། ད་དེ་འདྲ་ཡིན་དུས་ཡིན་ན་ད་ཁོང་རྣམ་པ་མཁས་པ་ཆེན་པོ་ཞིག་ཡོད་རེད་འདུག་རེད་རེད། འཇམ་མགོན་མི་ཕམ་གྱིས་ཡང་མཚམས་མཚམས་མ་ད་ལྟ་དབུ་མ་རྒྱན་དང་འདི་ཚོ་བརྩམས་ཚར་དུས་ཀྱི་དེ་ནི་རྟགས་བརྒྱད་ཀྱི་གྲངས་ལ་སོང་ཟེར་ཡ་འདྲ་བོ། ད་ཡིན་གྱི་མི་བརྒྱད་ཤེས་མཁན་མི་བརྒྱད་མ་གཏོགས་མེད་རེད། དེང་སང་བཤད་སྟངས་ཡིན་ན་དེ་རེད་འདུག་ཨ་ལ། ད་རེད་ལ། ད་དེ་ཚོ་ད་དངོས་གནས་སྔ་མོ་དེ་ཚོ། ད་ཡིན་ན་ཡང་གསུང་ས་ཚང་མ་དེ་ཅིག་ང་ཚོ་ཉེ་བ་འདི་ང་ཚོ་སྔར་དེ་བཟང་པོ་ནང་བཞིན་འདྲ་བོ། ཉུང་ཉུང་ཅིག་མ་གཏོགས་མེད་ན་ཡང་ཡུན་རིང་པོ་ལ་ཅིག་ཞེ་པོ་ཅིག་ཚར་ཡོང་གི་འདུག་ཨ། བྱས་ཙང་ད་དེ་ཡང་ངས་མཁན་པོ་ལ་ཅིག་ཞུ་ཨ་ལ། ལགས་སོ། ད་ལྟ་མཁན་པོ་ནོར་བུ་རྒྱལ་མཚན་གྱི་ལགས་སོ། ལོ་རྒྱུས་ཅིག་ཞུ་བ་རེད། ལགས་སོ། མཁན་པོ་ནོར་བུ་རྒྱལ་མཚན་དེ་དཔེ་ཁོང་ལྷ་བྲིས་བྲིས་ན་ཡང་མཁས་པོ་ཡོད་རེད། ལགས་སོ། ད་ངའི་ནང་གི་སྤོ་བོ་ཅིག་ཡོད་རེད་བ། སྤོ་བོ་དེ་གྲོངས་པ་རེད། ལགས་སོ། གྲོངས་ནས་སྐྱེས་རྟགས་དེ་བདེ་བ་ཅན་གྱི་ཞིང་བཀོད་ཅིག་བཞེངས་རྒྱུ་ཁེལ་རེད། ཨོ་ལགས་སོ། ད་དེའི་ཞིང་ཁར་མཁན་པོ་ནོར་བུ་རྒྱལ་མཚན་ཕེབས་རོགས་ཞུས་པ་རེད། ལགས་སོ། མཁན་པོ་ནོར་བུ་རྒྱལ་མཚན་ཕེབས་རོགས་ཞུས་ནས་མཁན་པོ་ ཁོང་རི་མོ་འབྲི་མཁན་ཡང་ཡིན་ས་རེད། ཁོང་དཔེ་ལྷ་བྲིས་དཔེ་མཁས་པ་ཡོད་རེད། ཨོ་ལགས་སོ། བདེ་ཆེན་ཞིང་བཀོད་ཅིག་བཞེངས་དང་། ད་དེ་བཞེངས་གནང་དུས་རེད་ད་ལ། ད་ངས་དེ་ཞུ་དུས་ངས་ད་ལྟ་བདེ་གཤེགས་སྙིང་པོ་ཞུ་ཡ་དེ་དེ་རེད། ང་ཆུང་ཆུང་སྒང་ནས་རེད་བདེ་གཤེགས་སྙིང་པོ་ཟེར་ནས་ཅིག་དགའ་པོ་རེད་ཅིག་བྱས་ཏེ། ད་མཁན་པོ་ནོར་བུ་རྒྱལ་མཚན་ཁོ་རང་གིས་ཅིག་མི་སོ་སོ་ཁམས་དང་བསམ་པ་དབང་པོ་མེད་པ་ཅིག་གཟིགས་ཡོད་ཀྱི་རེད་བ། ལགས་སོ། བྱས་ནས། ང་ཅིག་བདེ་གཤེགས་སྙིང་པོ་ལ་ཆུང་ཆུང་ནས་དགའ་པོ་རེད་བྱས་ཏེ། ད་ང་མི་གཅིག་གཅིག་དགོས་ལ། ལགས་སོ། ད་འདི་ཞལ་འགལ་ཆེ་འབྲིང་གི་ཐོག་ནས་རྒྱུད་བླ་མ་ཆ་ཚང་ཅིག་གསུངས་པ་རེད་ད་ལ། ཟླ་བ་གཉིས་ཙམ་ཅིག་ཉི་མ་རེ་རེ་ཤོག་གུ་གཉིས་གཉིས་བྱས་བྱས། ཁོང་གིས་ཁྱེད་ལ། འོ་གསུངས་ས་ང་མི་གཅིག་གཅིག་དགོས་རེད་ད། ལགས་སོ། ད་བསམ་གྱིས་མི་ཁྱབ་པ་རེད། བྱས་ཙང་ད་དངོས་གནས་དེ་ཚོའི་གྲས་དུ་སྔ་མོའི་གི་སྐྱེས་བུ་དམ་པ་དེ་ཚོ་ཁོ་རང་ཚོ་ཅིག་ག་རེ་ཟེར་བ་རེད། མི་མང་ཉུང་དང་ཆ་རྐྱེན་འཛོམས་ལུགས་ཟེར་གྱི་མི་འདུག་ག་ལགས་སོ། ཅིག་ཁོས་དོ་སྣང་ཅིག་སྤྲད་རོགས་བྱས་ན། དེ་དགའ་དགའ་སྤྲོ་སྤྲོ་བྱས་ནས་མི་གཅིག་ལས་མེད་ནས་ཁོ་ལ་ཡ་དུས་ཚོད་བཏང་གནང་གི་འདུག་བ། ལགས་སོ། ད་དེ་ཞེ་པོ་ཅིག་རེད་འདུག་བ་དངོས་གནས། རེད། དེ་རིང་ཁ་སང་ང་ཚོ་སོ་ནི་ད་ག་བ་བཏང་ནི་རེད་ད། དེ་མི་ཚབ་ཀྱི་རུག་རུག་སུ་མཉམ་དུ་མཉམ་དུ་བྱེད་ཤོག་ཟེར་གི་རེད་མ་གཏོགས་ཅིག་སྟབས་བདེ་ཁོ་རང་བསམ་བཏང་མ་གཏོགས། རེད་རེད། ཟུར་ཟུར་བཏང་བསམ་བཏང་མ་རེད་བ། ལགས་སོ་ལགས་སོ། དེ་དངོས་གནས་ཞེ་པོ་རེད་འདུག་ལགས་སོ། ང་རས་དེང་སང་བསམ་བློ་བཏང་དུས་དེ་ཅིག་བྱས། ད་ངས་ད་མ་གཞི་ང་རས་ཅིག་ལོ་རྒྱུས་འདྲ་བོ་ཅིག་ང་རས་དྲན་རྟགས་རབ་ཅིག་བྲིས་ཡོད། ལགས་སོ། ད་འདི་ནང་ལ་ཅིག་བླ་མ་ཐམས་ཅད་རྩ་ནས་ཆོས་འབྲེལ་ཐོབ་པ་དེ་གས་དེ་ཐམས་ཅད་ལ་ཡ་ཅིག་ངས་ཚིགས་བཅད་རེ་རེ་ཅིག་གསོལ་འདེབས་རེ་ཅིག་བྲིས་ཀྱི་ཡོད་པ། ལགས་སོ། བྲིས་ཡོད། ལགས་སོ། བྲིས་ཡོད། འདི་ངས་འདི་ཡོད། འདི་ངས་མཁན་པོ་ལ་ཕུལ་ཆོག་ལགས་སོ། ཅིག་གཟིགས་དང་དཔྱད་ཞིབ་གནང་དང་། ལགས་སོ། འདི་ནང་ལ་ང་རའི་མི་ཚེའི་ལོ་རྒྱུས་རེ་ཆ་ཚང་ཡོད་ད། ལགས་སོ། ག་འདྲས་ག་འདྲས་ག་འདྲས་སུ་བྱུང་ཡོད་མེད་ད་ག་འདྲས་སུ་བྱས། ཅིག་ད་ང་ཚོ་བོད་ལ་བསྡད་དུས་སྐྱིད་སྡུག་འདྲ་མ་འདྲ་མང་པོ་མྱོང་ཚར་རེད། ལགས་སོ། དེ་བཞིན་བོད་ལ་བསྡད་ཚུལ་ནས་དེ་འདྲས་རེད་ད། གནས་ཚུལ་རེ་བ་དེ་འདྲས་རེད་ད། དེ་ཡིན་དུས། དེ་དུས་ཅིག་དེ་འདྲས་ཀྱི་ང་ཚོ་ཅིག་བཤད་གྲྭ་པའི་མི་100་དང་200་ཟེར་མཁན་དེ་འདྲས་མང་པོ་ད་མ་རེད་དེ། ད་ཐོག་མ་འདི་མི་35་ལས་མི་འདུག་བ་ལ། ལགས་སོ། འབྲུག་འཇམ་དབྱངས་དབང་རྒྱལ་གྱི་ཐོག་མ་འབྲི་གུང་རེད། ལྕགས་རི་བཤད་གྲྭ་ཟེར་གྱི་ད་ག་རང་རེད་འདུག་ལགས་སོ། ད་དེ་འདྲས་ཅིག་འཁོར་འདུས་པ་ཉུང་ཉུང་ཉུང་དེ་འདྲས་ལ་གསུང་གི་འདུག་བ་ལ། ལགས་སོ། དེ་འདྲས་རེད་འདུག་ད་ཡིན་ནའི་དགོས་མིན་ཁོང་རྣམ་པ་ག་རེ་ཟེར་དགོས་རེད་ཅིག་ད་དེ་འདྲའི་ནང་ཡིན་དུས་ཙང་ནས་དངོས་གནས་ཀྱི་ཅིག་ཉན་མཁན་དེ་ཚོ་ལྷག་བསམ་རྣམ་དག་གི་སོ་སོ་ཅིག་ཉན་ག་སླེབས་རེད། ཉན་གི་རེད་བ་ལ། རེད་རེད། ཨ་ནི་གསུང་མཁན་གྱིས་ཅིག་དེ་ལ་ཡང་ཐུགས་བརྩེ་བའི་རྒྱ་ནི་གཟིགས་ཀྱི་ཡོད་རེད། དེ་ཁོ་ནུས་པ་དེ་ད་མི་འདྲ་ཅིག་ཡོང་གི་ཡོད་ས་རེད། དེ་ཡིན་ས་རེད། དེ་མ་གཏོགས་ད་དེ་རིང་ཁ་སང་དཔེ་མང་པོ་ཅིག་ཉན་མདོག་བྱེད་ཡ་དེ་ད་ཚང་མ་ཁོ་ཅིག་རེད་རྒྱུ་རེད་བ་ཁོ། རེད་རེད་རེད། ཆོས་ཁོ་རང་ཅིག་ག་རེ་ཟེར་བ་རེད། སྟབས་བདེ་བསྐྲུན་བཞག་པའི་བཟོ་ཅིག་ལགས་སོ། ཆགས་འགྲོ་གི་འདུག་བ་ལ། ལགས་སོ། དེ་འདྲ་ཅིག་མེད་མི་འདྲ། དེ་ཡིན་ས་ རེད། རེད། དེ་བོད་པ་སྤྲུལ་སྐུ་དེ་སྤྱིར་བཏང་གི་ཡང་རྩོད་པ་ལ་ཐུགས་མཉེས་པོ་ཡོད་རེད་ཡང་། ཡིན་ས་རེད། རྩོད་པ་དེ་རེད་འདུག་དེ་འདི་གི་ཡང་དེ་ཁོང་དེ་ལ་བཞུགས་པའི་སྐབས་སུ་ཁོང་གི་གཙོ་བོ་ཡར་ཅིག་ག་རེ་ཟེར་དགོས་ར་ཅིག་དབུ་འདྲེན་འདྲ་བོ་གནང་ནས་ཡང་རྩོད་དེ་འདྲའི་རྩོད་པ་རྩོད་ཡ་དེ་འདྲ་གནང་འདུག་གནང་གི་མི་འདུག་གནང་ཡོད་མ་རེད། ག་རེ་ཟེར་ན་ད་རྩ་བའི་ ཉི་མ་ཆ་རེ་ཤར་ཁོ་རང་ལ་རྩོད་གྲྭ་གང་ཡོད་མ་རེད། ཡོད་མ་རེད། དེ་མེད་དུས་ཨ་ནི་རིན་པོ་ཆེ་གིས་འདི་མ་རྩོད་གྲྭ་དེ་གནང་མ་རེད་པ། མ་རེད་དེ་ཡིན་ནའི་ང་ཚོ་ཟུར་ཁྲིད་གནང་དུས་ཨ་ནི་རིན་པོ་ཆེ་ རྟགས་གསལ་བཏང་ཡ། རྟགས་གསལ་བཏང་ཡ་དེ་འདྲ་དགག་བཞག་སྤོང་གསུམ་དེ་འདྲ་གནང་གི་འདུག་རིན་པོ་ཆེ། རེད་རེད། གཅིག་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 ག་རེ་གཅིག་དེ་དེ་དེ་གཅིག་ལབ་ཙང་ནི། དེ་ནི་དེ་རྩོད་པ་དེ་ཁོ་རང་ཐག་ཆོད་རེད་གསུང་གི་འདུག་གཅིག་དེ་འདྲ་གསུང་གི་འདུག་ད་ཡིན་ནའི་ང་ཚོ་རྩོད་པ་ཞིག་འགྲོ་སྟངས་ཤེས་ཀྱི་ཡོད་མ་རེད། རེད་རེད་རེད། དེ་གས་ཤེས་ཀྱི་མི་འདུག་ལགས་སོ། ད་ཡིན་ནའི་ཅིག་ཕ་ལོ་རིན་པོ་ཆེ་དང་ཁོང་རྣམ་པའི་སོར་དེ་འདྲ་ཡང་མེད། ཕ་ལོ་རིན་པོ་ཆེ་འདི་ཡང་རྟགས་གསལ་ལ་དཔེ་ཉེ་བོ་ཡོད་རེད། ལགས་སོ། ད་འདི་ནས་ཕ་ལོ་རིན་པོ་ཆེ་འདི་བ། རེད་རེད། ད་རིན་པོ་ཆེ་སོར་དེ་ཚོ་ཁོང་རྣམ་པ་ཡང་སོ་སོ་རྟགས་གསལ་དབྱིངས་ཡོད་མཁན་ཅིག་ཡིན་ན་རྟགས་གསལ་འགྲོ་སྟངས་ཤེས་ཀྱི་ཡོད། མཁན་པོ་ཆོས་སྐྱབས་ཚང་རྟགས་གསལ་དབྱིངས་དཔེ་ཡོད་རེད། ལགས་སོ། དཔེ་ཡོད་རེད། བུ་ཕྲུག་རིན་པོ་ཆེ་ཡིན་གྱི་ཡོད་ས་འདྲ། ལགས་སོ། དེ་དཔེ་འདི་སང་ཕྱག་འདི་གནང་གི་རེད། ལགས་སོ། དེ་ན་འདི་ཕྱི་འདི་ཅན་འདི་ཡོད་ལན་ཡོད་མ་རེད་གསུང་གི་འདུག་དེ་འདྲ་ཅིག་བྱས་ན། ད་དེ་ད་ཡིན་ནའི་ང་ཚོ་འདི་ཅག་དེ་དུས་སྤུ་གུ་ཆུང་ཆུང་བྱས་ཞེ་དྲག་ཤེས་ཀྱི་མ་རེད་བ། རེད་རེད་རེད། དེ་རེད་དེ་ད་ཡིན་ནའི་ཅིག་དངོས་གནས་བླ་མ་རྩ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲ་མཇལ་རེ་རེད། དེ་ནི་སོ་སོའི་མི་ཚེ་ནང་གི་སྐལ་བ་བཟང་པོ་རེ་ཅིག་རེད་བསམ་གྱི་ཡོད་རེད། དེ་རེད་པ་རེད། ད་མ་གཏོགས་ཡིན་ནའི་དེ་འདྲ་རེད་ལ། ད་ཁྱེད་དང་དེ་ནི་ད་ལ་དྭགས་རྟོགས་ལྡན་རིན་པོ་ཆེ་ནི་སྐུ་གཤེགས་ཚར་བ་ལ། དེ་ནི་སྐྱབས་རྗེ་ད་སྐྱབས་མགོན་ཆེ་ཚང་རིན་པོ་ཆེ་མ་གཏོགས་ཕལ་ཆེར་ད་རྒྱ་གར་དང་བལ་ཡུལ་འདི་ལ་ད་མ་མཐའ་ཡང་བོད་པ་སྤྲུལ་སྐུའི་ཞལ་དངོས་སུ་མཇལ་མྱོང་མཁན་ད་དེའི་སྐབས་ཀྱི་སློབ་མ་དེ་འདྲ་བཞུགས་ཡོད་ན་མེད་ན་ད། ད་ཨོ་ད་དེ་ཅིག་ཡོད་རེད། དེ་ཡོད་རེད། ད་ལྟ་ཁོང་དེང་སང་རི་པིན་ལ་བཞུགས་འདུག་བ། ལགས་སོ། ཉི་བྱང་སྤྲུལ་སྐུ་བཞུགས་མཁན་ཅིག་ཡོད་རེད། ཉི་བྱང་སྤྲུལ་སྐུ། བསམ་གཏན་བྱང་ཆུབ། ལགས་སོ། མཚན་ལ་བསམ་གཏན་བྱང་ཆུབ་ཞུ་རེད། ལགས་སོ། གཞུག་གུ་ཁོང་ཉི་བྱང་སྤྲུལ་སྐུ་བཞུགས་འདུག་བ། ལགས་སོ། ཉི་བྱང་སྤྲུལ་སྐུ་ཞུ་རེད། ཉི་བྱང་རེད་ད་ཉི་བྱང་། ཉི་བྱང་ཉི་མ་བྱང་རེད། ཉི་བྱང་། ཁོ་རང་གཞུག་གུ་ཉི་མ་བྱང་རེད། སྤྲུལ་སྐུ་ཞུས་པ་འདྲ། ལགས་སོ་ལགས་སོ། འོ་ད་ཁོང་ཡོད་རེད། ཁོང་གཉིས་ཀྱི། འདི་རེད། ལགས་སོ་ལགས་སོ། དེ་ད་ལྟ་ཁོང་། ཁོང་ད་ལྟ་འཇར་པན་ལ་ཡོད་རེད། ལགས་སོ་ལགས། ཉི་བྱང་སྤྲུལ་སྐུ། ཁོང་ཅིག་སྙུང་གི་ཡོད་ཡིན་ཟེར། ཁོང་སྙུང་གི་ཡོད་ས་རེད། ལགས་སོ་ལགས་སོ། ཁོང་ཁོ་རང་གི་ཞབས་ཕྱི་ཅིག་ཡོད་རེད། ལགས་སོ། དེའི་པར་བཏང་འདུག་ག་ལགས་སོ། ད་འདི་ཟིག་ཨ་རེད། ལགས་སོ་ལགས་སོ། ནུས་པ་རིན་པོ་ཆེ། ང་སྙིང་ཐག་པ་ནས་རིན་པོ་ཆེ་ཡོང་གི་ཡོད་དེ། ད་ས་ཐག་རྒྱང་བ་དང་གནས་ཚུལ་མང་པོ་ཞིག་གི་ཐོག་ནས་བློ་ཐོག་སོ་སོའི་བསམ་བློ་ནང་བཞིན་ཡོང་ཡག་དེ་འགྲུབ་ཡག་དཀོན་པོ་ཞིག་དཀོན་པོ་འདུག་དེ་ཡིན་ན་ཡང་དེ་རིན་པོ་ཆེ་ང་ཚོ་དམ་ཚིག་གི་དབྱེ་བ་ཡིན་ཙང་དེ་དེའི་དབང་གིས་མ་འོངས་པར་ངེས་པར་དུ་མཇལ་ཐུབ་ཀྱི་རེད་བསམ་བསམ་དྲན་གྱི་འདུག་ཨ་རི་ང་ཏོག་པོ་བཏང་ནས། ལགས་སོ། ད་ཁོང་བཞུགས་ཡོད་རེད་བ། ཁོང་ད་བོད་པ་སྤྲུལ་སྐུ་དངོས་སུ་ མཇལ་མྱོང་རེད། མཇལ་མྱོང་། རེད་རེད། དེ་སྐབས་བཤད་གྲྭ་གི། དེ་དུས་བཤད་གྲྭ་རེད། ལགས་སོ། བཤད་གྲྭའི་ད་ལྟ་དེ་དུས་དགེ་རྒན་བཞི་ཡོད་རེད། ལགས་སོ། དགེ་རྒན་བཞིའི་ནང་གི་དགེ་རྒན་གཅིག་རེད། ལགས་སོ། བསམ་གཏན་བྱང་ཆུབ་བྱས། ཕ་ལོ་རིན་པོ་ཆེ་བྱས། དེ་ནས་དེ་ཡོད་རེད། ད་ལྟ་ཁོང་བློ་བཟང་བདེ་ཆེན་ཞུ་མཁན་ཅིག་ཡོད་རེད། ལགས་སོ་ལགས་སོ། བློ་བཟང་བདེ་ཆེན་ཞུ་མཁན་ད་ལྟ་ལྷོ་ལུང་དཀར་དགོན་གྱི་རེད། བློ་བཟང་བདེ་ཆེན་བྱས། ལགས་སོ། དེ་ནས་གཅིག་དེ་ག་རེ་ཡིན་ད་དེ་ཁོང་མཚན་དེ་ངས་བརྗེད་སོང་། ད་བ་དེ་འདྲས་གཅིག་ཁོང་རྣམ་པ་དགེ་རྒན་ཞིག་གྲས་རེད། ལགས་སོ་ལགས་སོ་ལགས་སོ། ད་ཁོང་བཞུགས་ཡོད་རེད། ཁོང་འོ་ད་ལྟ་དར་ཚང་རིན་པོ་ཆེ་ཞལ་ཚོགས་འདུག་བ། རེད་རེད། འདུག་ལགས་སོ་ལགས་སོ། ལགས་སོ། དེ་ནས་ད་ཅིག་བོད་པ་སྤྲུལ་སྐུ་དང་འབྲེལ་བའི་ཟེར་དགོས་རེད་བ། ལགས་རེད། ད་ལྟ་ད་བོད་པ་སྤྲུལ་སྐུ་གི་འདི་ད་ལྟ་གསུང་བཤད་བཞུགས་པ་ཞིག་ཡོད་རེད་བ། དེ་མ་ཡིན་པ་ཡང་གཞན་པ་དེ་འདྲའི་ཅིག་དངོས་སུ་གསུང་རྩོམ་བཀླགས་ད་ཟེར་ན་ནི་མཇལ་ཡུལ་དུ་མེད་རྒྱུ་ཁ་ཤས་ཤེར་ཕྱིན་གྱི་སྤྱི་དོན་འདྲ་བོ་དང་ཁོ་བོས་མཛད་པའི་ད་ལྟ་དྲང་ངེས་ལྡེ་མིག་ཟེར་བ་འདྲ་བོ་ཁ་ཤས་དེ་འདྲ་ཡོད་བ། ཚིག་ཟིན་གྱི་ནང་ལ་ཡོད་པ་དང་། དེ་ཚོ་འདྲ་མོ་ཅིག་མ་འོངས་པ་ན་ཅིག་རྙེད་ཡ་འདྲ་བོ་དེ་འདྲའི་ཅིག་ང་ཚོ་ཡིན་ན་ཅིག་རྩད་གཅོད་བྱེད་ཡ་འདྲ་བོ་དེ་འདྲའི་ལམ་ཁ་ཡོད་ན་མེད་ན། ད་ཅིག་ཉི་མ་ལྕང་ར་དེ་ཚོ་ལ་ད་ཉི་མ་ལྕང་ར་ ད་དེ་ཤོག་དང་། མཚམས་མཚམས་ལ་དེ་འདྲའི་འདུག་བ། ཕ་ཡུལ་གྱི་བླ་མ་རྒན་པ་འདྲ་དེ་འདྲའི་ཁོ་རང་ཁ་ཏོན་ནང་རྩ་ཆེན་པོ་ཅིག་ནས་ཉར་བསྡད་ནས་མ་ར་མ་གཏོགས་ཧ་མ་གོ་བ་དེ་འདྲའི་མང་པོ་འདུག་བ། ད་ལྟ་འདི་མཁན་པོ་ཀུན་མོ་ཡོད་པ་ལ། མཁན་པོ་ཀུན་མོ་མཁན་རིན་པོ་ཆེ་མཁྱེན་གྱི་ཡོད་འགྲོ། མཁན་པོ་ཐུབ་བསྟན་གྱི་ ཞལ་ལུང་རེད་བ། ད་སྔ་མོ་མི་གེ་དེ་རེད། ང་ཚོ་བྱང་ཆུབ་གླིང་གི་མཁན་པོ་གནང་བ་རེད། ཨོ་ལགས་སོ། ད་དེ་ཕར་ས་ཧ་གོ་གི་མི་འདུག་ངས། བཞུགས་ས་ད་ལྟ་དེ་བཞུགས་ཡོད་རེད། ད་དུང་བཞུགས་ཡོད་རེད་བ། བཞུགས་ཡོད་རེད། བཞུགས་ཡོད་རེད། ད་ཁོང་མཁན་པོ་ཐུབ་བསྟན། མཁན་པོ་ཐུབ་བསྟན་གྱི་ད་ཞལ་ལུང་ཡོད་ཚོད་མེད་ཚོད་དེ་རེད་བ། ཨོ་རེད་རེད་རེད། བྱེད་དུས་ཙང་ནས་ད་ཁོང་ལ་དོན་གྲུབ་རིན་པོ་ཆེ་གི་ཕྱག་དཔེ་དང་དེ་འདྲ་ཡོད་ན་མཁན་པོ་ཐུབ་བསྟན་ལ་ཡོད་ངེས་པ་རེད་བ། ལགས་སོ་ལགས་སོ། དེ་མཁན་པོ་སྐུ་ངོ་བརྒྱུད་ནས་ཅིག་དེ་གནང་གི་ཡིན་ན། ལགས་སོ། རྩད་གཅོད་འདྲ་གནང་གི་ཡིན་ན་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ལྟ་མཁན་པོ་སྐུ་ངོ་ཁོ་རང་གི་དེ་མཁན་པོ་ཐུབ་བསྟན་གྱི་གདུང་རྟེན་དེ་ཚོ་བཞེངས་དཔེ་ཡག་པོ་གནང་འདུག་ཨོ་ལགས་སོ། ཁོ་རང་མི་སྒེར་བཞུགས་ཡོད་རེད་ལ། འཕགས་པ་ཤིང་ཀུན་ལ། ཨོ་ལགས་སོ་ལགས་སོ། འཕགས་པ་ཤིང་ཀུན་གྱི་དེ། ད་དེ་ག་རེ་ཡིན་དགོས་དེ། ཀརྨ་ལེགས་བཤད་གླིང་གིས་བྲིས་འདུག་པ་རེད། ཨོ་ལགས་སོ་ལགས་སོ། དེ་ཡོད་རེད། ལགས་སོ། མཁན་པོ་སྐུ་ངོ་ལ་ཡ། ད་རེས་མཁན་རིན་པོ་ཆེ་གཅིག་དེ་གནང་གི་ཡིན་ན། ལགས་སོ། ཁོང་ལ་མི་གེ་མཁན་པོ་ཐུབ་བསྟན་གྱི་སྐུ་གདུང་དེ་མི་གེ་ཡོད་རེད། ལགས་སོ། དེ་ཚོ་གཅིག་གཟིགས་རེད་བ། ཨ་ལེ་ལགས་སོ། གཟིགས་དང་ཨེ་ནི་ཡང་མཁན་པོ་སྐུ་ངོ་དང་དེ་འདྲས་ལ་བརྒྱུད་ནས། མཁན་པོ་ཐུབ་བསྟན་བརྒྱུད་ནས་མཁན་པོ་སྐུ་ངོ་ལ་ཡང་བོད་ཕྲུག་རིན་པོ་ཆེ་གི་ཕྱག་དཔེའི་སྐོར་དེ་འདྲས་དང་དེ་འདྲས་བལྟས་ཚེ་དེ་ ཡང་སྲིད་ཁེར་བ། ཁོ་རང་ལ་དཔེ་མཛོད་ཁང་ཆེན་པོ་ཅིག་འདུག་ཨོ་ལགས་སོ་ལགས་སོ། དཔེ་མཛོད་ཁང་ཆེན་པོ་ཞིག་བཟོ་གནང་འདུག་ལགས་སོ་ལགས་སོ། ང་གཅིག་ཅར་རེད། ང་དེ་འོ་དེ་དེ་རེད་བ། བོད་ཕྲུག་རིན་པོ་ཆེ་གི་དེ་ཅི་འདུག་བ་ལ་ག་རེ་ཟ། ད་ག་རེ་ཡིན་གོ། བདེ་ཆེན་ཞིང་སྒྲུབ་ཀྱི། ཨོ་ཡོད། བདེ་ཆེན་ཞིང་སྒྲུབ་ཀྱི་ཁྲིད་ཡིག་བསྡུས་བསྡུས་ཤིག་འདུག་ག་ལ། ལགས་སོ། ཁྲིད་ཡིག་བསྡུས་བསྡུས་ཤིག་ལགས་སོ། དེ་ང་སྔོན་མ་ལུང་ཞུས་མ་མྱོང་། ཨ་ལགས་སོ། ང་ཚོ་སྔོན་མ་དེ་དུས་ལུང་གནང་ཡོད་མ་རེད། ལགས་སོ། ངས་དེ་གཞུག་གུ་རྩད་གཅོད་བཏང་རྗེས། མཁན་པོ་སྐུ་ངོ་ལ་འདུག་ལགས་སོ། མཁན་པོ་སྐུ་ངོ་གིས་མཁན་པོ་ཐུབ་བསྟན་སྐུ་མདུན་ནས་ཞུས་སོང་རེད། ལགས་སོ། དེ་ངས་ལུང་ཅིག་ཞུས་པ་ཡིན་པ། ལགས་སོ། ཁོང་སྐུ་མདུན་ནས། བྱས་ཙང་ཁོང་དེ་དུས་ཁོ་རང་དཔེ་མཛོད་ཁང་ཅིག་འདུག་ལགས་སོ། དེའི་རྩད་གཅོད་གནང་ན་ཕལ་ཆེར་ཅིག་ཡོད་ཀྱི་རེད། ལགས་སོ། ད་ཡིན་ནའི་ད་ལྟ་ཁྱེད་རྣམ་པས་སོ་ར་ཕར་ཚུར་དེ་འདྲའི་འབྲེལ་བ་ག་ས་ག་ལ་གནང་དུས་ཙང་ནས་ག་ས་ག་ལ་ཅིག་ཆོག་རེ་བ་ཅིག་ནས་དེ་གནང་གི་ཡིན་ན་ཡང་དེ་འདྲའི་ཆར་སོང་ཡག་གི་རེ་བ་ཡོད་རེད་བ། རེད། ལགས་སོ། རེད་རེད། ལགས་སོ། ཨ་ནི་ཡང་ང་ཚོའི་བཞུགས་ས་དེ་བ་དོ་སྣང་སྤྲད་བཞག་ཆོག་གི་རེད་བ་ལ། ལགས་སོ་ལགས་སོ། ངས་དེ་བ་ཅིག་བཀའ་འདྲི་འདྲ་ཞུས་དེ་བ་ཡང་། ལགས་སོ། མཁྱེན་པ་དེ་འདྲ་འདུག་ན་ཡང་། ལགས་སོ། ད་ཤེས་མེད་ཅག་ཁག་པོ་འདྲ་རེད་ད་དེ་འདྲ། ལགས་སོ། དེ་ནས་ད་ང་ལ་ཡང་མཁན་པོ་ཆོས་སྐྱབས་སྐུ་མདུན་ནས་བོད་སྤྲུལ་གྱི་ད་ལྟ་དེ་ལྟ་གྲུབ་ཤན་འབྱེད་ཀྱི་ལུང་ཐོབ་མ་མྱོང་ལ། ལགས་སོ། དེ་རིན་པོ་ཆེ་ང་ཉི་མ་གཅིག་ག་ལུང་ད་ལྟ་རིན་པོ་ཆེ་ལུང་གསུང་ཐུབ་ཀྱི་ཅན་གྱི་ག་འདྲ་འདྲ་བོ། ལྟ་གྲུབ་ཤན་འབྱེད་ཀྱི་ལུང་ད་ཕུལ་ཆོག་གི་རེད་ལ། ལགས་སོ་ལགས། དེ་ད་ངས་ཕུལ་ཆོག་ང་ལགས་སོ་ད་ལགས་སོ། དངོས་སུ་རང་གི་ཞལ་སློབ་ཀྱི་མདུན་ནས་ཅིག་ཤོད་ཐུབ་པ་ཡིན་ན། ལྟ་གྲུབ་ཤན་འབྱེད་ཀྱི་རྩ་བ་དེ་ངས་ལུང་ཕུལ་ཆོག་ལགས་སོ། རེད་བ་ཡ། ད་འགྲེལ་པ་བྱས་ན་ནི་དཔེ་ཆ་འདི་ཡོད་མ་རེད། ལགས་སོ། རྩ་བ་ཅིག་ཡང་ཁ་སང་ཁོ་རང་གི་མི་པར་རྒྱབ་འཁྱེར་འདུག་ལགས་སོ། མི་ཅིག་འདུག་ལགས་སོ། དེང་དུས་རྒྱ་རིགས་རེད་འདུག་རེད་འདུག་ཁོང་དཔེ་བོད་ཡིག་བོད་སྐད་དཔེ་ཡག་པོ་མཁས་པ་འདུག་ཁོ་ཡང་ཅིག་བོད་སྤྲུལ་རིན་པོ་ཆེ་གི་བཀའ་གསུང་དང་དེ་ཚོ་ལ་དོ་སྣང་ཆེན་པོ་སྤྲད་མཁན་རེ་ཅིག་རེད་འདུག་ལགས་སོ། ཨ་ནི་ཁ་སང་ང་ལ་ཡང་ལུང་ཅིག་འདོན་རོགས་ཞེས་ཟེར་བ་ལ། ལགས་སོ། ཨ་ནི་ལགས་སོ་ཞུ་བ་ཅིག་ཕུལ་ཡིན་པ་ལ། ལགས་སོ། ད་ང་རེ་ཅིག་ལུང་འདྲ་བོ་དེ་ག་ཐུབ་ཅི་ཐུབ་རེ་ཅིག་ཕུལ་གི་ཡོད། ལགས་སོ། དེ་ག་རེ་ཟེར་ན་མི་བླ་མའི་གསུང་གི་འཕྲིན་ལས་ལ་ཞབས་ཕྱི་རེ་ཅིག་རེད་བ་ལ། ལགས་སོ། དེ་མ་གཏོགས་ང་ཚོ་ཅང་འཇོན་ཡ་ཡོད་མ་རེད། ཨ་ནི་ཅིག་ཕན་ཐོགས་རོགས་བྱེད་ན་དོན་གཉེར་བྱེད་མཁན་ཅིག་ཡོད་ན་ད་ཕུལ་དུ་ཕུལ་རེད་བ་ལ། ལགས་སོ། ཅིག་ཕུལ་བ་བྱེད་ཀྱི་ཡོད། ལགས་སོ། དེ་ད་ཨ་ནི་ད་དུང་མཁན་རིན་པོ་ཆེ་ང་ཚོ་བཅར་འདྲི་གྲུབ་ནས། ལགས་སོ། ཕུལ་ན་འགྲིག་གི་རེད་བ་ལ། ལགས་སོ། ད་ངས་ཡིན་མིན་ན་ང་རྗེས་ནས་ཡང་བསྐྱར་བཅར་རེད་བ། ལགས་སོ། ལོ་གསར་རྗེས་འདྲ་ག་འདྲ་ནས་རིན་པོ་ཆེ་དེ་ཚོས་ན་ངའི་འགྲེལ་པ་ང་རང་གི་གྲ་སྒྲིག་བྱས། ཨ་ལས་ལགས་སོ། ཡི་གེ་ད་ང་རང་རང་གི་གྲ་སྒྲིག་ཤོད་གི་ཡིན་ལ། ལགས་སོ། ང་འགྲེལ་པ་སོང་། ས་འགུ་ལ་ད་ཡོད། ལགས་སོ། ས་འགུ་ལ་ངའི་དཔེ་མཛོད་ཁང་ལ་ཡོད། ལགས་སོ། མིན་ན་ད་ངས་འདི་བོ་ད་ཡོད་དེ་ནས་ནི་ད་ལགས་སོ། བོ་འགྲེལ་པ་ད་རག་གི་རེད། ལགས་སོ། ཨ་ནི། ཡི་གེ་དེ་ད་ཆེན་པོ་འདྲ་བོ་དེ་འདྲ་ཞིག་རེད་རེད། དེ་བོད་པ་ལྟ་གྲུབ་ཤན་འབྱེད་དེ་རྩ་འགྲེལ་གཉིས་ཆ་རེ་བོ་ཡོད་རེད། ལགས་སོ། ད་ལྟ་ང་རྩ་འགྲེལ་གཉིས་ཆ་གི་ལུང་དེ་ནང་མཉམ་དུ་གཅིག་སོང་ཐུབ་པ་ཡིན་ན། ལགས་སོ། ལགས་སོ་ལགས་སོ། ལགས་སོ། དེ་ང་ཡི་གེ་དཔེ་ཆ་ཡི་གེ་ཡོད། ལགས་སོ། དཔེ་ཆ་ཡི་གེ་ཡོད། ངས་འདི་ལས་སྔོན་མ་ང་ཚོ་ཆུང་ཆུང་འདི་སྤུ་གུ་ཆུང་ཆུང་དེ་འདྲའི་ཁོ་ཚོ་ཁག་ཅིག་ཡོད་རེད། ལགས་སོ། དེ་གས་དེ་ལས་ངས་ལུང་ཅིག་འདོན་མྱོང་། ལགས་སོ་ལགས་སོ། ལུང་ཅིག་འདོན་གང་བྱས་ད་ཅིག་བླ་མའི་རྩ་ནས་ཚུར་ཐོབ་བསྡད་པ་དེ་ཕར་སྤེལ་ཐུབ་རོགས་བྱས་ན། ལགས་སོ། དེ་ནས་ཅིག་ཁོ་རང་ཚོ་ཕན་ཡོན་རེ་ཅིག་ཡོང་གི་རེད་བ། ལགས་སོ། འོ་དེ་འདྲའི་རེ་ཅིག་ད་ཞུས་པ་རེད། ལགས་སོ། ཨ་ནི་མེད་ནས་མཁན་རིན་པོ་ཆེ་ཕ་ག་དུས་བར་དུ་བཞུགས་ངེས་ཡིན་པ། ང་ལོ་གསར་ཚེས་པ་10བར་དུ་འདུག་ཨ་ལས། ཨ་ནི་ལོ་གསར་ཚེས་པ་10བར་དུ་བཞུགས་ན་ང་ཚེས་པ་5ཙམ་ནས་ཡར་ས་འགུ་ལ་ཡར་འགྲོ་གི་ཡིན་པ། ཨོ་ལགས་སོ་ལགས་སོ། ཨ་ནི་ས་འགུ་ལ་ཅིག་ཕེབས་ཐུབ་ན་ཡག་པོ་རེད། ལགས་སོ། ང་ཚོ་ཡི་གེ་ཡང་ ལྷོད་ལྷོད་ཅིག་བཞུགས་དེར་བ། ལགས་སོ། སེམས་པ་དུ་བ་ལས་ཅིག་གཟིགས། ཨེ་ནི་དེ་དུས་ངས་ཡི་གེ་ཕུལ་ན་ཡི་གེ་ང་དཔེ་ཆ་ཡོད། ངས་ལྟ་བ་རང་ཤེས་གི་ཡིན། ལགས་སོ་ལགས་སོ། ཨེ་ནི་དེ་དུས་སྐལ་བ་བཟང་པོ་ར། རེད། ང་ཚོ་ཡི་གེ་ཕེབས། ཨེ་ནི་ཡ་ཡོད་བ་ལས་གཟིགས་གཟིགས་སོང་ན། ལགས་སོ། ཚེས་པ་10་བར་དུ་བཞུགས་འདི། ལགས་སོ་ལགས་སོ། ལགས་སོ། ང་ཚོ་ཚེས་པ་5་ནས་ཡར་འགྲོ་གི་ཡིན། ལགས་སོ་ལགས་སོ། ཨ་ནི་ཡི་གེ་དེ་ཞུས་ནས་འགྲིག་རེད། ང་དཔེ་ཆ་ཡོད། ལགས་སོ་ལགས་སོ། དཔལ་སྤྲུལ་རིན་པོ་ཆེ་གི་གསུང་བཞི་བརྒྱ་པའི་འགྲེལ་པ་དེ་བྱས། ལགས་སོ། ལྟ་གྲུབ་ཤན་འབྱེད་བྱས། ཤེར་ཕྱིན་བྱས། དེ་གས་ཡོད། ལགས་སོ། ཨ་ནི་དེ་གས་དེ་ད་ང་རའི་ལུང་མདོ་རུ་གསུང་གི་དེ་ཚོ་འདོན་པ་རེད། ལགས་སོ། འདོན་གི་ཡོད། སྔོན་མ་དེ། བཞི་བརྒྱ་པ་དེ་དེ་སྐབས་སུ་འགྲོ་མགོན་ཉི་མ་ལྕང་ར་ནས་གསུངས་རེད། གསུངས་རེད་བ། རེད་རེད། དེ་མཁན་རིན་པོ་ཆེ་དེ་བོད་སྤྲུལ་རིན་པོ་ཆེ་གིས་ཟླ་བ་གཉིས་ཙམ་གསུངས་སོང་བ། ཨོ་ལགས་སོ། བཞི་བརྒྱ་པ། ལགས་སོ། ད་དེའི་ས་བཅད་དང་དེ་གའི་ཆ་ཚང་རིན་པོ་ཆེ་ཁོ་རང་གི་དེ་ག་ནས་འགྲེལ། རེད། ད་བཞི་བརྒྱ་པའི་འགྲེལ་པ་བྱས། ལྟ་གྲུབ་ཤན་འབྱེད་ཤེར་ཕྱིན། ད་ཁོང་གི་གསུང་ཚང་མ་དེ་ཉི་མ་ལྕང་ར་ནས་ཟུར་ནས་ཁྱེད་རྣམ་པ་གསུངས་འདུག་བ། ད་རེད་རེད། ཁྱེད་ཀྱིས་ཚང་མ་ཐོབ་འདུག་ར། ཟུར་ནས་ཞུས་རེད། ད་དེ་ག་ད་དེ་དཔེ་རྩ་ཆེན་པོ་རེད། ད་ཡང་ཁ་ཤས་ཀྱིས་ཡིན་ན་ཅིག་བླ་མ་རྩ་ཆེན་པོ་ག་འདྲ་ཡིན་ན་ཡང་ཤོད་སྟངས་མ་ཤེས་དེ་ལྷག་འགྲོ་གི་འདུག་ད་དེ་བཤད་གྲྭ་ཁོ་རང་གི་ནམ་རྒྱུན་གྱི་གསུང་སྟངས་དེ་གསུང་ནས་དེ་མཚམས་བསྡད་པ་ཡིན་ན་དེ་ནི་ཁོང་གི་ཐུན་མོང་མ་ཡིན་པ་དེ་ཚོ་ཐོབ་གི་མ་རེད་བ། རེད་རེད། དེ་ཁྱེད་རྣམ་པས་ཡང་ཧ་ཅང་བསམ་གྱིས་མི་ཁྱབ་པ་རེད་འདུག་རེད། ད་དེ་དུས་ཁོང་རྣམ་པ་ད་མི་ཁོང་ཚོ་སྐུ་ཡོན་ཆེན་པོ་རེད་བ། ད་རེད། ཕ་ལོ་རིན་པོ་ཆེ་དང་དེ་ནི་དེ་དུས་འབྲི་གུང་ཉི་མ་ལྕང་རའི་སྐྱོར་དཔོན་རྣམ་སྲས་ཞུ་མཁན་བྱས་པ། ལགས་སོ། ཁོང་རྣམ་པ་ཐམས་ཅད་དཔེ་སྐུ་ཡོན་ཆེན་པོ་རེད། ལགས་སོ། ཁོང་རྣམ་པ་ནི་དགུང་ལོ་བགྲེས་པ་རེད། ཁོང་རྣམ་པས་གནད་འགག་འདྲ་པོ་དེ་མཁྱེན་གྱི་ཡོད་རེད་བ། ད་དེ་རེད། དེ་མ་གཏོགས་ད་ང་ཚོ་ད་དེ་སྤུ་གུ་བསམ་ཡས་འདྲ་པོ་རེད། སྐད་ཆ་ཤེས་ཀྱི་མ་རེད་བ། ལགས་སོ། ད་ཡིན་ནའི་བཟང་པོའི་ཤོག་གི་ཆ་ཚང་འདྲ་པོ་རེད། ལགས་སོ། མཉམ་དུ་མཉམ་དུ་ཅིག་ག་བ་ཡིན་ནའི་ཅིག་འཚང་ཁ་རྒྱབ་འགྲོ་ག་ཅིག་ཡོད་རེད་བ། ལགས་སོ། ལགས་སོ། དེ་ཅིག་ད་ཐོབ་ཡོད་རེད། ལགས་སོ། ལགས་སོ། དེ་ནས་ད་དེ་རིང་གི་སྤྱིར་བཏང་གི་ད་རིན་པོ་ཆེ་དང་མཉམ་དུ་ད་འབྲི་གུང་ཉི་མ་ལྕང་ར་གི་བཤད་གྲྭ་གི་བྱུང་སྟངས་ཀྱི་སྐོར་ཆ་ཚང་དེ་ཕལ་ཆེར་ཞིག་གསུངས་རེད་བ། ལགས་ལགས། ཡང་བོད་པ་སྤྲུལ་སྐུ་དེ་ལ་ཕེབས་སྟངས། རིན་པོ་ཆེ་གི་དངོས་སུ་བསྟེན་ནས་དེ་འདྲའི་གི་ད་ཅིག་བཀའ་ཆོས་ཞུས་པ་ལ་སོགས་པ་ཆ་ཚང་ཞིག་གསུངས་རེད་བ། ལགས་རེད། དེ་ནས་དེ་མཇུག་ལ་ད་ང་ཚོ་རོང་ཟོམ་བརྙན་འཕྲིན་བརྒྱུད་ནས་སྤྱིར་བཏང་གི་དེ་ནས་ཉེ་ཆར་འདྲ་བོ་ཡིན་ན་རིན་པོ་ཆེ་གི་མཚམས་མཚམས་མ་དེ་འདྲའི་གི་ཐད་ཀར་ཐད་ཀར་དེ་འདྲའི་གི་ཅིག་བཀའ་སློབ་དང་ཅིག་དཔེར་ན་ཅིག་རིག་དངོས་སྐྱོང་ཚུལ་དང་དེ་འདྲའི་གསུངས་བཞག་པ་དེ་ཚོ་ལ་ཧ་ཅང་གི་དེ་གི་མང་པོ་ཞེ་པོ་ཅིག་གི་དཔེ་མི་སྲིད་པ་ད་དེང་སང་བཤད་སྟངས་བྱས་ན་དགའ་མོས་དཔེ་བྱེད་ཀྱི་འདུག་དགའ་མོས། ལགས་སོ། དེ་འདྲ་ཡིན་དུས་ང་གི་ཡང་དེ་འདྲའི་མང་པོ་ཉན་ཡག་གི་གོ་སྐབས་བྱུང་སོང་རིན་པོ་ཆེ། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ནས་གཅིག་དེ་ང་གི་བསམ་ན་ད་ཁྱེད་ཡང་དེ་གི་ད་ང་ཚོ་ད་བོད་ནང་འདྲ་ཡིན་ན་ཁྱད་པར་དུ་མཁན་པོ་ཆོས་སྐྱོང་གི་སློབ་བརྒྱུད་ད་དེང་སང་བོད་ནང་སྤྱིར་བཏང་གི་རྙིང་མ་གཙོ་བོར་གྱུར་པའི་མང་པོ་ཞེ་པོ་ཞིག་གི་ད་བོད་པ་སྤྲུལ་སྐུ་གི་སློབ་བརྒྱུད་ཆགས་བསྡད་ཡོད་རེད་དེ། ལགས་རེད་རེད། སློབ་བརྒྱུད་ཆགས་བསྡད་ཡོད་རེད་ལ། ཁྱད་པར་དུ་ཅིག་དཔེ་ཆ་དང་དེ་འདྲའི་གི་ད་ཡིག་ཆ་དང་དེ་ཡིན་ན་ཡང་ཅིག་ད་འཇམ་མགོན་མི་ཕམ་རིན་པོ་ཆེ་སྐུ་གྲོངས་པའི་རྗེས་ལ་ཁོང་གི་རང་ལུགས་རེ་རང་དེ་ཕར་གྲུབ་མཐའ་གི་དགག་བཞག་ཡོད་པའི་ཐོག་ནས་རྩལ་འདོན་བྱས་ནས་རྣོ་སོ་བཏོན་ནས་གསུང་ཐུབ་མཁན་དེ་བོད་པ་སྤྲུལ་སྐུ་དང་གླག་བླ་ཆོས་གྲུབ་གཉིས་ཀ་འདྲ་བོ་རེད་གསུང་གི་ཡོད་རེད། ད་ཀུན་སྤྱོད་དེ་ལ་ད་དེང་སང་ཡང་སྐད་ཆ་མང་པོ་ཡོད་ཀྱི་རེད་བ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ཅིག་སྤྱིར་བཏང་གི་ད་བོད་པ་སྤྲུལ་སྐུ་གི་ཅིག་སློབ་བརྒྱུད་དང་ཆོས་དེ་འདྲའི་གི་ཁོང་གི་གསུང་གི་བརྒྱུད་པ་འཛིན་མཁན་ཟེར་དགོས་རེད་བ། དེ་ཚོ་ལ་ཅིག་དང་དེ་ལ་དེ་སྤྱིར་བཏང་གི་ནམ་རྒྱུན་རོང་ཟོམ་བརྙན་འཕྲིན་གཟིགས་མཁན་ཅིག་ཡོད་རེད་བ། དེ་ཚོ་ལ་དེ་ནི་ད་བཀའ་སློབ་ཅིག་ང་ཚོ་ལ་ཅིག་གནང་རོགས་ལ། ད་བཀའ་སློབ་ད་ཞུ་ཡ་སུ་ཡོད་པ་རེད་ད། རེད། ད་ང་རང་ཚོ་འདི་ཚོ་ཅིག་ང་རའི་བསམ་པ་རེ་བ་བྱས་ན་ཅིག་ད་ལྟ་རོང་ཟོམ་བརྙན་འཕྲིན་རེད། གླང་མདུན་རེད། འདི་འདྲའི་གི་ཐོག་ནས་བསྟན་པ་སེམས་ཅན་ལ་ཕན་པའི་བྱ་བཞག་མང་པོ་ཅིག་གནང་གི་ཡོད་རེད། དེ་ཚོ་དངོས་གནས་ཧ་ཅང་གི་ཡག་པོ་རེད་བསམ་གི་འདུག་ཨ་ནི་ད་ཡིན་ནའི་དེ་འདྲའི་སེམས་པ་བརྒྱུད་ནས་ཐམས་ཅད་ཀྱི་ད་སོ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 ་གི་གང་ལྟར་དེའི་ནང་ནས་ད་སོ་སོ་ཅིག་དེ་རེད་བ། ག་རེ་ཟ། ངང་པས་ཆུ་ལས་འོ་མ་ལེན་པ་བཞིན་གསུངས་ཡོད་རེད་བ། དེའི་ནང་ནས་ཅིག་ལེགས་པའི་ཉེས་འགོག་གི་ཐོག་ནས་སོ་སོ་གང་ཡོད་པ་དེ་བརྒྱུད་ནས་མདོར་ན་བཤད་པ་ཡིན་ན་ནི་རྡོག་རྡོག་འདྲ་པོ་བཤད་པ་ཡིན་ན་ནི་ཆོས་ཆོས་ཟེར་མཁན་དེ་གཙོ་ཆེ་ཤོས་ནི་རང་གི་སེམས་འདུལ་ཡག་གི་ཐབས་ཤེས་ཅིག་རེད་འདུག་བ། དེ་ཡིན་དུས་ད་གཙོ་བོ་ལ་ང་རང་ཚོ་ལ་ཅིག་བདེ་སྡུག་དང་དཀའ་ངལ་ག་རེ་ཡིན་ནའི་ཐམས་ཅད་བཟོ་མཁན་དེ་ནི་སེམས་ཀྱིས་བཟོ་གི་ཡོད་པའི་བཟོ་འདྲ་ཅིག་རེད། དེ་ཡིན་དུས་སེམས་འདི་འདུལ་ཡག་གི་ཐོག་ལ་ད་སྤྱིར་གྱི་ཅིག་ཆོས་བརྒྱུད་ག་འདྲ་ཅིག་གི་ཐོག་ནས་བཀའ་སློབ་གནང་གི་ཡིན་ནའི་སེམས་འདུལ་ཡག་གི་ཐབས་ཤེས་གཙོ་བོ་གསུང་གི་ཡོད་རེད། དེ་ཡིན་དུས་ད་ང་རའི་ཐོག་ནས་ཡིན་ནའི་ཅིག་རྟག་པར་ཅིག་གཙོ་ཆེ་ཤོས་དེ་རང་གིས་རང་གི་སེམས་ལ་ཡག་ཅིག་ཞིབ་བཤེར་བྱེད་ཡག་དེ་གཙོ་གནད་རེད་ཅེས་ཟེར་གྱི་ཡོད་ལ། ལགས་སོ། ད་དེ་འདྲའི་རེད་པ་ཅིག་ཐམས་ཅད་ཅིག་སོ་སོའི་སེམས་འདི་ཕར་ཅིག་ཡར་རྒྱས་བཏང་ཡག་གི་ཐོག་ལ་དགོངས་པ་མང་ཙམ་བཞེས་ཀྱི་ཡིན་ན་ཨ་ནི་རང་སྐྱིད་པོ་ཡོང་གི་རེད་ལ། མི་ཡང་སྐྱིད་པོ་ཡོང་གི་རེད་ལ། ལགས་སོ་ལགས་སོ། འོ་ན་གཞན་རང་གཞན་ཐམས་ཅད་ལ་ ཕན་ཐོགས་ཆེ་ར་ཅིག་མེད་འགྲོ་བསམ་དེ་འདྲས་ཅིག་འདུག་ལ། ད་དེ་མ་གཏོགས་ད་དམིགས་བསལ་གཞན་དག་དེ་འདྲས་ངས་འདྲ་ཆགས་པ་རེད་བ། ད་དེ་འདྲས་ཞུ་ཤེས་ཀྱི་མེད་ལ་ཅག་ཞུ་ཤེས་ཀྱི་མེད། དེ་ནི་དེ་འདྲས་རེད། ད་རྡོག་རྡོག་འདྲ་པོ་ཞུས་ན་ཡིན་ཐམས་ཅད་ད་གཙོ་བོ་ད་དེ་ནས་ང་དེ་ངས་དེང་སང་ལས་དེ་བྱེད་ཀྱི་ཡོད། ང་རང་ལ་ཅིག་དུ་བ་ཅིག་སྐད་ཆ་དྲི་མཁན་ཚོ་ང་ལས་ཐམས་ཅད་ལོ་ལ་ཡ། སྐྱབས་རྗེ་མགར་ཆེན་རིན་པོ་ཆེ་གིས་བཀའ་དེ་གནང་གི་འདུག་རྒྱལ་སྲས་ལག་ལེན་སོ་བདུན་མ་དེ། ལགས་སོ་ལགས་སོ། དེ་དངོས་གནས་ཀྱི་ཅིག་ཐམས་ཅད་ཀྱི་ཅིག་རྒན་གཞོན་མེད་པ་ཅིག་ཉམས་ལེན་གནང་གི་ཡིན་ན་དེ་དཔེ་ཕན་གྱི་འདུག་ལགས་སོ། ང་རང་ལས་ཕན་གྱི་འདུག་མི་ལས་ཕན་གྱི་འདུག་ཅིག་ང་རང་ཚོའི་མི་ཚེ་སྐྱིད་སྡུག་ནང་ལས་མཚམས་གཅིག་དུས་ནི་ང་ཚོ་མཐོ་དྲགས་ནས་ཡང་ང་རྒྱལ་ཁེངས་དྲེགས་སྐྱེ་ཡག་གཞི་ཅིག་ཆགས་ཡོང་འདུག་དེའི་དཀའ་སྡུག་དེ་མ་ཅིག་དམའ་པོ་བཟོ་ཡ་དེ། རྒྱལ་སྲས་ལག་ལེན་དེ་ཕན་ཡོང་གི་འདུག་ག་ལགས་སོ། མཚམས་གཅིག་དུས་ནི་ང་རང་ཚོ་ལ་སྐྱིད་སྡུག་འདྲ་མི་འདྲ་ཅིག་མྱོང་ཅིག་དཔེ་དཔེ་འུ་ཐུག་པར་ཆགས་ཡོད་འདུག་སྟེ། དེའི་དཀའ་སྡུག་དེ་སེམས་པ་ཡང་མཐོ་ཡོང་མཁན་དེ་རྒྱལ་སྲས་ལག་ལེན་དེ་ནང་ནས་བཀའ་སློབ་ཅིག་ཞུ་དུས་དེ་ཕན་གི་འདུག་ག་ལགས་སོ། དེ་ཕན་གི་འདུག་བྱས་ཙང་ང་ཚོར་ནམ་རྒྱུན་ནས་ང་རས་ཅིག་དེ་ཁོ་རྣམ་པ་ལས་ཟེར་གི་ཡོད་དེ། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ཉིད་དུ་ནི་སྤྲོས་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་ནི། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་དུས། དཔེ་གོ་བདེ་པོ་ཅིག་ལ་ཕན་པོ་ཞེ་པོ་ཞིག་འདུག་ད་འདུག་ཟེར་ཅིག་དེ་སེམས་ཙམ་པ་རེད་གསུངས་ནས་ཅང་སྐྱོན་མི་འདུག་ག་རེ་རེད་གསུངས་ནས་སྐྱོན་མི་འདུག་གོ་རྟོགས་བཤད་ན་ང་རའི་སེམས་ལ་ཕན་རོགས་བྱེད་ན་འགྲིག་གི་འདུག་ཞུ། ལགས་སོ། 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 ང་དང་པོ་འདི་གི་སྦི་རི་ཡོད་རེད་བ་ལ། རེད་རེད། རྫོང་སར་བཤད་གྲྭ་ན་ཡོད་དུས་དེ་ནི་སྐྱབས་རྗེ་མགར་ཆེན་རིན་པོ་ཆེ་དེ་ཕེབས་སོང་ཨ། ལགས་སོ། ད་ངའི་ཉིན་ཐོ་གི་ནང་དུ་ཕལ་ཆེར་2016་འདྲ་བོ་ཡིན། 17། མར་མར་2006་7་ཅིག་རེད། ད་སྔ་མོ་སྔ་མོ་རེད། དེ་སྨྱུང་གནས་ལྷ་ཁང་ད་ལྟ་དེ་གི་ཅིག་ཨོ་ཡོད་ཡོད། དེ་ལ་ཕེབས། ལགས་སོ། ལགས་སོ། ཨ་ནི་ང་སྐུ་མདུན་ཅན་ཡིན་དེའི་སྐབས་སུ་ང་ལ་འདི་འདྲ་ཅན་ཨམ་ཕྲག་ནས་རིན་པོ་ཆེ་གི་ད་ལྟ་དེ་རྒྱལ་སྲས་ལག་ལེན་ཆུང་ཆུང་དེ་དུས་དུས་ནས་གནང་ཡ་འདུག་བ་གནང་སོང་། རེད་རེད། ད་ང་གི་ཁོང་སྔ་མོ་དེ་གི་ད་བོད་ནང་ན་ཡོད་དེ་དེ་འདྲའི་རྒྱ་མིའི་ལས་བྱེད་དང་གུང་ཁྲན་ཏང་ཡོན་དེ་འདྲའི་ལའང་པེ་ཅིན་དེ་ཚོ་ནས་ཐུག་དུས་ཡང་། ད་ཁྱེད་རང་ཚོ་ནང་པ་བྱེད་དགོས་ཡ་རྒྱུ་མཚན་མ་རེད། ཆོས་བྱེད་དགོས་ཡ་རྒྱུ་མཚན་མ་རེད། ད་ཁྱེད་རང་ཚོ་འགོ་ཁྲིད་ཡག་པོ་ཅིག་དང་མི་མང་ལ་ཕན་ཐོགས་མཁན་ཅིག་དགོས་ན་འདི་ལྟ་དགོས་རེད་གསུངས་ནས་ཁོང་གིས་གནང་གི་ཡོད་བསམ་གི་འདུག་དེ་རེད་དེ་རེད། ང་ལ་ཡང་གནང་སོང་ཨ། ལགས་སོ། ལུང་དེ་རྗེས་ནས་ཡང་ལུང་ད་དེ་འདྲ་མང་པོ་གནང་མྱོང་། ལགས་སོ། ད་རྒྱལ་སྲས་ལག་ལེན་དེ་དེ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་ཐུགས་དམ་སྐུ་མཐིལ་རེད། རེད་རེད་རེད། རྒྱལ་སྲས་ལག་ལེན་དང་། མདོ་ཕྱོགས་ནས་རྒྱལ་སྲས་ལག་ལེན་དང་དེ་ནས་ད་སྒྲོལ་མ་སྐྱབས་བདུན་མ་དང་། ད་དང་ད་ཀུན་བཟང་སྨོན་ལམ་དང་། དེ་ནས་ཤེར་ཕྱིན་གངྒཱ་མ་དང་། དེ་ད་རིན་པོ་ཆེ་རྟག་པར་གནང་གི་རེད། ད་ཁ་ཉིན་ང་ཆེད་དུ་རིན་པོ་ཆེ་ད་ང་དེ་གི་ང་ཚོ་ལམ་ཡིག་གི་དཀའ་ངལ་ཡོད་རེད་བ། ཡིག་ཆ། དེ་ཨོ་སི་ཀྲི་ལི་ཡའི་ཡིག་ཆ་འདྲ་བོ་ཡག་པོ་རག་སོང་ངས། ལགས་སོ། རག་ནས་དེ་ནི་ནད་ཡམས་དེ་ཡང་མར་མཇུག་འདྲ་བོ་བྲིས་རེད་བ། རེད་རེད། ཨ་རི་གི་ཡོང་ཆོག་ཡ་འདྲ་བོ་དང་དེ་ནི་ཅིག་སྐྱབས་རྗེ་མགར་ཆེན་རིན་པོ་ཆེ་ཁོང་རྣམ་པའི་ཆོས་ཚོགས་ཀྱི་ཡང་དེ་གི་མཇལ་ཁ་བཏང་ཡ་གི་དུས་ཚོད་ཅིག་སླེབས་སོང་བ། ཨོ་ལགས་སོ། དེ་མ་ཐག་ཏུ་ང་དེ་སོང་སྐུ་མདུན་བཅར། ལགས་སོ། དེ་ནི་ཉི་མ་ཁ་ཤས་ད་དཔེ་མི་སྲིད་པའི་སྐྱིད་པོ་རེད་སོང་། ལགས་སོ། ད་ཁྱེད་རྣམ་པ་ཅི་ད་ང་ཡང་སྒེར་གྱི་ངོས་ནས་ཡང་། ད་སོ་སོ་རྙིང་མ་རེད་དེ་ཡིན་ན་ཡང་ཆོས་བརྒྱུད་ཚང་མ་དད་པ་དག་སྣང་ཡོད། དེ་ཡིན་དེ་ཡིན་དེ། དེའི་ནང་ནས་ང་འབྲི་གུང་བཀའ་བརྒྱུད་ལ་དཔེ་དགའ་གི་ཡོད། ད་ང་རང་ཅིག་ཞེན་ཁོག་འདྲ་བོ་ཅིག་དེ་ཞེན་ཁོག་དེ་སོ་སོ་ཆོས་བརྒྱུད་ཀྱི་ཞེན་ཁོག་མ་རེད། ད་སོ་སོ་དགའ་ཚོར་ཅིག་ཡོད་རེད། རེད་དེ་རེད་དེ་རེད། བླ་མ་རྣམ་པ་ཡིན་ན་དཔེ་མི་སྲིད་དམིགས་བསལ་གྱི་ང་རང་ཅིག་དེ་འདྲའི་འདྲ་བོ་ཅིག་ཡོད། ལགས་སོ་ལགས་སོ། དེ་འདྲ་ཡིན་དུས་དེ་ད་སྐྱབས་མགོན་ཆེ་ཚང་རིན་པོ་ཆེ་འདི་ནས་ངས་ད་འཕོ་བ་ཆེན་མོ་ལ་སོགས་པ་ཆོས་མང་པོ་མང་པོ་ཐོབ་མྱོང་རེད་བ། ཨོ་ལགས་སོ་ལགས་སོ། ཆོས་མཚོ་པདྨ་ནས་དེ་འདྲ་འདྲ་བོ་རེད་ལགས། ད་དཔེ་སྐལ་བ་བཟང་པོ། ཁྱད་པར་དུ་ང་ད་ལོ་ཕྱེད་ཅིག་ཡིན་ས་མེད་བོ། ད་དེ་འདྲའི་ཅིག་ནི་དངོས་གནས་སེམས་པ་དེ་འཁོར་སོང་། ལགས་སོ། ད་ཁྱེད་འདི་ལ་བཞུགས་ཡོད་རེད་ཅིག་དེ་འདྲའི་ཅིག་བཅར་འདྲི་ས་ད་དེ་སྐབས་སུ་ཐུག་ཡ་དེ་ཁག་པོ་འདུག་བ་ལགས། རེད་རེད། ང་ཡ་སྤྱིར་བཏང་གི་ཡོད་དེ་འདྲའི་གི་ཆེད་དུ་ནམ་རྒྱུན་བརྙན་འཕྲིན་འདི་འདྲའི་ཆེད་དུ་པ་ཡར་མར་འགྲོ་སོང་བཏང་ཟིག་ད་དེ་འདྲའི་མེད་མཁན་དེ་འདྲ་ཡིན་དགོས་ལགས། མི་ལ་ཅིག་གིས་རོགས་པ་ཅིག་ལབ་ན་མ་གཏོགས་ཡང་ཆ་རྐྱེན་ཆེན་པོ་གི་ཐོག་ནས་མེད་དེ། རེ་རེ་བཞིན་ཚུགས་ཀྱི་ནམ་རྒྱུན་དེ་འདྲའི་བཅར་འདྲི་བྱེད་འགྲོ་དགོས་ན་ཡང་ད། རེད་རེད། ཡིན། རྒྱལ་ཁབ་རྒྱལ་ཁབ་བྱས་ནས་འགྲོ་དགོས་ན་དཀའ་ལས་འདུག་བ། དེ་རེད་དེ་རེད། དེ་དྲ་ཐོག་ནས་དེ་འདྲ་བྱས་དེ་འདྲ་བྱས་གསོལ་བ་ཅིག་བཏབ་བཞག་རེད། ད་དེ་ས་བོན་ཅིག་བཏབ་བཞག་ནས་སེམས་འདྲ་བོ་ཅིག་ལ་བླངས་བཞག་ན། ལགས་རེད། མངོན་དུ་གྱུར་ཡོང་གི་ཡོད་ས་རེད་བ། དེ་རེད་དེ་རེད། རྟེན་འབྲེལ་ཟེར་ཡ་དེ། དེ་རང་དངོས་སུ་ད་སྐུ་མདུན་ལ་བཅར་ནས་དཔེ་ཞིབ་ཆ་བཀའ་མོལ་ཞུ་ཡ་གོ་སྐབས་བྱུང་རེད་བ། ལགས་རེད་ལགས་རེད། ད་དཔེ་མི་སྲིད་པ་སྐྱིད་པོ་བྱུང་སོང་། ལགས་སོ་ཐུགས་རྗེ་ཆེ། ད་ང་ཡང་དགའ་པོ་བྱུང་། ལགས་སོ་ལགས་སོ། ཁྱད་པར་དུ་ད་བོད་ནང་ཡིན་ན་རེད། ལུང་མདོ་མཁན་པོ་ཆོས་སྐྱབས་ཀྱི་སློབ་བརྒྱུད་རེད། ད་འདི་ན་ཅིག་བོད་པ་སྤྲུལ་སྐུ་ལ་དམིགས་བསལ་གྱི་ཡང་ཅིག་སེམས་ཐག་སེམས་ཀྱི་གཏིང་ནས་མ་འདྲ་ཞིག་ཡོད་རེད་བ། རེད་རེད། དེ་ཚོའི་རིགས་ལ་མཚོན་ན་ད་ཁྱེད་ཀྱི་བཀའ་སློབ་དང་ད་ལྟ་ཞིབ་ཆ་གི་བཀའ་མོལ་དེ་དཔེ་རིན་ཐང་བྲལ་བ་གི་ལེགས་སྐྱེས་ཆགས་འདུག་ད་ལོ་གསར་ལེགས་སྐྱེས། དེ་འདྲ་ཡིན་དུས་དེ་འདྲ་རེད་ལགས། དེ་ནས་འབྲི་གུང་ཉི་མ་ལྕང་ར་ད་བོད་པ་སྤྲུལ་སྐུ་དང་སྨོན་ལམ་གྱི་འབྲེལ་བ་ཡོད་པ་ད་ཨ་ཕྱི་གི་གདན་འདྲེན་ཞུས་རེད་གསུང་གི་ཡོད་རེད་བ། རེད་རེད། ཟེར་གི་ད་དེ་ནས་ཨ་ཕྱི་དེ་དམིགས་བསལ་ཅིག་འདུག་བ། ད་སྔ་ཕྱི་དེ་གི་སྐྱབས་མགོན་ཆེ་ཚང་རིན་པོ་ཆེ་ཕེབས་པའི་ལམ་ཁ་དེ་ཚོ་ནས་ཡང་ཨ་ཕྱི་དང་འབྲེལ་བ་མང་པོ་གསུངས་ཡ་འདུག་བ། རེད་རེད། དེ་འདྲ་ཡིན་དུས་དེ། ད་དེ་འདྲ་ཡིན་དུས་གི་དེ་ཚང་མ་གི་སྐོར་དེ་གང་ལ་གང་འཚམ་ཅིག་གླེང་ཡག་པོ་ཅིག་རིན་པོ་ཆེ་གིས་དེ་དུས་དེ་ཅིག་བཀའ་གནང་སོང་། བུ་ཕྲུག་རིན་པོ་ཆེ་རིན་པོ་ཆེ་སྔོན་མ་ཁམས་དབང་ཕྱོགས་དེ་འབྲི་གུང་དགོན་པ་ཅིག་ལ་ཕེབས་པ་ཡིན། ཨོ་ལགས་སོ། དེ་དུས་ཡང་ཨ་ཕྱི་ཅིག་གཟིགས་བྱུང་གསུང་ཡ་ཅིག་དེ་ཚོ་གསུངས་སོང་ཨ། ལགས་སོ། ད་ལྟ་ད་ལྟ་ང་ཚོའི་ནང་ལ་ཕེབས་པའི་ཁ་ཐུག་དེ་སྙིང་ཐིག་གསོལ་ཁ་སོང་དེ་ཅི་དེ་ཙ་ནས་དེ་དུས་ཡང་ཨ་ཕྱི་དེ་ཅིག་གཟིགས་བྱུང་གསུང་གི་འདུག་ཨ། ལགས་སོ། ཨོ་དེ་དེ་དུས་ཙ་ནས་དེ་གསུངས་པ་རེད། ཁྱེད་གནས་ཡུལ་འདྲ་གི་ཡོང་གི་འདུག་ཟེར་དེ། ལགས་སོ་ལགས་སོ་ལགས་སོ། ཨོ་དེ་གསུངས་ན་དེ་འདྲ་ཆགས་རེད། ལགས་སོ། ད་དེ་ཡིན་རྒྱུ་དཔེ་ཆ་པར་ཤིང་ཅིག་ཡོད་རེད། པར་སྔོན་མ་བརྐོས་པ་རེད། ལགས་སོ་ལགས་སོ། ང་ཚོ་ནང་གི་ད་ལྟ་ཁོང་ཚོའི་རྩིས་སྒྲུང་ཅིག་ཡོད་རེད། དེ་བརྐོས་གནང་རེད། ལགས་སོ་ལགས་སོ། དེ་ཉི་མ་ལྕགས་རི་པར་ཁང་ལ་བཞག་ཡོད་རེད། ལགས་སོ་ལགས་སོ། ད་ད་ལྟ་འདི་ད་ཡོད་མ་རེད་བ། ལགས། རེད། པར་ཤིང་ད་ཡོད་མ་རེད། ད་འབྲི་གུང་ཉི་མ་ལྕགས་རི་ད་རྦད་དེ་མཚོ་འཁྱིལ་ཚར་རེད། ད་དེ་ལ་ཡང་། ལགས་སོ། དེ་ཆགས་རེད་བ་ལགས། ཡིན་ནའི་གློག་ཁང་བརྒྱབ་རེད་བ། གློག་ཁང་བརྒྱབ་དུས་ཆུ་ཡར་འཁྱིལ་ནས། ཆུ་འཁྱིལ་ནས་རྦད་དེ་དེ་ཡར་མཚོ་འཁྱིལ་ཏེ། ཨོ་ལགས་སོ་ལགས་སོ་ལགས་སོ། དབུ་རུ་ཤ་ཡི་ལྷ་ཁང་དེ་ལ་ཡང་མཚོ་ཆགས་འགྲོ་ཅིག་ཡོད་རེད། ཨོ་ལགས་སོ་ལགས་སོ། ལགས་སོ་ལགས་སོ། མཁན་རིན་པོ་ཆེ་དུས་ཚོད་བྱུང་ན་དེ་ནས་ཡང་ཅིག་གཟིགས་དགོས་རེད། གཟིགས་ག་ཕེབས་དགོས་རེད། ལགས་སོ་ལགས་སོ། ད་རྗེས་མ་མ་འོངས་པ་ན་རེད་བ་ལགས། རེད་རེད། ང་ཚོ་ཡང་ཡིག་ཆ་དང་དེ་ཚོ་དང་ལམ་སང་འགྲོ་ཐུབ་ཀྱི་མི་འདུག་ཤེས་མི་འདུག་ལགས་སོ། ཨ་མ་ངེས་པར་དུ་འགྲོ་གི་ཡིན་ལགས། རེད་རེད། ཨ་ནི་ཡང་དུ་བ་འབྲི་གུང་དུ་བ་ཕར་ཚུར་ངོ་སྦྱོར་འདི་ཞུ་གི་འདུག་ན་ང་ཚོ་ཞུ་ཆོག་གི་རེད་བ། ལགས་སོ་ལགས་སོ། ད་ང་སྐྱེས་ས་རང་འབྲི་གུང་ནས་རེད། ལགས་སོ་ལགས་སོ། ཁྱེད་ག་དུས་ཕེབས་རེད་ལགས། འདི་ཕྱི་ལོགས། ང་ཕྱི་ལོགས་ལ་92ལོ་ལ། ཨོ་ལགས་སོ་ལགས་སོ། 92ལོ་ལ། ད་ཁྱེད་གསར་འབྱོར་གྱི་གྲས་རེད་འདུག་ཨ། ང་གསར་འབྱོར་རེད་ད་ལ། ཨ་ལ། གསར་འབྱོར་ནང་ནས་གསར་འབྱོར། ཨ་དེ་ཡ། ང་རྙིང་འབྱོར་མ་རེད། གསར་འབྱོར་རེད། ལགས་སོ་ལགས་སོ་ལགས་སོ། རེད། ལགས་སོ། དེ་ནས་ཚུར་རྒྱལ་བ་ང་རང་ཚོ་འབྲི་གུང་རྒྱལ་བ་རིན་པོ་ཆེ་དེའི་སྐུ་མདུན་ནས་ཅིག་ད་བསྐྱར་དུ་སྡོམ་པ་འདྲ་པོ་ཞུས། ཨེ་ནས་དེ་ནས་ཡང་ཅིག་ད་འདི་འདྲས་བྱས་ལབ་ཅིག་ལ་ཡང་མཚམས་འདྲ་པོ་ཕྱིན། འདུག་འདུག་སེ་བསྡད་ཤག་རེད། ལགས་སོ་ལགས་སོ། དེ་འདྲས་བྱས། ལགས་སོ། དེ་ནས་འདུག་ད་འདི་དགོན་པ་འདི་ད་ལྟ་ཐེ་ལན་གྱི་སྦྱིན་བདག་ཅིག་ཡོད་རེད། ལགས་སོ། ཁོང་གིས་ཅིག་ཐ་མའི་ཀུན་སློང་བྱས། ཨེ་ནས་དེ་འདི་བཞེངས་ཀྱི་ཡིན་ཞུས་གསུངས། ཨེ་ནས་དེ་ནས་གྲུབ་དབང་རིན་པོ་ཆེ་ད་ལྟ་གྲུབ་དབང་དཀོན་མཆོག་ནོར་བུ་ཡོད་རེད་བ། རེད་རེད་རེད། གྲུབ་དབང་དཀོན་མཆོག་ནོར་བུ་ད་དེ་འདྲའི་གི་ཐུགས་རྗེ་ཆེ། འདི་དགོན་པ་ཆགས་པ་རེད། ལགས་སོ་ལགས་སོ། དགོན་པ་ཆགས་དེ་ནས་གཞུག་གུ་ཡང་དགོན་པ་ནས་མར་ཅིག་བསྡད་ཤོག་གསུངས། ཨེ་ནས་དེ་བ་དགོན་པ་ལ་བསྡད་དེ་ཞབས་ཕྱི་འདི་ཞུས། ལགས་སོ། ད་དེ་ནས་དེང་སང་མང་ཆེ་དེ་ཡང་སྒྲུབ་གྲྭ་ལ་ཡང་བསྡད་ཀྱི་ཡོད་ལགས། ལགས་སོ་ལགས་སོ་ལགས་སོ། སྒྲུབ་གྲྭ་རང་ལ་ཡང་ཡི་གེ་ཚན་པ་20་རྩ་གྲངས་ཅིག་ཡོད་རེད། ལགས་སོ་ལགས་སོ། ཁོང་རྣམ་པ་ཅིག་ང་འདི་ཆོས་གྲོགས་རུ་བསྡད་དེ། ལགས་སོ། དེ་འདྲ་ཞུས། ལགས་སོ། འོ་འདུག་སེ་བསྡད་ཀྱི་ཡོད། ལགས་སོ། ལགས། ལགས་སོ་ལགས་སོ། ད། ལགས་སོ། བཀའ་དྲིན་ཆེ། ལགས་སོ་ལགས་སོ། རྒན་ལགས་སོ། བཀའ་དྲིན་ཆེ། ལགས་སོ། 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 ད་དེ་ར། དེ་རང་དྲག་སོང་བས་རིན་པོ་ཆེ། ད་ཁྱེད་ཁྱེད་མི་འདུག་ཅིག་སྒོར་རྒྱུར། སྐྱོན་མི་འདུག་ང་ད་སྐད་སྐྱོན་མི་འདུག་ལགས་སོ། ང་དེ་ད་ཡང་སེམས་ཁུར་ཡང་སྐད་ཅིག་དྲང་ཡ་འདྲ་བ་དང་དེ་འདྲ་ཡིན་ན་མིན་ན་བསམ་མ། ལགས་སོ།